ཨེམ་ཆི་ལགས་ད་ལན་དེ་ཕེབས་ཡ་གཙོ་བོ་དེ་ད་ཁྲི་རིན་པོ་ཆེ་གི་འདུག་ཁྲི་འདོན་མཛད་སྒོ་ལ་འདུག་སེ་ཡ་ཕེབས་པ་དེ་འདྲ་ཆགས་བསྡད་ཡོད་རེད། དེ་ཡང་ད་ཕེབས་ཡ་དེ་ད་ཨེམ་ཆི་ལགས་ད་ཁྲི་རིན་པོ་ཆེ་ད་དམིགས་བསལ་གྱི་ད་ཨེམ་ཆི་ལགས་ཀྱི་སྒོ་ནས་དེ་རིན་པོ་ཆེ་ལ་ཡ་སྨན་བཅོས་ཀྱི་འདུག་ཞབས་ཕྱི་འདུག་ཕུལ་བསྡད་ནས་ད་རྒྱུན་རིང་པོ་འདུག་འགྲོ་གི་ཡོད་རེད། ཨ་ནི་དེའི་ཆེད་དུ་འདུག་བཅར་བ་དང་ཨ་ནི་དེ་འདྲའི་ད་ལྟ་དེ་ཕེབས་པ་དང་གོ་སྐབས་སྟབས་བསྟུན་བྱས་ནས་ད་ཨེམ་ཆི་ལགས་བཞུགས་ལོང་ནི་ཡོད་མ་སང་ཉིན་ཕེབས་འགྲོ་དགོས་ཀྱི་ཡོད་རེད། ཨ་ནི་རྩ་བའི་ཁ་སང་བྱས་ཙང་འདི་འདྲའི་སྐུ་མཁྱེན་ཨེམ་ཆི་ལགས་ང་ཚོ་དེ་འཕྲོད་བསྟེན་སྐོར་ལ་ཡ་ཅིག་བཀའ་སློབ་ཅིག་ཡ་འདི་བྱེད་རོགས་གྱིས་ཟེར་ནས་ཡ་ཞུས་པ་ནང་བཞིན་ཨེམ་ཆི་ལགས་ཞལ་བཞེས་གནང་། ཨ་ནི་ད་རིང་དེ་ཅིག་ད་འདི་ནས་ད་འདི་ནས་དེ་ཕེབས་དུས་ད་འདི་རྩ་བའི་ད་ཁྲི་འདོན་ཚར་རེད་དེ་ཡང་དེ་ནས་ཡང་ཕྱག་ལས་དེ་འདྲ་མང་པོ་ཞིག་ཡོད་རེད། ཨ་ནི་འདི་འདྲའི་སྒང་ལ་འདུག་ཞལ་བཞེས་གནང་བ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡོད། དེ་ནས་རྩ་བའི་ད་ཨེམ་ཆི་ལགས་ཀྱི་ལོ་རྒྱུས་དེ་ཁ་སང་མདོར་བསྡུས་ཅིག་ཕ་ནས་ཕུལ་བཞག་ཡོད་རེད། ཨ་ནི་ཆུང་ཆུང་སྒང་ལ་ཡ་བོད་ཀྱི་སྐྱིད་རོང་ཁུལ་དུ་ཡ་འཁྲུངས་བྱས་ནས་དེ་ནི་དགུང་ལོ་5་ཡིན་དུས་ཨ་ནི་བཙན་བྱོལ་ལ་ཡ་ཕེབས། འདི་ནི་ཕ་གི་མ་སུ་རི་ལ་ཡ་སློབ་གྲྭ་འགྲིམས་བྱས་ནས་འཛིན་གྲྭ་10་པ་ཐོན་བྱས་ནས་ཨ་ནི་1980་81་འདི་བ་ནས་ཨ་ནི་སྨན་རྩིས་ཁང་ལ་ཡ་འཛུལ་ཞུགས་གནང་བྱས་ནས་དེ་ནི་ཕ་ནི་བསླབ་པ་མཐར་སོན་གནང་བྱས་ནས་དེ་ནས་རིམ་པས་བྱས་ནས་ད་ད་ལྟ་བར་དུ་ཁ་སང་འདི་ན་མི་ལོ་27་ལ་ཡ་དེ་ཕལ་ཆེར་30་ལྷག་ད་འདུག་སེ་ཡ་སྨན་གྱི་འདུག་སེ་ཡ་ད་སྨན་པ་གི་ད་ཕྱག་ལེན་དངོས་སུ་གནང་ནས་འདུག་སེ་ལོ་30་ལྷག་ཕེབས་བསྡད་ཀྱི་འདུག་ཨ་ནི་ཨེམ་ཆི་ལགས་སྦེང་ལོར་ཁུལ་དུ་ད་སྔ་ས་སྔ་ས་རེད། 1980་91་འདི་བ་ཅིག་ནས་ཡ་ད་རྩ་བའི་གི་ཅིག་ནད་པ་དེ་འདྲའི་མང་པོ་རྩ་བའི་འདུག་སེ་ཡ་ད་ཨ་ནི་འདུག་སེ་བྱས་ནས་ཕན་ཐོགས་ཆེན་པོ་ཞེ་པོ་བྱུང་ནས་ད་ལྟ་Campwell International འདི་འདྲའི་Private Limited ལབ་ནས་འདི་འདྲའི་ཀམ་པ་ནི་ཅིག་ནས་དཔེ་ད་ག་རང་ད་སྦེང་ལོར་ཁུལ་ལ་ཡ་ས་ཆ་འདུག་སེ་ཡ་ཕུལ་བྱས་ནས་སྨན་ཁང་འདུག་བཙུགས་བྱས་ནས་ཨ་ནི་འདུག་སེ་རེད་བསྡད་ཤག་འདི་ཡ་ད་ནད་པ་དཔེ་ཀེན་སར་ནད་པ་ད་དེ་འདྲའི་མང་པོ་ཞེ་པོ་ཅིག་ལ་ཡ་ཕན་ཐོགས་བྱུང་། འོ་འདུག་སེ་བྱས་ནས་རེད་བསྡད་ཤག་ཨ་ནི་རྩ་བའི་ད་འདུག་སེ་ཡ་ནད་པ་འདུག་མང་པོ་འདུག་གཟིགས་རྟོག་གནང་གི་ཡོད་རེད། ད་ལོ་མང་པོ་ཅིག་ནས་ལྷག་པར་དུ་ད་ཀེན་སར་རེད། ད་ག་ནང་བཞིན་གྱི་གཅིན་སྙི་ན་ཚ་འདི་འདྲའི་སྒང་ལ་ཉམས་ཞིབ་གནང་། ཉམས་ཞིབ་གནང་མ་ཚད་ད་ང་རང་ཚོ་ད་གསོ་བ་རིག་པའི་ལུགས་གཞི་བཞག་བྱས་ནས་སྨན་བཅོས་འདུག་སེ་ཡ་གནང་བྱས་ནས་དེ་དཔེ་དྲག་སྐྱེད་དེ་འདྲ་བྱུང་བ་དེ་འདྲའི་དཔེ་གྲུབ་འབྲས་དཔེ་མི་སྲིད་ཡག་པོ་དེ་འདྲ་ཐོན་བསྡད་པ་དེ་འདྲ་རེད་ཤག་དེའི་ཆེད་དུ་ཡིན་དུས་ད་ཅིག་དེའི་གཡས་གཡོན་གྱི་མངའ་སྡེ་གཞན་པ་རེད། ད་ག་ནང་བཞིན་ཕྱི་ལོགས་ལུང་པ་ག་བ་ག་ས་ནས་རེད། འོ་ད་བསྟེན་གཏུགས་བྱེད་བསྡད་མཁན་ད་ཕ་གི་ད་རྒྱུན་མ་ཆད་པ་ཅིག་ཕེབས་བསྡད་ཀྱི་ཡོད་ས་རེད། ཨ་ནི་རྩ་བའི་གི་ད་ངོ་སྤྲོད་མདོར་བསྡུས་འདི་འདྲ་འདྲ་བོ་ཅིག་ཡིན། ད་རྩ་བའི་ད་ལྟ་འདི་ནང་ལོགས་ད་ད་རིང་ད་ལྟ་ཨེམ་ཆི་ལགས་ལམ་ཁར་འདུག་སེ་ཡ་ཞུས་བཞག་ཡོད། ད་གསལ་བསྒྲགས་དེ་ཁ་སང་ཡར་བཏང་དུས་ག་ལ་ཁ་ཤས་གོ་མ་གོ་དེ་བྱུང་། ཨ་ནི་མང་པོ་ཅིག་ནི་ད་ལྟ་ཡང་ཆོས་རར་ཕེབས་དགོས་ཡ་ཅིག་བྱེད་དུས་ཡིན་ན་ཨེམ་ཆི་ལགས་གཙོ་བོ་ཅིག་ད་ད་ལྟ་གསུང་ཡ་དེ་རྩ་བའི་ང་རང་ཚོ་དགེ་འདུན་པ་ནང་ལོགས་ལ་ད་ཨེམ་ཆི་ལགས་ད་ཅིག་ནད་པ་མང་པོ་འདུག་སེ་ཡ་གཟིགས་མྱོང་ཡོད་དུས་ག་ལ་འདི་གི་ཅིག་ཟས་སྤྱོད་བསྟེན་ཕྱོགས་འཕྲོད་བསྟེན་གནང་ཕྱོགས་འོ་འདི་གས་དེ་བྱེད་ཀྱི་ཡིན་ན་ཨ་ནི་ང་ཚོ་ཡང་དེ་ནི་སྒྲ་འཇུག་གི་ལམ་བྱས་ནས་ཡང་ལམ་ཐོག་ནས་མི་མང་པོ་ཅིག་ལ་ཡང་ཕན་ཐོགས་ཡོང་ཡ་གི་དེ་བཞིན་ཨ་ནི་ངས་དུས་ཚོད་མང་པོ་བཀག་མི་ཐུབ་པའི་ས་ན་ཨེམ་ཆི་ལགས་ལ་ཡ་དུ་གསོལ་འདེབས་ཞུ་གི་ཡོད། དབུ་འཛུགས་གནང་རོགས་གནང་། གང་གི་ཐུགས་བརྩེ་ཉེར་བཟུང་བས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གཽ་ཏམ་དེ་ལ་ཕྱག་འཚལ་ལོ། ཐུགས་རྗེས་འགྲོ་བའི་དོན་མཛད་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སྐྱོབ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཨ་ནི་འདི་ང་རང་ཚོ་དགེ་བཤེས་ལགས་གཙོ་བྱས་པའི་དེ་ཆིབས་བསྒྱུར་གནང་མཁན་དགེ་འདུན་པ་ད་ནང་བཞིན་ང་རང་ཚོ་མི་མང་སྐུ་ཚབ་ཡིན་ཟེར། དེ་ལ་བཞུགས་མཁན་རེད་པས། དེ་བཞུགས་མཁན་རེད། མི་མང་ཨ་ལས་དགེ་རྒན་ལ་ཡ་ལགས་ཟེར་བས་ཨ་ལ་ལོ་ལོ། ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་འདི་ད་རྩ་བའི་གི་དགེ་བཤེས་ལགས་ཀྱིས་བཀའ་གནང་བ་ནང་བཞིན་རེད། ང་ཚོ་འདི་གནད་འགག་ཆེ་ཤོས་དེ་ག་རེ་ཆགས་བསྡད་ཀྱི་ཡོད་ཟེར་ལབ་ན། སྨན་བཅོས་བྱེད་པ་ལས་ལྷག་པའི་གནད་འགག་ཆེ་ཤོས་དེ་སྔོན་འགོག་གི་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད་བ། སྔོན་འགོག་དེ་དཔེ་གནད་འགག་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་ངས་སྔོན་འགོག་ཇི་ལྟར་བྱེད་ཚུལ་སྐོར་ལ་ཡ། ཐོག་མ་ཡ་ད་ང་ཚོ་ན་གོ་གནད་འགག་ཡོད་པའི་ཐོག་ནས་ཅིག་ཞུས་བཞག་པ་ཡིན་ན། སྔོན་མ་རྒྱལ་བ་རིན་པོ་ཆེ་དེ་དུས་ང་ཚོ་སྨན་རྩིས་ཁང་འདི་རེད་ག་ས། ཕལ་ཆེར་ལོ་60་འཁོར་བའི་དུས་ཆེན་མིན་འགྲོ། རེད། ལོ་60་འཁོར་བའི་དུས་ཆེན་དེ་ཡ། དུས་ཆེན་མཛད་སྒོ་དེ་ཡ་གི་གཙུག་ལག་ཁང་ཚུགས་རེད། གཙུག་ལག་ཁང་ལ་ཚུགས་རྗེས། དེ་དུས་ཡ། ཨ་ནི་ད་གཙུག་ལག་འདི་རེད། མཛད་སྒོ་གི་དེ་སྐབས་སུ་ད་རྒྱལ་བ་རིན་པོ་ཆེ་གིས་ད་དངོས་གནས་དྲང་གནས་ཐད་ཀར་ད་བཀའ་བཀྱོན་དེ་མ་སོང་ན་ཕལ་ཆེར་ད་ ད་ལྷག་པར་དུ་ཡང་ང་རང་ཚོ་མི་མང་གི་དེ་ག་ཚོད་ཅིག་གི་ང་ཚོ་ཡིན་ན་public health ཟེར་གྱི་རེད་བ། མི་མང་གི་འཕྲོད་བསྟེན་ཟེར་གྱི་རེད་བ། མི་མང་འཕྲོད་བསྟེན་འདི་ལ་ང་ཚོ་འཐུས་ཤོར་ཆེན་པོ་ཞེ་པོ་ཅིག་གི་དེ་ཕྱིན་བསྡད་ཤག་ཨ་ནི་འདི་ལྷག་པར་དུ་ཡང་ནད་གཞི་སྔོན་འགོག་བྱེད་ཕྱོགས་སྐོར་དེ་ཡང་ཨ་ནི་དེ་འཐུས་ཤོར་ཆེན་པོ་ཞེ་པོ་ཕྱིན། ང་རང་ཚོ་ཡང་དབུས་བོད་མིའི་སྒྲིག་འཛུགས་ཆ་བཞག་ན་འཕྲོད་བསྟེན་ལྷན་ཁང་རང་ནས་འཐུས་ཤོར་ཕྱིན་ཤག་སྨན་རྩིས་ཁང་ངོས་ནས་ཡིན་པ་ཡིན་ན་ཡང་དེ་འཐུས་ཤོར་རིང་པོ་ཞེ་པོ་ཅིག་དེ་ཕྱིན་ཤག་དགོངས་པ་ཚོམས་བྱས་བཀའ་བཀྱོན་ཞེ་དྲག་ཕེབས་རེད། བཀའ་བཀྱོན་ཞེ་དྲག་ཕེབས་བྱས་དེ་དུས་འདི་ནས་བཟུང་བྱས་ད་སྨན་རྩིས་ཁང་ནས་དམིགས་བསལ་གྱི་ཡང་ད་གཉིད་སད་པའི་བཟོ་འདྲ་བྱས་བྱས་ད་རྒྱལ་བ་རིན་པོ་ཆེ་བཀའ་བཀྱོན་ཕེབས་སོང་། ད་གང་འདྲ་ཟེར་བྱས་ང་ཚོ་ཅིག་ནད་གཞི་སྔོན་འགོག་གི་ལས་འགུལ་གྱི་ཡང་ཚོགས་ཆུང་ཅིག་བཙུགས། དེ་ནང་ལོགས་ནས་ཡང་ང་ལ་ཡང་དམིགས་བསལ་ལྷོ་གཞིས་ཁག་ལྔ་ལ་ཡང་ཨ་ནི་ཟླ་བ་གསུམ་གསུམ་ལ་ཡང་ཨ་ནི་སྐོར་སྐྱོད་རུ་བྱས་མི་ད་ནད་པ་རྒན་འཁོགས་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་ནང་བཞིན་རེད། གཞིས་ཆགས་ཁག་དེ་བ་རྒན་འཁོགས་མང་པོ་ཞེ་པོ་བྱས། ཨ་ནི་ང་རང་ཚོ་འདི་དེ་ཡ་གདན་ས་ཁག་དེ་བ་ད་དགོན་སྡེ་ཁག་མང་པོ་ཡོད་རེད། དེ་ནང་ལོགས་ལ་ཡ་ཨ་ནི་རྒན་འཁོགས་མང་པོ་དང་ཉམ་ཐག་དང་ཨ་ནི་དེ་འདྲའི་གནས་ཚུལ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ཨ་ནི་ག་ཚོད་ཅིག་ད་གང་ལྟར་འདུག་བལྟས་ཡིན་དུས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ན་ག་བ་ཡིན་པ་ཡིན་ན་འདི་འཕྲོད་བསྟེན་དང་ལྷག་པར་དུ་ཡ་དེ་སྔོན་འགོག་ནད་གཞི་སྔོན་འགོག་གི་རེད། ད་ནང་བཞིན་ཟས་སྤྱོད་བསྟེན་ཚུལ་གྱི་འདི་ལ་དཔེ་ཁོ་རང་ག་རེ་ཟེར་དགོས་རེད་ཅིག་གི་ཐུགས་སྣང་ཟེར་བ་ད་ང་ཚོ་དོ་སྣང་དུ་མ་སོང་ན་ཆུང་དྲགས་བྱས་འདི་གིས་ད་གང་ལྟར་ཡང་ཉིད་ཨ་ནི་དཀའ་ངལ་མང་པོ་ཞིག་འཕྲད་དེ་ཙམ་མ་ཟད་པའི་གི་ཨ་ནི་ད་གང་ལྟར་ག་ཚོད་ཅིག་གི་ལོ་གཞོན་པ་ལྷག་པར་དུ་ལོ་གཞོན་པ་མང་པོ་ཅིག་ན་ཐོབ་རྒྱག་གོ་རྒྱག་ཡ་ཨ་ནི་ཅིག་གི་འདི་ནང་ལོགས་ནས་དེ་ཤེས་ཡོན་གྱི་ཐོག་ནས་ཡིན་ན་རེད། ད་སོ་སོ་ལག་རྩལ་གྱི་ཐོག་ནས་ཡིན་ན་རེད། ག་ལ་གང་འཚམ་སྤྱི་ཚོགས་ནང་ལོགས་ལ་ཕན་ཐོགས་ས་རེད་བསམ་ས་འདྲ་བོ་དེ་འདྲས་དེ་བྱས་དེ་ཡིན་དུས་ཡང་ལོ་ཁ་ཤས་རྗེས་ལ་རྩད་གཅོད་རུ་བྱ་རུ་དུས་ཁོ་ཅིག་གྲོངས་ཚར་རེད། ཧེ་པ་ཊའི་ཊིས་ན་བྱས་གྲོངས་རེད། མཆིན་པའི་ཀེན་སར་ན་བྱས་གྲོངས་རེད། ཡས་བྱས་ནས་གྲོངས་རེད་ཟེར་དེ་འདྲས་ཡང་མང་པོ་གསན་གནང་གི་ཡོད་ས་རེད་བ། དེ་འདྲས་ཟེར་དུས་དེ་ད་དེ་ཅིག་གི་འདི་གནད་འགག་ཞེ་པོ་ཅིག་བརྩིས་གནང་བྱས་ད་འདི་གང་ལྟར་ཡང་ངས་འདི་ཡང་ངས་རོབ་ཙམ་ཞུས་ན་བསམ་ས་རེད་དྲན་སོང་། འདི་གལ་ཆེན་པོ་ཞེ་པོ་ཅིག་འདུག་གང་ཡིན་ཟེར་ན་ང་ཚོ་སྨན་གཞུང་ནང་ལོགས་ནས་གསོ་བ་རིག་པའི་གི་ད་ང་རང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་གསོ་བ་རིག་པའི་གཞུང་ལུགས་ནང་ལོགས་ནས་ཡིན་པ་ཡིན་ན་ཡང་སྔོན་འགོག་དེ་གལ་ཆེ་བརྩི་གི་ཡོད་རེད། ཕྱི་ལུགས་ཀྱི་ཐོག་ནས་ཚན་རིག་གི་ཐོག་ནས་བསམ་བློ་བཏང་སྟེ་བཤད་པ་ཡིན་ན་ཡང་Prevention is better than cure ཟེར་གི་ཡོད་རེད་བ། སྔོན་འགོག་ནི་སྨན་བཅོས་ལས་ལེགས་ཟེར་གི་ཡོད་རེད་བ། འོ་འདི་བྱེད་དུས་ཁོ་གནད་འགག་ཆགས་འདི་སྐོར་ང་ཚོ་མི་ན་གནས་དང་མི་ན་བར་གནས་པར་བྱ་བ། ཨ་ནི་གཞི་ནས་ན་བ་གསོ་བར་བྱ་བ་ཟེར་འདུག་བ། སྨན་གཞུང་ནང་མི་ན་གནས་དང་ན་བ་གསོ་བར་བྱ་བ། ཚེ་རིང་བར་བྱ་བ་དེ་གི་ལ་ཨ་ནི་ཐབས་ཚུལ་དེ་མ་ག་རེ་ཟེར་ན། གསོ་བ་རིག་པའི་དོན་རྣམས་མདོར་བསྟན་ན། གསོ་བྱ་གསོ་བྱེད་ཇི་ལྟར་གསོ་བ་དང་། གསོ་བ་པོ་དང་རྣམ་པ་བཞི་རུ་ཤེས་ཟེར་གྱི་གང་ལྟར་ཡང་ཉིད་ཁོ་མི་ན་བར་གནས་པར་བྱ་བའི་ཐབས་ཤེས་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། འདི་རེད་ད་ལ། གནད་འགག་ཆེ་ཤོས་རེད་ཁོ། ག་ཚོད་ཅིག་ང་ཚོས་ནས་ཕྱོགས་གང་ས་ནས་བསམ་བློ་བཏང་ཡིན་ན་ཁོ་དགེ་མཚན་ཆེན་པོ་རེད་བ། ད་ན་ཚ་བའི་རྗེས་ལ་ནི་དཀའ་ངལ་རེད་བ། ན་ཚ་བའི་རྗེས་ལ་དཀའ་ངལ་རེད། ཨོ་འདི་ག་རེ་ཟ་ང་ཚོས་ནས་ཨ་ནི་ད་ན་ཟུག་ཚ་ཟུག་ད་ཁོ་ཡིན་པ་རེད་བ། འདི་གང་ན་ད་འགྲོ་སོང་བཏང་ཡས་ལ་སོགས་པ་ད་སོ་སོའི་ངོས་ནས་འགྲོ་སོང་བཏང་། དེང་སང་ཀེན་སར་ན་ཚ་དེ་གཅིག་ན་བསྡད་ཡོང་དུས། རྒྱ་གར་ནང་ལོགས་ཆ་བཞག་ང་བོད་པའི་ང་རང་ནང་ལོགས་ད་ཨ་ཅང་ཅང་རྒྱ་གར་ནང་ལོགས་ལ་ཆ་བཞག་ཡིན་དུས། ཨ་ནི་ཁོ་ར་དཔལ་འབྱོར་འདྲ་བོ་ཅིག་ཨའུ་ཙི་ཨའུ་ཙི་ཡོད་ན་གཅིག་རེད་མ་གཏོགས་གཞན་ནང་མི་ཁོ་ར་སྨན་བཅོས་ཁོ་རང་ལ་བོང་གུ་བཏོན་བཞག་འདུག་བ་ལ། ད་ཁོ་རང་འགྲོ་སོང་ཞེ་པོ་ཆེན་པོ་རེད་བ། ད་འགྲོ་སོང་སྟོབས་ན་ད་ག་རུ་བཏང་བྱས་མཚན་གང་གྲུ་པ་བརྒྱབ་པ་རྒྱབ་བཞག་རྒྱུ་དེ་ད་ནད་ན་ཚ་འདི་བཏང་བྱས་ཡང་ཞེ་པོ་ཅིག་གི་ཕན་ཐོགས་རོགས་ཡོད་ན་ནི་གཅིག་རེད་བ། འདི་ད་དཀའ་ལས་ཁག་པོ་ཞེ་པོ་རེད། ད་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། ད་འབྲས་ནད་ཀེན་སར་དེ་ཅིག་ན་ཚ་བའི་རྗེས་ལ་ཡང་དཀའ་ངལ་ཆེན་པོ་ཞེ་པོ་ཅིག་འདུག་བ། ང་ད་ནང་བཞིན་ནད་ཚ་དེ་ད་དེང་སང་ང་ཚོ་ཡིན་ན་ནད་ན་ཚ་ད་འདི་ཟེར་འདྲ་བོ་དེ་ནས་གློ་ནད་དབུགས་བསགས་ཟེར་འདྲ་བོ་དེ་དང་གཅིན་སྙི་ཟ་ཁུ་གཅིན་སྙི་ཟ་ཁུའི་ནད་ཟེར་འདྲ་བོ་དེ་དང་ཨོ་ད་ནང་བཞིན་རྩ་ང་ཚོ་ཡིན་ན་ག་ཚོད་ཅིག་རྩ་དཀར་གྱི་ན་ཚ་ལ་སོགས་པ་དང་སྙིང་ཁམས་འཁོར་རྒྱུག་གི་ན་ཚ་ལ་སོགས་པ་དེ་འདྲ་མང་པོ་ཅིག་ད་མང་རུ་མང་རུ་མང་རུ་འགྲོ་བསྡད་ཡོད་རེད། ད་ལ་མང་རུ་མང་རུ་མང་རུ་འགྲོ་བསྡད་ཡོད་རེད། ཨ་ནི་ག་ཚ་ང་ཚོ་མཚམས་མཚམས་ད་འདི་རེད། ག་ཚོད་ཚོགས་འདུ་འདི་འདྲ་རྒྱལ་སྤྱིའི་ཚོགས་འདུ་རེད། ད་ནང་བཞིན་ད་སྨན་གྱི་ཚོགས་འདུ་འདི་ནང་ལོགས་ལ་ཚང་མས་སྐད་འབོད་གཅིག་བྱེད་ཀྱི་ཡོད་རེད། སྐད་འབོད་ག་རེ་བྱེད་ཀྱི་ཡོད་ལབ་པ་ཡིན་ན། ད་དེང་སང་དུས་ཚོད་ལ་ཚན་རིག་གི་ཆ་ནས་ཡར་རྒྱས་ནས་བསམ་གྱིས་མི་ཁྱབ་པ་རེད། འོ་ད་ནང་བཞིན་གྱི་གཅིག་གི་ཚན་རིག་གི་ལག་རྩལ་འཕྲུལ་ཆས་ ཉམས་ཞིབ་ཀྱི་ཐོག་ནས་ད་འགྲོ་སོང་ད་ཧང་སང་ཡ་རེད་བ། བསམ་གྱིས་མི་ཁྱབ་པའི་འགྲོ་སོང་བཏང་གི་ཡོད་རེད། ད་ཚད་ལས་འདས་པའི་གི་ཨ་ནི་ཚན་རིག་གི་ཡར་རྒྱས་ཕྱིན་བསྡད་ཡོད་རེད། རེད་དེ་ཡིན་ན་ཡང་ངས་ན་ཚའི་ཐོག་ནས་བསམ་བློ་བཏང་པ་ཡིན་ན། ན་ཚ་དེ་ཚོ་སྔར་ལས་ན་ཚ་མང་རུ་མང་རུ། ན་ཚ་ཁྱད་མཚར་པོ་དེ་འདྲས་ཨ་ནི་དེ་སྔ་ག་ཚོད་ཅིག་གི་མཐོང་ཐོས་མ་མྱོང་བའི་དེ་འདྲས་དང་། ཨ་ནི་ནད་ཡམས་ལ་སོགས་པ་དང་། ད་ནང་བཞིན་ད་ཀེན་སར་ལ་ཆ་བཞག་གི་ཡིན་ན་ཡང་། ད་དེང་སང་དུས་ཚོད་ལ་ཆ་བཞག་འདིར་ད་ལ་ཀེན་སར་ན་ཚ་ལབ་ཡོང་དུས་ཕལ་ཆེར་རྒྱལ་སྤྱི་གི་ཁོང་ཚོ་འདི་ཡོད་རེད། ག་ཚ་ང་ཚོ་ནས་ཨིན་ཇི་སྐད་ཐོག་ལ་སི་ཊེ་ཊི་སི་ཊིག་སི་ལབ་ཀྱི་རེད། ཁོང་ཚོ་སྡོམ་ཐོ་རྒྱབ་ས་ཡོད་རེད། སྡོམ་ཐོ་རྒྱབ་ས་འདི་ལ་འདི་བཤད་ཀྱི་འདུག་བ་ལ། མི་དགུ་ནང་ལོགས་ལ། མི་དགུའི་ནང་ལོགས་ལ་ད་ཀེན་སར་ནད་པ་གཅིག་གཅིག་ཡོང་གི་རེད་ཟེར་དེ་འདྲ་བཤད་ཀྱི་འདུག་བ། ད་ལྟ་ང་རང་ཚོ་དེ་མི་ག་ཚོད་30་མེད་འགྲོ། 30་ནང་ལོགས་ཡིན་ན་ད་ཕལ་ཆེར་ཀེན་སར་ནད་པ་བཞི་ལྔ་ཡོང་བསྡད་འགྲོ་དེ་འདྲ་ཆགས་བསྡད་ཀྱི་འདུག་བ། དེ་འདྲས་ཀྱི་ཁོ་ཁྱབ་གདལ་དུ་ཤུགས་ཆེན་པོ་འགྲོ་བསྡད་ཀྱི་ཡོད་རེད་བ། རེད་བ། ཨ་ནི་ད་ཕྱིའི་ཡར་ཐོན་ཅན་གྱི་རྒྱལ་ཁབ་འདྲ་བོ་ཅིག་ལ་བསམ་བློ་བཏང་པ་ཡིན་ན། ཡར་ཐོན་ཅན་གྱི་རྒྱལ་ཁབ་དེ་ཚོ་ལ་ན་ཚ་དེ་དར་ཁྱབ་ཆེན་པོ་ཞེ་པོ་རེད། ཁྱབ་གདལ་ཆེན་པོ་ཞེ་པོ་ཅིག་རེད། རེད་དེ་ཡིན་ན་ཡང་ཁོ་རང་ཚོ་ལ་སྨན་བཅོས་མཐུན་རྐྱེན་དེ་ཡག་དྲགས་ནས་ཟས་སྤྱོད་ཀྱི་སྤང་བླང་གི་ཨ་ནི་གོམས་གཤིས་ཟེར་ན་འདྲ་རུང་། འདི་ག་ས་ང་ཚོ་རང་བསྟེན་ཚུལ་དེ་ཡག་དྲགས་པའི་དབང་གིས་གྲོངས་འགྲོ་ཡས་ཀྱི་བརྗོད་པ་འདི་གི་ཚེ་སྲོག་ལ་ཡང་འདི་བྱས་འདི། ཞེ་དྲག་ཉུང་ཉུང་རེད། ད་ལ་ཞེ་དྲག་ཉུང་ཉུང་རེད། ད་ང་རང་ཚོ་ལྷོ་ཤར་ཨེ་ཤེ་ཡ་སོགས་ལ་བསམ་བློ་བཏང་གི་ཡིན་ན། ཨེ་ཤེ་ཡ་གླིང་ཕྲན་ཐོག་ལ་བསམ་བློ་བཏང་གི་ཡིན་ན། ཨ་ནི་ནད་གཞི་ཁྱབ་གདལ་དེ་ད་འདྲ་པོ་འདྲ་པོ་ཅིག་རེད་དེ། ཡིན་ན་ཡང་ཚེ་སྲོག་འགྲོ་ཡས་ཀྱི་སྲོག་ལ་ཉེན་ཁ་ཡོང་ཡས་དེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མང་ང་ཆགས་ཡོད། ག་རེ་བྱས་ནས་མང་ང་ཆགས་ཡོད་ཟེར་ན། ང་ཚོ་ཟས་སྤྱོད་ལམ་སྟོན་འདི། ཟས་སྤྱོད་ཚུལ་བཞིན་བསྟེན་མ་ཤེས་པ་དང་། ད་ནང་བཞིན་མཐུན་རྐྱེན་རེད། གཙང་སྦྲ་འཕྲོད་བསྟེན་རེད། སྔོན་འགོག་གི་ག་ས་ལས་འགུལ་རེད། གང་ཅིའི་ཐོག་ནས་ང་ཚོ་དོ་སྣང་ཆུང་དྲགས་པའི་གནས་ཚུལ་རེད་བ། དོ་སྣང་ཆུང་དྲགས་པའི་གནས་ཚུལ་དབང་གིས་ཨ་ནི་ད་གང་ལྟར་ཡང་ཉིད་ཨ་ནི་མི་འདས་གྲོངས་འགྲོ་དེ་ངས་མང་ཐག་ཆོད་ཡོང་བསྡད་ཡོད་རེད། རེད་བ་ལ། དེ་ཚོ་དང་དེ་ག་ས་ང་ཚོ་ན་ཅིག་ག་རེ་ཟེར་དོ་སྣང་གནང་དགོས་དེ་དཔེ་གལ་ཆེན་པོ་འདུག་ད་ང་རང་ཚོ་སྤྱི་ཚོགས་ལ་ཆ་བཞག་གི་ཡིན་ན་རེད། ད་ལ་ང་ཚོའི་སྤྱི་ཚོགས་དེ་ང་ཚོ་དེ་ཆོབ་ལངས་ཅིག་ལབ་བསྡད་ཀྱི་ཡོད་རེད། ག་དུས་ཡིན་ན་ག་བ་ཡིན་པ་ཡིན་ན་ང་ཚོ་རིག་གཞུང་དེ་དཔེ་ཞེ་པོ་ཅིག་གི་ཕྱུག་པོ་རེད་ལབ་བསྡད་ཀྱི་ཡོད་རེད། ད་རིག་གཞུང་དེ་བཅུ་ཕྲག་རིག་པའི་གི་གཞུང་ལུགས་དེ་ད་ང་རང་ཚོ་བོད་པའི་ཐུན་མོང་མ་ཡིན་པའི་རིག་པའི་གཞུང་ལུགས་ཆགས་བསྡད་ཀྱི་ཡོད་རེད། རིག་གཞུང་ཕྱུག་པོ་དེ་བཅུ་ཕྲག་རིག་པའི་རིག་གཞུང་ནང་ལོགས་ལ་ད་དངོས་གནས་དྲང་གནས་ད་ནང་དོན་རིག་པ་དང་ཨ་ཅང་ཅང་རེད་བ། ནང་དོན་རིག་པ་དེ་སེམས་ཁམས་དང་འབྲེལ་བ་ཡོད་རེད་བ། རེད་བ་ལ། སེམས་ཁམས་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད་བ། གསོ་བ་རིག་པ། རེད་བ། ད་འདི་ནང་ལོགས་ནས་ད་མང་པོ་ཅིག་ཡོད་རེད་དེ། རེད་དེ་ཡིན་ན་ཡང་འདི་བཅུ་ཕྲག་རིག་པའི་གི་གཞུང་ལུགས་འདི་དངོས་སུ་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་ལག་ལེན་བསྟར་བྱས་འདི་བྱས་ནས་དུས་ང་ཚོ་གསོ་བ་རིག་པ་ཆ་བཞག་ཡིན་ན། སྤྱི་ཚོགས་ནང་ལོགས་བསམ་བཏང་ནས་སྨན་གཞུང་ནང་ལོགས་ལ་ད་ང་ཚོ་ཡིན་ན་འདི་ཟས་གཅིག་པུ་ལ་ཆ་བཞག་ཡིན་ན། ད་ཟས་ཀྱི་ག་ས་ང་ཚོ་ཡིན་ན་ཚུལ་གདམས་པ། ཟས་ཚུལ་བཤད་པ། ཟས་ཀྱི་ཡོན་ཏན་དང་ཟས་གདམས་པ། ཨ་ནི་ཟས་ཚོད་རན་པར་ཟ་བ་ཟས་འདི་འདྲས། ད་འདི་ནང་ལོགས་ལ་སློབ་སྦྱོང་དུ་མ་སོང་ན་ནི། ཧང་སང་ཡ་མང་པོ་དེ་འདྲ་ད་འགྲེལ་བཤད་དཔེ་ཐ་ན་ཨ་ནི་ཟས་གང་དང་གང་ཨ་ནི་ཟ་ན་འཕྲོད་པོ་ཡོད་མེད། ཟས་གང་དང་གང་མཉམ་དུ་ཟས་པ་ཡིན་ན་མི་འཕྲོད་པ་དུག་ཏུ་འགྱུར་གྱི་ཡོད་མེད། ད་འདི་འདྲས་ཀྱི་གནས་སྟངས་ཞིབ་ཚགས་པོ་ཞེ་པོ་ཅིག་ཡོད་རེད་དེ། ཡིན་ན་ཡང་ཟས་སྤྱོད་ཐོག་ནས་བསམ་བཏང་གི་ཡིན་ན་ངས་ཞུ་གི་ཡོད། ད་ངས་ཆོབ་ལངས་ད་ཆོབ་ད་མ་རེད། དངོས་གནས་དངོས་ཡོད་གནས་ཚུལ་རེད་བ། འདི་ཟས་སྤྱོད་ཐོག་ནས་བསམ་བཏང་ན་ལྐུགས་རྟགས་ཆེ་ཤོས་ང་ཚོ་སྤྱི་ཚོགས་རེད་ད། ལྐུགས་རྟགས་ཆེ་ཤོས་རེད་བ། ཁྱོད་འདི་ན་དེང་སང་གཞོན་སྐྱེས་སྐད་ཆར་མ་སོང་ཨོར་སྡོམ་ཚ་ཤོས་རེད་ད། རེད་བ། ཨ་ནི་ཟས་སྤྱོད་ཀྱི་སྤང་བླང་ཚུལ་སྤང་བླང་བསྟེན་ཚུལ་དཔེ་འདི་འདུག་བ། ག་ཚོད་ཅིག་དོ་སྣང་ཁྱོན་ནས་མེད་བསྡད་པ་སོགས་འདྲ་བོ་ཞིག་དང་། ག་ཚོད་སྣང་ཆུང་འདྲ་བོ་ཞེ་པོ་བྱས་བསྡད་ཡོད་སོགས་འདྲ་བོ་དེ་འདྲའི་གནས་སྟངས་རེད་འདུག་བ། རེད་ལ། དཔེ་འདི་ཡོད་རེད། དཔེ་བྱས་ན་ངས་ང་ཚོ་ལས་བྱེད་ནང་ལོགས་ལ་ང་ཚོ་ཞུ་གི་ཡོད་ད་ལ། ང་ཚོ་ག་པར་ཕྱིན་པ་ཡིན་ན་ཞལ་ལག་ཅིག་མཆོད་པ་ཡིན་ན་ཞལ་ལག་དཔེ་བྱས་ན་འབྲས་དང་དཱལ་འདི་ད་མང་ཤོས་ཟ་གི་རེད་བ། ང་ཚོ་འབྲས་དཱལ་མང་ཤོས། འབྲས་ཡིན་ན་འབྲས་དེ་ཐ་ལི་གང་བྱས། ཨ་ནི་དཱལ་ལི་ཅིག་ཏུ་ཨ་ནི་ག་ལ་གང་འཚམ་ཟླ་བན་གང་ཟེར་བ་བྱས་རེད་བ། འདི་ནང་ལ་ཨ་ནི་ད་དུང་ཀྲིག་མོག་རོ་ཡོད་རོགས་བྱས་ན་ཡག་པོ་རེད། ད་འདི་མཉམ་དུ། ཀྲིག་མོག་ཡོད་ན་ནི་ད་དུང་པགས་དེ་འདྲ་གཉིས་དེ་འདྲ་བླུགས་བཞག་གི་རེད་བ། ད་ད་ག་རང་དེ་འདྲ་ཅན་དེ་ཧ་ལམ་མ་སོང་ན་ཟས་གཅིག་གཉིས་བསྟེན་མེད་དག་འདི་ནི་ཏག་ཏག་གང་རེད་བ་ཞིག་མ་གཏོགས་ཟས་སྣ་འཛོམས་པ་ཟས་དེ་ཁྱོན་འདི་མི་འདུག་བ། གོམས་གཤིས་ཁོ་རང་ཁྱོན་མི་འདུག་བ། སྨན་གཞུང་ནང་ལོགས་ནས་ག་རེ་བཤད་ཀྱི་ཡོད་ཟེར་ན། ཟས་ཟེར་མཁན་དེ་འབྱུང་བ་ལྔ་ལྡན་ཟས་ཀྱི་ཡོན་ཏན་གྱིས་ལུས་ཀྱི་འབྱུང་བ་ལྔ་པོ་རྒྱས་པར་བྱེད། ལུས་ཀྱི་འབྱུང་བ་ལྔ་པོ་དེ་རྒྱས་པ་ཡིན་ན། ཨ་ནི་ ལུས་ཀྱི་ག་ས་ང་ཚོ་ན་ང་རང་ཚོ་གཟུགས་པོའི་ནང་གི་ཡ་དོན་ལྔ་སྣོད་དྲུག་ལ་སོགས་པའི་གི་ཨ་ནི་ཁོ་རང་ཚོ་དབང་པོ་ཚོ་གི་སོ་སོ་བྱེད་ལས་དུ་མ་སོང་ན་ཏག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 ་བྱེད་ཐུབ་ག་རེད་བ། འདི་འདྲས་ཀྱི་ནུས་ཕན་ཡོན་ཡོད་བསྡད་པ་ཡོད་སོང་ཙང་། ད་འབྱུང་བ་ལྔ་ལྡན་ཟས་ཀྱི་ཡོད། འབྱུང་བ་ལྔ་ལྡན་ཟས་ཟེར་དེ་ལ་ག་རེ་ལ་ལབ་ཀྱི་ཡོད་ལབ་ཡིན་ན། འབྱུང་བ་ལྔ་ལྡན་ཟས་ཟེར་དེ་འདི་ནང་ལོགས་ལ་རོ་དྲུག་ཚང་བ་ཞིག་དགོས་ཀྱི་ཡོད་རེད། འབྱུང་བ་ལྔ་ལྡན་ཟས་དེ་ལ་རོ་དྲུག་ཚང་བ་ཞིག་དགོས་ཀྱི་ཡོད་རེད་ད་ལ། རོ་དྲུག་ནང་རོ་མངར་བ། སྐྱུར་བ། ལན་ཚ་བ། ཁ་བ། བསྐ་བ། ཚ་བ་ཟེར་བྱས་རོ་དྲུག་ཚང་བ་ཞིག་དགོས་ཀྱི་ཡོད་རེད། ནུས་པ་བརྒྱད་དང་ལྡན་པ་ཞིག་དགོས་ཀྱི་ཡོད་རེད། ནུས་པ་བརྒྱད་དེ་ག་རེ་ལབ་ཡོད་ན། ནུས་པ་ལྕི་བ་དང་སྣུམ་པ་དང་བསིལ་བ་དང་རྟུལ་བ་དང་ཡང་བ་དང་ཚ་ཡང་རྩུབ་ཚ་དང་རྣོ་བ་རྣམ་པ་བརྒྱད་ཟེར་བྱས། འདི་ང་ཚོ་འདི་བྱེད་ཐུབ་ཀྱི་འདུག་བ། ག་ས་ང་ཚོ་ན་ཞལ་ལག་མཆོད་ཚར་བའི་རྗེས་ལ་ཡིན་ན་ང་རང་ཚོ་གཟུགས་པོའི་ནང་ལོགས་དོ་སྣང་རུ་བྱས་པས་ཀྱང་འདི་གི་ཚོར་བ་དེ་སླེབས་ཡོང་གི་རེད། འདུག་བ། ནུས་པ་ལྕི་སྣུམ་བསིལ་དང་རྟུལ་བ་དང་ཡང་རྩུབ་ཚ་དང་རྣོ་བ་རྣམ་པ་བརྒྱད་ལབ་ཡོད་དུས། ཁ་ལག་ཁ་ཤས་ཟས་ཚར་བའི་རྗེས་ལ་གཟུགས་པོ་ལ་ཅིག་ལྕི་བའི་རང་བཞིན་ཚ་རུ་ཅིག་ལྗིད་ཁོག་རུ་ཅིག་ཡོད་དེ་ཡོད་རུ་གཟུགས་པོ་ལ་ཅིག་ཉོབ་ཏོ་རུ་ཡོང་འདུག་བ་ཡ་དེ། ཁ་ལག་གི་དེ་ཐོག་ནས་སོ་སོ་ཡོང་འདུག་བ། ཨ་ནི་ཁ་ལག་ཁ་ཤས་ཁོ་སྣུམ་ཤས་ཀྱི་རང་བཞིན་ཡོད་དེ་ངས། རེད་བ། ཁ་ཤས་བསིལ་བ་གི་ནུས་པ་སྤྲད་ཐུབ་མཁན། རེད་བ། བསིལ་བ་དང་རྟུལ་བ། ད་རྟུལ་བ་ཟེར་དུས་འདི་ག་ས་ང་ཚོ་ན་འཇམ་པ་དང་རྟུལ་བ་ཟེར་གི་རེད་བ། འཇམ་པ་དང་སྣུམ་པ་དང་རྟུལ་བ་དང་ཟེར་དུས་ད་འདི་ག་ས་ང་ཚོ་ན་རྩུབ་པའི་གི་ལྡོག་ཕྱོགས་རུ་ཅིག་བཞག་ན་ཡང་འགྲིག་གི་ཡོད་རེད། ད་གང་ལྟར། ཨ་ནི་ད་གང་ལྟར་དེ་ཚོ་ནང་ན་ང་ཚོ་ཚོར་སྣང་རེ་སླེབས་ཡོང་འདུག་བ། གཟུགས་པོའི་ནང་རེག་བྱ་འཇམ་པ་ཡིན་ན་འཇམ་པ་དང་རེག་བྱ་རྩུབ་པ་དང་ཟེར་ཡོང་གི་རེད་བ། ད་ང་ཚོ་ན་གཟུགས་པོའི་ནང་ལོགས་ལ་ཡང་ཁ་ཤས་ང་ག་རེ་མོ་ག་རེ་བྱས་ན་གཟུགས་པོ་འདི་ལ་ཅིག་གྲང་བ་འདྲ་བོ་ཅིག་ག་རེ་ཟེར་ཅིག་གྲང་བསིལ་འདྲ་བོ་ཅིག་དང་གྲང་ཤུམ་འདྲ་བོ་ཅིག་ཡོད་བསྡད་པ་བཟོ་འདྲ་བྱས་བྱས། ཨ་ནི་ཅིག་རྐང་ལག་ཚོ་ཅིག་འཁྱག་བསྡད་མཁན་བཟོ་འདྲ་བོ་དེ་འདྲ་དང་དེ་འདྲས་ཀྱི་ཡང་རང་བཞིན་ཡོང་བསྡད་འདུག་ཁ་ཤས་ཁ་ཤས་ལ་ནི་དུག་ལོག་གྲབ་གྲབ་རབ་ཤོ་གོན་བསྡད་པ་ཡིན་ནའི་ཁོ་རང་བཞིན་གྱི་རྔུལ་ནག་རུ་རྒྱབ་ཆོག་ཆོག་དང་ཅིག་ཚ་དྲོད་འབར་ཆོག་ཆོག་ལངས་ཆོག་ཆོག་རུ་དེ་འདྲ་ཡོང་བསྡད་འདུག་བ། ཨ་ནི་ད་གང་ལྟར་འདི་དེ་འདྲས་ཀྱི་གནས་སྟངས་ཀྱི་ཐོག་ནས་རྣོ་བ་ཟེར་ལ་རྣོ་བ་དང་ལབ་ཡོང་དུས། ཨོ་དེ་ཡིན་ངས་ཕན་ཆད་ནོར་ཡིན་ས་རེད། རྣོ་བ་དང་རྟུལ་བ་གཉིས་དེ་ལོག་འདི་ད་ལྡོག་ཕྱོགས་རེད། རྣོ་བ་ཟེར་དུས་ནུས་པ་རྣོ་བ་ཞིག་ཡོད་རེད་ད། ནུས་པ་འདི་རྣོ་བ་དེ་ལམ་སང་ཟས་དེ་མ་ཟོས་ན་དུག་ཟས་ཟ་སོང་ན་ལམ་སང་ཁོའི་ནུས་པ་དེ་མ་ཟོས་ན་ལམ་སང་འཕྲལ་དུ་གཏད་ཐུབ་མཁན་འདི་ལ་རྣོ་བ་ཟེར་གྱི་ཡོད་རེད་ད་དེ། མཁྲིས་པ་གི་རང་བཞིན་ཚོ་མཁྲིས་པ་ཚོ་རང་ཚོ་རྣོ་བ་ཁོངས་སུ་བཞག་ཡོང་གི་རེད། འདི་ནང་ལོགས་བད་ཀན་འདྲ་བོ་དེ་འདྲ་ཡིན་པ་ཡིན་ན་དལ་བ་ཁོངས་སུ་བཞག་ཡོང་གི་རེད་བ། དལ་བ་དང་ཨ་ནི་ད་རྟུལ་བ་ལབ་ནའི་འགྲིག་རེད། འདི་ཁོངས་ལྡོག་ཕྱོགས་འདྲ་བོ་དེ་འདྲ་བཞག་ཡོང་གི་རེད། འདི་ང་རང་ཚོ་ཚོར་ཡོང་ཡས་ཅིག་ད་ལ་ཡོན་ཏན་17ཟེར་ཞིག་ཡོད་ད། ཡོན་ཏན་17ད་ནུས་པ་བརྒྱད་དང་ལྡན་དེ་ཡིན་ན་ནུས་པ་བརྒྱད་ནས་འཕྲོས་བྱས་ཡོན་ཏན་17སླེབས་དགོས་རེད་ད། ཟས་ཀྱི་ཡོན་ཏན་17། སྨན་གྱི་ཡོན་ཏན་17། ཨོ་ད་འདི་ད་རང་ཨ་ནི་ད་ནང་བཞིན་གྱི་ནད་ཀྱི་མཚན་ཉིད་ཀྱི་ཡོན་མཚན་ཉིད། ནད་ཀྱི་མཚན་ཉིད་ཁོ་རང་ཡང་དབྱེ་བ་20བཞག་ཡོང་གི་རེད་བ། དབྱེ་བ་20། ནད་ཀྱི་མཚན་ཉིད་དེ་དབྱེ་བ་20འདི་སྨན་དང་ཟས་ཀྱི་ཡོན་ཏན་17འདི་གིས་ཨ་ནི་ཁོ་ཅིག་གིས་ག་རེ་ཟ་ང་ཚོ་སྙོམས་པར་བྱེད་ཐུབ་པའམ། ཨ་ནི་ཞི་བར་བྱེད་ཐུབ་པ་ཟེར་བྱས་ད་འདི་ང་ཚོ་འགྲེལ་བཤད་འདུག་སེ་བརྒྱབ་བསྡད་ཡོད་རེད། གང་ལྟར་ཡང་ཉིད་འདི་ནང་ལོགས་ནས་ད་མདོར་བསྡུས་ན་འདི་རེད། འབྱུང་བ་ལྔ་ལྡན་ཟས་ཀྱི་ཡོན་ཏན་འདི་དགོས་ཡ་དེ་གལ་ཆེན་པོ་རེད། ཕྱི་ལུགས་ནས་སྨན་བཤད་འདི་ན་balanced diet། Balanced diet ཟེར་འདུག་བ། དེ་གལ་ཆེན་པོ་འདུག་བ། ཨ་ནི་ཚད་དུ་མ་སོང་ན་ཏོག་ཙམ་ཅིག་གི་ག་རེ་ཟ་ཟས་སྣ་འཛོམས་ཚད་འདྲ་བོ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཟས་སྣ་འཛོམས་ཚད་དེ་གལ་ཆེན་པོ་རེད་མ་གཏོགས་ཟས་སྣ་མང་པོ་དེ་གལ་ཆེན་པོ་མ་རེད་བ། མང་པོ་དེ་མང་དྲགས་ཡ་དེ་གིས་ང་ཚོ་དཀའ་ངལ་ཞིག་འདུག་བ། རེད་ད་ལ་འདི་དཔེ་དཀའ་ངལ་ཆེན་པོ་རེད། ག་རེ་ཟ་ཅིག་ཨ་ནི་ཁ་ཤས་ནི་ཀྲིག་མོག་རུ་ངས་དོ་སྣང་བྱུང་ས་ཀྲིག་མོག་རུ་དེ་ཀྲིག་མོག་རུ་ཟས་པ་ཡིན་ན་ཀྲིག་མོག་གསུམ་བཞི་ཅིག་དང་ད་ལི་དང་ད་ནི་མཉམ་དུ་ཞོག་ཁོག་དང་དེ་རིགས་མང་ཅིག་བསྟེན་ཡོང་དུས་དངོས་གནས་དྲང་གནས་གཟུགས་པོ་གི་དེ་ག་ས་དབང་པོའི་ཆ་ཤས་ཚང་མ་ཁེངས་སོང་བསམ་བསམ་འདྲ་བོ་དེ་ལྟ་ངན་དེ་ཡོང་འདུག་བ། འབྲས་དཀར་པོ་དེང་སང་ཕྱི་རྒྱལ་ཚན་རིག་པ་ཚོ་འབྲས་དཀར་པོ་ལ་ཞེད་སྣང་ཞེ་པོ་བྱེད་ཀྱི་རེད་ད་ལ། ཞེད་སྣང་ཞེ་པོ་བྱེད་ཀྱི་རེད། དཀར་པོའི་རིགས་སུ་གྱུར་པ་ལ་ཞེད་སྣང་བྱེད་ཀྱི་རེད། ཚན་རིག་པ་དང་བསམ་བློ་བཏང་པ་ཡིན་ན་ད་ཞེད་སྣང་བྱེད་ཀྱི་ཡོད་རེད། ག་རེ་བྱས་ནས་ཞེད་སྣང་བྱེད་ཀྱི་ཡོད་བསམ་བཏང་ཡིན་དུས་ད་ང་ཚོ་སྨན་པ་རུ་ཆ་བཞག་ཡིན་ན་ད་ནད་པ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། ནད་པའི་གི་དེ་ག་རེ་ཟ་ང་ཚོ་ན་ད་ནད་གཞི་འདྲ་མིན་སྣ་ཚོགས་ཤིག་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་ཡོང་སྟངས་ཐོག་ལ་བསམ་བཏང་ཡིན་དུས་ད་ཨའོ་དེ་ཚོ་དངོས་གནས་བདེན་པ་རེད་ཤག་བསམ་བསམ་ཡོང་བསྡད་འདུག་བ། རེད་བ། ཡིན་ན་དཀར་པོའི་རིགས་ཟེར་ན། འབྲས་ཡིན་ནའི་དཀར་པོ། ཨ་ཊ་ཡིན་ནའི་དཀར་པོ། མེ་ད་ཡིན་ནའི་དཀར་པོ། འོ་མ་དཀར་པོ། ཞོ་དཀར་པོ། ཨ་ནི་མར། ད་ནང་བཞིན་ཅི་ནི་དཀར་པོ། རེད་བ། ཚྭ་དཀར་པོ། མ་རེད་བ་ལ། དེ་དཀར་པོའི་རིགས་དེ་ང་ཚོ་ཞེ་པོ་བཏང་འདུག་བ། བ་དེ་ཚོ་དྲངས་དེ་ཨ་ནི་ག་ཚོད་ཅིག་གི་རང་བཞིན་དེ་མ་སོང་ན་ཁོ་བད་ཀན་གྱི་རང་བཞིན་ལྕི་བའི་རང་བཞིན་ཡིན་དེ་ངས། གཟུགས་པོ་ལ་ལྕི་བ་གི་གནས་ཚུལ་རེ་བོ་དེ་མང་པོ་ཆགས་བསྡད་ཡོང་དུས། ཨ་ནི་ག་རེ་ཟ་ང་ཚོ་ན་ཨ་ནི་བད་ཀན་ཡར་རྒྱས་བྱས། བད་ཀན་རྒྱས་པ་དེ་དབང་གིས་བད་ཀན་དེ་ས་ཆུའི་རང་བཞིན་རེ་བོ་བརྩི་གི་ཡོད་རེད། ད་ལ་ས་ཆུའི་རང་བཞིན་རེ་བོ། ས་དང་ཆུ་གི་ནུས་པ་དེ་ལྕི་བ་རེ་བོ་བརྩི་གི་ཡོད་རེད་བ། བརླན་ཞིང་ལྕི་བ་རེ་བོ་བརྩི་ཡོང་དུས། ཨ་ནི་དེའི་དབང་གིས་ཨ་ནི་གཟུགས་པོ་ལ་ཡ་ད་ནད་ན་ཚ་མང་པོ་ཞིག་ཡོང་སྟེ། ཕོ་བའི་ན་ཚ་ཨ་ཅང་ཅང་། ད་ནང་བཞིན་མཁལ་མའི་ན་ཚ། ལྷག་པར་དུ་ཡ་ང་ཚོ་གཅིན་སྙི་ཟ་ཁུ་ན་ཚ་ཞིག་འདུག་བ། གཅིན་སྙི་ཟ་ཁུ་དེང་སང་ང་རང་སྤྱི་ཚོགས་ནང་ལ་མང་པོ་ཡོང་བསྡད་ཀྱི་འདུག་བ། དགེ་འདུན་པའི་ནང་ལོགས་ལ་འདི་མང་པོ་ཡོང་འདུག་བ། གཅིན་སྙི་ཟ་ཁུ་ན་ཚ་འདི་ཞེ་པོ་ཡོང་བསྡད་ཀྱི་འདུག་བ། ད་མང་རུ་མང་རུ་འགྲོ་བསྡད་ཀྱི་འདུག་བ། ང་འདི་འདྲའི་གི་ཁོ་ཅིག་འཕེལ་རྒྱས་བྱེད་བ། ལྷག་པར་དུ་འདི་གིས་ག་རེ་བྱེད་ཡོང་གི་རེད་ལབ་ན། འདི་གིས་ག་རེ་བྱེད་ཡོང་ཟེར་ན། དེང་སང་འདི་ག་རེ་ཟ་ང་ཚོ་ན་ཕྱི་རྒྱལ་ཚན་རིག་པ་ཚོ་ག་རེ་ལབ་གི་རེད་ཟེར་ན། Low metabolism ལབ་གི་རེད་འདི་ལ། ང་རང་ཚོ་གི་སྨན་གཞུང་ནང་ང་ཚོ་སྨན་གཞུང་ནང་ལོགས་ནས་འདི་ཉམས་པ་ཟེར་ག་ས་རུ་ཅིག་ག་ས་ང་ཚོ་ན་དྭངས་མ་མ་ཞུ་བའི་ནད་ཟེར་ད། དྭངས་མ་མ་ཞུ་བའི་ནད། དྭངས་མ་མ་ཞུ་བའི་ནད་འདི་ཨ་ནི་དཔེ་བྱས་ན་ཐོག་མ་ཟས་འདི་ཨ་ནི་ཁ་ཟས་གང་དང་གང་ཡིན་པ་ཡིན་ན་ཡང་ཟས་ཚར་བའི་རྗེས་ལ་ཡ་བད་ཀན་མྱག་བྱེད་དག་གིས་མྱག་པར་བྱེད་མ་ཐུབ་པ། བར་དུ་མཁྲིས་པ་འཇུ་བྱེད་འདི་གིས་འཇུ་བར་བྱེད་མ་ཐུབ་པ། ཐ་མ་མེ་མཉམ་རླུང་འདི་གིས་དྭངས་སྙིགས་བྱེད་མ་ཐུབ་པ། རེད་བ། དང་པོ་ཟས་རགས་པ་ཚོ་མྱག་པར་བྱེད་དགོས་རེད་བ། མྱག་པར་བྱེད་པ། མྱག་པར་བྱེད་མཁན་དེ་བད་ཀན་མྱག་བྱེད་དེ་གིས་ཁོ་ཅིག་མྱག་པར་བྱེད་དགོས། ད་རྡོག་རྡོག་ཏུ་ཞིབ་ཞིབ་བཟོ་དགོས་ཀྱི་ཡོད་རེད། ཞིབ་ཞིབ་བཟོས་ཚར་བའི་རྗེས་ལ་ཡ་ཨ་ནི་ཞུ་དང་མ་ཞུ་མཚམས་དེ་བ་སླེབས་བསྡད་ཡོང་དུས། ད་རྒྱུ་མ་དང་འདི་བར་ཕོ་བ་དང་རྒྱུ་མ་དང་འདི་བར་སླེབས་བསྡད་ཡོང་དུས་མཁྲིས་པ་འཇུ་བྱེད་དེ་གིས་ཁོ་འཇུ་བར་བྱེད་དགོས་ཀྱི་ཡོད་རེད། ད་འཇུ་ཐུབ་པ་བྱེད་དགོས་ཀྱི་ཡོད་རེད། ད་འདི་ནས་འཇུ་ཚར་བའི་རྗེས་ལ་མར་ཨ་ནི་ལོང་ཀ་ནས་མར་སླེབས། ལོང་ཀ་ནས་མར་རྒྱུག་བྱས་ཨ་ནི་མར་འདི་ག་ས་མཁལ་རྐང་གི་མཚམས་དེ་བ་དེ་ནི་ཨ་ནི་སླ་བ་ག་ས་བསྐ་བ། བསྐ་བ་བཤང་བར་གྱུར་པ། སླ་བ་གཅིན་དུ་གྱུར་པ་ཟེར་དོ། བསྐ་བ་འདི་ལོང་ཀ་དང་འདི་བརྒྱུད་བྱས་ཨ་ནི་བཤང་བ་ཟེར་ཏེ་ང་ཚོ་བཙོག་པ་མར་བབས་འགྲོ་ཡ་ཞིག་བ། འོ་འདི་ལ་འགྱུར་ཡས། སླ་བ་འདི་གཅིན་དུ་འགྱུར་ཡས། ད་འདི་ནི་དྭངས་སྙིགས་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་བ། འདི་སུས་བྱེད་ཀྱི་ཡོད་རེད། མེ་མཉམ་རླུང་། མེ་མཉམ་རླུང་གིས་དྭངས་སྙིགས་བྱེད་པ་ཟེར་ཏེ། རླུང་འདི་གི་བྱེད་ལས་དེ་གི་ཐུར་སེལ་རླུང་འདི་གི་བྱེད་ལས་དེ་གི་འདི་བྱེད་བསྡད་ཡོང་དུས་ཁོ་ད་འདི་ཁྱོན་ནས་བྱེད་མ་ཐུབ་པ་བྱས། འདིའི་དབང་གིས་ཨ་ནི་སྙིགས་མ་གང་དང་གང་ཆགས་པ་འདི་དྭངས་མའི་རྩ་མིག་ནང་ལོགས་ལ་ཤོར་བྱས། ཨ་ནི་མཆིན་པའི་ནང་ལོགས་ལ་ཕྱིན་བྱས། ཨ་ནི་མཆིན་པའི་ནང་ལོགས་ཡུན་རིང་ཕྱིན་ནས་དྭངས་མ་མ་ཞུར་གྱུར། དེ་འགྱུར་བའི་དབང་གིས་ཨ་ནི་ད་ནང་བཞིན་ག་རེ་ཟ་ང་ཚོ་ན་གཅོང་ནད་མ་ལུས་སྐྱེད་པར་བྱེད་པ་ཡིན་ཟེར་བྱས། ཨ་ནི་ནད་ན་ཚ་མང་པོ་ཅིག་གཅོང་ནད་ད་ཅིག་ན་དེ་མང་པོ་ཅིག་ད་རང་ནས་སླེབས་བསྡད་ཀྱི་ཡོད་རེད་ཟེར། ད་སྨན་གཞུང་ནང་ལོགས་ལ་འགྲེལ་བཤད་གསལ་པོ་ཞུ་ཆོག་རེད། ད་དེ་དེང་སང་མང་ཤོས་རེད། དེང་སང་མང་ཤོས་ད་ལྟ་ངས་དགེ་བཤེས་ལགས་ལ་ད་ལྟ་མ་ཤོར་ང་ཚོ་ལམ་ཞོར་ལ་ཡང་ངས་ཞུས་པ་ཡིན། ད་ང་ལ་དེ་གོ་སྐབས་རག་གི་ཡོད་མེད་གང་ཞིག་ད་གོ་སྐབས་རག་བྱས་ང་ལ་དེབ་རྩོམ་ཡས་རོགས་བྱས་ནད་གཞི་གི་ཐོག་ལ་དེབ་རྩོམ་ཡས་གོ་སྐབས་རོགས་ཞིག་རག་པ་ཡིན་ན། ངས་ནད་གཞི་གསར་པ་ཅིག་ང་ཚོ་སྨན་གཞུང་ནང་ལོགས་ལ་ད་ནད་གཞི་མང་པོ་ཞིག་འགྲེལ་བཤད་བརྒྱབ་བཞག་ཡོད་རེད། ང་ལ་ནད་གཞི་གསར་པ་ཅིག་བཅུག་ཡས་འདུག་ཞུ་ཡིན་པ། འདི་ངས་དགེ་འདུན་པའི་ནད་ལབ་ནས་བཅུག་ཡིན་པ། ངས་དགེ་འདུན་པ་མང་པོ་ཅིག་ཕེབས་ཡོང་དུས་ངས་ཁོང་ཚོ་ཆོབ་དང་སྦྲགས་ཅིག་ཞུ་གི་ཡོད། ད་འདི་དགེ་འདུན་པའི་ནད་རེད་ཞུ་གི་ཡོད། འདི་ག་རེ་རེད། དགེ་འདུན་པའི་ནད་ཟེར་ན། འདི་དང་ག་རེ་འདུག་མང་ཆེ་ལ་ག་རེ་ཡོད་ཟེར་ན། སྟོད་ལ་ཡ་ཟེར་ན་ད་སྟོད་ལ་ཡ་ཚ་བ་རོགས་ཅིག་ཡོད་དེ། ཚ་དྲོད་རོགས་ཅིག་ཡོད་དེ། རྔུལ་ནག་རྒྱབ་ཡོང་། རྔུལ་ནག་རྒྱབ་ཡོང་། ཚ་དྲོད་རོགས་ཅིག་ཡོད་དེ་བ་བྱས། སྨད་ལ་མར་འདུག་བྱས་དེ་སྨད་ལ་འཁྱག་ནས། འཁྱག་ནས་གྲང་བསིལ་རོགས་དེ་འདྲ་དང་། ཁོ་འཁྱག་སྣང་རོགས་ཅིག་སླེབས་ཏེ་དྲོད་ཁྱོན་ནས་མ་ཁུ་བའི་དེ་འདྲ། ད་ང་ཚོ་ཡིན་ན་དེང་སང་འདི་ག་ས་མལ་གོས་འདྲ་བོ་ད་གང་ལྟར་དྲོ་པོ་ཞེ་པོ་དེ་འདྲ་བཙུགས་རུ་འདྲ་བོ་དེ་འདྲ་ཅིག་བཏུམ་གྱི་བསྡད་པ་ད་དུང་དྲོད་མ་ཁུ་བའི་དེ་འདྲ་དེ་ཡོང་བསྡད་ཀྱི་འདུག་བ། ད་ལྟ་མང་པོ་ཞིག་ཡོང་གི། སྟོད་ཡ་རྐྱང་ཡོང་། ཨ་ནི་འདི་ཡ་ག་ས་ང་ཚོ་ད་རྔུལ་ནག་རུ་རྒྱབ་བསྡད་ཡ་ལ་སོགས་པ་དང་། ཚ་དྲོད་འབར་བསྡད་ཡ་ལ་སོགས་པ་དང་། ཨ་ནི་སྤྱན་ཚོ་ཡི་མཚམས་མཚམས་དམར་ཤ་ཤེ་ཡོང་བསྡད་ཡ་ལ་སོགས་པ་དང་། སྨད་ལ་འདུག་ཅེ་གྲང་བ་རུ་ཆགས་བསྡད་དེ། དེ་ཚོ་རང་ལ་སྟོད་ཚ་སྨད་གྲང་ལ་སོགས་དགེ་འདུན་པའི་ནད་ཟེར། སྟོད་ཚ་སྨད་གྲང་ཟེར་བྱས། འོ་འདི་འདྲས་ཅིག་ད་འདི་དགེ་འདུན་པའི་གི་ཟས་སྤྱོད་བསྟེན་ཚུལ་ནས་བྱུང་གི་ཡོད་རེད་བ། ཟས་སྤྱོད་བསྟེན་ཚུལ་རང་ནས་བྱུང་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན་སྟོད་ལ་ཚ་བ་དང་། ཨ་ནི་སྟོད་རོ་སྟོད་ན་ཡས་ལ་སོགས་པ་དང་། དབུ་ལྕི་ཐིག་ཐིག་ཆགས་བསྡད་ཡས་དང་། ལྕི་ཐིག་ཐིག་ཆགས་བསྡད་ཡས་དང་། དེ་ཚོ་རང་འདི་ཨ་ནི་ཟས་དེ་ཚོ་རང་འདི་ཞག་ཚི་མང་དྲགས་ཡས། སྣུམ་ཚིལ་མང་དྲགས་ཡས། བག་ཚ་མར་ཁུ་སྣུམ་དྲགས་བག་ལེབ་རོ། བག་ཚ་མར་ཁུ་སྣུམ་དྲགས་བག་ལེབ། ད་ནང་བཞིན་ཞལ་ལག་ལ་དངོས་གནས་དྲང་གནས་ཀྱི་སྣུམ་ཤས་མང་དྲགས་ཡས། དེ་ནི་འོ་མ་དང་མར་དང་ཕྱུར་ར་དང་ཟས་འདི་ཚོ་རང་འདི་བསྟེན་མང་དྲགས་པ་དེ་རེད་བ། ང་ཚོ་བོད་ལ་ད་བོད་ལ་འདྲ་གི་མ་རེད་བ། བོད་ལ་ད་ང་ཚོ་གོམས་གཤིས་ད་ག་རེད་དེ། ཡིན་ན་བོད་ལ་ང་ཚོ་ཚང་མ་རྩོལ་བཅག་དེ་ཤུགས་ཆེན་པོ་ཞུ་རེད་བ། ལས་ཀ་བྱེད། ཕྱི་ལོགས་ལ་ཕྱིན་བྱས་ལས་ཀ་བྱེད་ཡས་ལ་སོགས་པ་ཤུགས་ལས་བྱེད་ཡས་ཤུགས་ཆེན་པོ་ཞུ་བྱེད་དེ་ཡོད་རེད་བ། དེ་ལ་ང་རང་ཚོ་ག་ནས་ཤུགས་ལས་ཞེ་དྲག་ཡོད་མ་རེད་བ། ཨ་ནི་དགེ་འདུན་པ་མང་ཆེ་ནི་ད་ཡ་སོ་སོའི་གསན་བསམ་གནང་ཡས་རེད། ད་ནང་བཞིན་ཡ་ཨ་ནི་ཡ་ག་ས་ང་ཚོ་ན་ཚོགས་ཚོགས་ཡས་ལ་སོགས་པ་འདི་འདྲའི་སྐོར་ར་ལྷོད་ལྷོད་རོ་བཞུགས་བྱས་འདི་འདྲའི་གནང་ཡས་ལ་ཤུགས་ཆེན་པོ་ཞུ་གི་ཡིན་དུས། ནང་ལོགས་ཀྱི་ཞལ་ལག་འདི་ཚོ་གང་དང་གང་འདི་ཞག་རྩིའི་རིགས་དང་ལྕི་བའི་རིགས་འདི་གང་ཟོས་པ་འདི་འཇུ་ཐུབ་ཀྱི་ཡོད་མ་རེད་བ། བཞུར་ཐུབ་ཀྱི་ཡོད་མ་རེད། ཁོ་འདི་བཞུར་པ་ཡིན་ན་ཁོ་ནུས་པ་ལ་འགྱུར་འགྲོ་གི་རེད་བ། བཞུར་བ་དེ་ནུས་པ་ལ་འགྱུར་འགྲོ་གི་རེད་བ། ཟས་དེ་ནུས་པ་ལ་འགྱུར་ཐུབ་ཀྱི་ཡོད་མ་རེད་དེ། ནུས་པ་ལ་མ་འགྱུར་བ་བྱས་བྱས་ཁོ་ཨ་ནི་ག་རེ་ཟ་ང་ཚོས་ན་གནོད་ཟས་རེད། ད་གནོད་པ་འདིའི་དབང་གིས་ང་ཚོ་འདི་ཟེར་གྱི་ད་ལ། ག་ས། ཟས་དང་སྤྱོད་ལམ་མི་མཐུན་བསྟེན་པ་ཡིས། བུ་གའི་རྒྱུ་ལམ་གནོད་པའི་ནད་སྐྱེད་ལ། བུ་གའི་རྒྱུ་ལམ་གནོད་པའི་ནད་སྐྱེད་ལ། མང་བྱུང་འགགས་དང་ཞེན་འཕྲོ་འཁྲུག་པར་བྱེད། གནོད་མེད་བུ་ག་དག་པས་བདེ་བར་འགྱུར། ལབ་ཡོང་དུས། ཨ་ནི་ཟས་དང་སྤྱོད་ལམ་མི་མཐུན་བསྟེན་པའི་དབང་གིས། ཨ་ནི་ད་གིན་གོང་དུ་ཞུས་པ་ནང་བཞིན་ཨ་ནི་ཕོ་བའི་ནང་ལོགས་ལ་ཡང་བེ་སྣབས་ཆགས། བེ་སྣབས་དེ་ཡིས་རླུང་རྒྱུའི་རྩ་སྦུབས་བཀག་རླུང་རྒྱུ་ས་གི་རྩ་སྦུབས་བཀག་རེད་བ། རླུང་རྒྱུ་ས་རྩ་སྦུབས་བཀག་ཡོང་དུས། རེད་བ། འདི་བུ་ག་འདི་ང་ཚོ་ན་རླུང་མཁྲིས་པ་བད་ཀན་སོ་སོ་གི་ལས་ཀ་བྱེད་ག་འགྲོ་དུས། འདི་གི་ལས་ཀ་བྱེད་སའི་གི་བྱེད་ལས་འདི་རྒྱུ་ལམ་འདི་འགག་ཚར་བ་ད། རེད་བ། ཨ་ནི་མང་དུ་བྱུང་བ་ཡིན་ན་འགག་པ། ཨ་ནི་ད་འགག་ནས་ཨ་ནི་སོ་སོ་གཞན་འགྲོ། གནས་གཞན་ལ་རྒྱུ་བྱེད། གནས་གཞན་ལ་རྒྱུ། ཨ་ནི་མང་བྱུང་འགགས་དང་ཞེན་འཕྲོ་ཨ་ནི་འཁྲུག་པར་བྱེད། འདི་མ་ཡིན་པ་གནོད་མེད་བུ་ག་དག་པས་བུ་ག་ཏོ་དག་པོ། ཨ་ནི་བུ་ག་གཙང་མ་བུ་ག་དག་པོ་ཡག་པོ་བྱུང་བ་ཡིན་ན་རླུང་རྩ་ང་ཚོ་ན་རླུང་ཟེར་ལ་ང་ཚོ་རྩ་རླུང་ཟེར་གྱི་རེད་བ། རྩ་རླུང་དེ་གལ་ཆེན་པོ་རེད་བ། རྩ་རླུང་དེ་ཡག་པོ་རྒྱུག་ལས་ཀ་ཚང་མ་རླུང་གིས་བྱེད་ཀྱི་ཡོད་རེད་བ། རྩ་རླུང་དེ་ཡག་པོ་རྒྱུག་ཡོང་དུས་ཨ་ནི་རང་བཞིན་གྱིས་རྩ་དབང་པོ་དང་མ་ཤེས་པ་དང་མ་སོང་ན་ཁོ་དྭངས་པོ་བསིལ་པོ་ཡོང་དེ་དེ་རླུང་གི་རྒྱུ་བ་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད་བ་ཡ། མ་རེད་བས། དེ་ཡིན་དུས། དེ་ཚོ་རང་དུ་ཅིག་དོ་སྣང་གནང་དགོས་ཡ་ཚོ་དཔེ་གལ་ཆེན་པོ་འདུག་བ། ཡིན་གཅིག་མིན་གཅིག་ད་གནད་འགག་ཆེ་ཤོས་འདིར་ད་ཞལ་ལག་མོ་གནས་ག་ཚོད་བ་ཅིག་གི་རོ་གཅིག་མ་ཡིན་པ། མངར་མོ་ཡིན་ན་མངར་མོ་ཁ་ཚང་བྱས། ཀྲིང་མོ་ཡིན་ན་ཀྲིང་མོ་ཁ་ཚང་བྱས། ཨ་ནི་འབྲས་ཡིན་ན་འབྲས་དཀར་པོ་དེ་ཏག་ཏག་རོ་ཚ་གཞན་དག་ཟ་ཆོག་མེད་བཟོ་རེད་ཟེར་མ་རེད་བ། ཨ་ནི་འབྲས་དཀར་པོ་འདྲ་བོ་ད་འུ་ཐུག་ན་ད་ད་ང་ཚོ་ད་ད་ཡིན་ངས་དཀར་པོ་ཞུས་སོང་། ད་དཀར་པོའི་ཚབ་ལ་དེང་སང་ཚབ་ལ་ག་རེ་བཏང་གི་ཡོད་ཟེར་ན་སྨུག་པོ་བཏང་གི་ཡོད་ད། འབྲས་སྨུག་པོ་ཟེར་བ་ང་ཚོ་ན་brown rice ཟེར་དུ་བ། འབྲས་སྨུག་པོ་ཟེར་དང་། ཨ་ནི་ད་ནང་བཞིན་བག་ལེབ་སྨུག་པོ་ཟེར་དུ་བ། དེང་སང་brown bread ཟེར། ད་ད་ལྟ་ང་ཚོ་དགོན་སྡེ་ཁག་ནང་ལོགས་ལ་ང་ཚོ་ཅིག་ཞུ་ཞུ་ཁག་ཅིག་མ་གཏོགས་ཡར་རྒྱས་ཞེ་དྲག་འགྲོ་བསྡད་ཡོད་རེད་ད་ལ། ད་ལྟ་ང་རང་ཚོ་དེ་ག་ས་ད་དེ་cafeteria ཚུ་ད་ག་ས་ཅིག་ང་རང་ཚོ་དེ་ཚིག་ཇ་ཁང་རེད་པས། དེ་coffee shop དེ་མང་པོ་ཚོ་དེ་ནང་ལོགས་བག་ལེབ་སྨུག་པོ་ནང་ཚང་མ་མཐོང་གི་འདུག་བ་ཡ། དེ་དེ་དོ་སྣང་ཡག་བྱུང་བའི་འདི་རེད་བ་ད། དེ་དེ་ཚོ་དང་དེ་brown ཚོ་ལ་ག་རེ་ཡོད་ཟེར་ན། འདི་ནང་ལོགས་ཀྱི་ག་ས་ང་ཚོ་ནི་བཅུད་དེ་མ་སོང་ན། རྡུལ་གྱི་བཅུད་དེ་མ་སོང་ན་ཁོ་མང་ང་ཡོད་ཟེར་གི་ཡོད་རེད་ད། དཀར་པོ་དེ་ཚོ་དང་དེ་ཤུགས་ཆེ་polish བྱས་ཚར་རྗེས་ད་འདི་ནང་ལོགས་ཀྱི་ཕྱི་ལོགས་ཀྱི་དངོས་གནས་དྲང་གནས་ཀྱི་ཁོ་བཅུད་དེ་དང་རོ་དང་ནུས་པ་དང་ཚང་མ་ཕར་བཏོན་ཚར་ནས། བཏོན་ཚར་ཁོ་འཇམ་ཤས་རུ་ཞུ་བལྟས་ཚེ་ཡིན་མདོག་ཁ་པོ་རུ་ཞིག་མཐོང་མ་གཏོགས་བཅུད་དེ་ཁྱོན་ནས་ཡོད་མ་རེད་ཟེར་གི་ཡོད་རེད་བ། འདི་བྱས་རྗེས་ཨ་ནི་ཁོ་ད་དུང་གནས་ཚུལ་མང་པོ་ད་འདི་ལ་འགྲེལ་བཤད་རྒྱག་ཡ་མང་པོ་ཡོད། ཕྱི་ལུགས་ཐོག་ནས་gluten ཟེར་དང་lactose ཟེར་དང་འོ་མ་འདི་ཚོ་དང་ད་དུང་འོ་མ་ཞིག་དང་འོ་མ་འདི་གོས་གང་ཅིག་འཐུང་བཞག་པ་ཡིན་ན་འདིའི་རྗེས་ལ་ད་དེང་སང་ཕོ་བ་དེ་ཅི་ཐིག་ཐིག་ཏི་རི་རི་འདྲ་བོ་ཆགས་ཡོང་གི་འདུག་ལ། རེད་བ། ང་ཚོ་འདི་ནང་ལོགས་ལ་དེ་འདྲའི་མང་པོ་བྱུང་ཡོད་རེད། ག་ས་coffee འདྲ་བོ་ཅིག་མཆོད་པ་ཡིན་ན་coffee འདི་འདུག་བ། coffee མཆོད་པ་ཡིན་ན་coffee ཧ་ལམ་མ་སོང་ན་ད་ཐིགས་མ་ཆིན་ཆིན་གང་བླུགས་མ་གཏོགས་གཞན་འོ་མ་རང་བླུགས་ཤིག་འདུག་འོ་མ་བླུགས་འདུག་བཏང་ཟེར། ཨ་ནི་འདིའི་རྗེས་ལ་དེ་ནས་གྲོད་ཁོག་ཡི་ཏི་རི་རི་ཆགས། དེ་ནས་མགོ་ན་ཡ་རུ་འགོ་བཙུགས། དེ་ནས་ཨ་ར་ར་ཨུ། འདིའི་ཚབ་དེ་ལ་coffee དེ་མཆོད་པ་ཡིན་ན་coffee དེ་དེང་སང་ན་black tea coffee ཟེར་གི་འདུག་བ། ནག་པོ་coffee ནག་པོ་རང་coffee དྭངས་མ་དག་རང་། coffee དྭངས་མ་དག་རང་དཔེ་ཞོགས་ཀས་སྔོ་ལྗང་མཆོད་པ་ཡིན་ན། ཞོགས་སྔོ་ལྗང་ལ་coffee དྭངས་མ་རང་མཆོད་བཞག་པ་ཡིན་ན། འདི་མཉམ་དུ་ཡང་འཇམ་ཤ་སྟེར་ཡས་འདྲ་བོ་འདི་ལ་མར་དེ་ག་མར་ཉུང་ཉུང་ཅིག་འཇམ་ཤ་སྟེར་ཡས་འདྲ་བོ་བྱས། ཨ་ནི་འདི་ཅི་ནི་དཀར་པོའི་ཚབ་ལ་ཅི་ནི་སྨུག་པོ་དེ་བུ་རམ་བླུགས་ན་འགྲིག་གི་རེད་ད་ལ། བུ་རམ་བླུགས་བཞག་ན་འགྲིག་དེང་སང་དེ་བུ་རམ་ལས་བཟོས་བཞག་པའི་གི་མངར་ཆའི་རིགས་དེ་ཡོང་གི་འདུག་ཨོ་བུ་རམ་ཏོག་ཙམ་ཅིག་བླུགས་བྱས། མ་བླུགས་ན་ད་དུང་ཡག་ཤོས་རེད་བ། དེང་སང་ནད་ན་ཚ་མང་པོ་ཡོང་བསྡད་དེ་མངར་ཟས་ལ་བརྟེན་ནས་ནད་ན་ཚ་མང་པོ་ཡོང་བསྡད་ཀྱི་འདུག་བ། རེད་བ། དེ་ཡིན་དུས་བུ་རམ་གལ་སྲིད་ད་བྲོ་བ་ཏོག་ཙམ་ད་དགོས་ཀྱི་རེད་བ། ཡ་བྲོ་བ་ཏོག་ཙམ་མེད་ན་ནི་ཡ་ཏོག་ཙམ་ཡ་དཀའ་ལས་ཁག་པོ་རེད་བ། བུ་རམ་ཏོག་ཙམ་བླུགས་བྱས་འདི་གི་ལག་པ་སུ་བྱས་ཞོགས་ཀས་འཐུང་བ་ཡིན་ན་ཨ་ར། འདི་གི་ནུས་པ་ཅིག་ཡོད་རེད། ཁོ་ཅིག་coffee ནུས་པ་དེ་རྣོ་བ། རྣོ་བའི་ནུས་པ་དེ་བསྡད་བྱས། འདི་ལ་རྣོ་བ་དང་ཁ་བ་གི་ནུས་པ་བྱས། ཁ་བ་གི་ནུས་པ་འདི་གི་རླུང་འདི་ཕར་ཁ་བའི་ནུས་པ་འདི་རླུང་ཕར་ཡས་འདི་འདི་ཚབ་འདི་ལ་ཏེས་མ་མགོ་གནོན་ཡས་འདི་ལ་འཇམ་ཤས་སྟེར་ཡས་འདི་ལ་འོ་མ་སྟེར། ག་ས་དགོངས་དག་ག་ས་དེ་ཡིག་ཞུ་མར་སྟེར་ཟེར་གྱི་བླུགས་དེ་བྱས་པ་ཡིན་ན་རླུང་འདི་མ་འཕར་བ་ཞིག་ཆགས་ཤིང་། ཨ་ནི་འདི་རིག་པ་ཡི་གསར་པོ་བློ་ཡི་ནུས་གསར་པོ། དེང་སང་ཚན་རིག་པ་གི་འདི་ཀོ་ཧྥི་ཕྱི་རྒྱལ་ཚན་རིག་པ་འདུག་བ། ང་ཚོ་ནི་འདིར་དང་ངས་སྔོན་མ་དོ་སྣང་ང་ཚོགས་འདུ་ལ་ཞུགས་མང་པོ་འགྲོ་གི་ཡོད་རེད་བ། ད་ཚོགས་འདུ་རེ་རྒྱལ་སྤྱིའི་ཚན་རིག་གི་ཚོགས་འདུ་ར་འུ་དེ་རེད་ཡིན་ན་རེད། དེ་རིང་ནང་བལྟས་ཡིན་དུས་དོ་སྣང་བྱས་ལས་དོ་སྣང་བྱས་བསྡད་ཡིན་དུས་དེ་ད་ཚན་རིག་གི་ཚོགས་འདུ་འདུག་ཚོགས་བསྡད་ཡིན་དུས་དེ་བ་ལ་ཡང་དེ་འདྲའི་པི་རེ་ཛེན་ཊེ་ཤན་འདྲ་བོ་དེ་འདྲ་བཟོས་ཤིག་རེད། འདི་ཡང་ཡག་པོ་མཐོང་ཡས་ཆེད་དུ་གློག་དེ་ཚོ་ཡས་བལྟས་ཚེ་ཅིག་གི་འོད་ཆུང་ཆུང་འདྲ་བོ་ཅིག་འོག་དཀར་པོ་མིན་པ་འོད་ཆུང་ཆུང་འདྲ་བོ་ཅིག་བཟོས་ཤིག་རེད་བ། འདུག་ཅེས་འདུག་བལྟས་ནས་སྐར་མ་10་ཙམ་ནས་ཚོགས་ཚར་འདུག་བལྟས་ད་ང་རང་ཚོ་ཨེ་ཤི་ཡ་གི་མི་ཡིན་དེ་ངས་ཚང་མ་གཉིད་ཁུག་འདུག་གཉིད་སོང་གཉིད། ཕྱི་རྒྱལ་མགོ་སེར་དེ་ཚོ་ཡིན་ད་ཚང་མ་གྲུང་རི་རི་རུ་ཡོང་གི་ཡོད་བ། ད་ངས་དོ་སྣང་བྱས་འདི་བྱས་དེ་ང་རང་རང་ལ་དོ་སྣང་བྱས་བྱས་འདི་བྱས་དེ་ཡིན་དུས་ཀོ་ཧྥི་འདི་ལ་ཁོང་ཚོ་ཕྱི་རྒྱལ་དུ་ཁོང་ཚོ་ཞོགས་ཀ་སྔ་པོ་ནས་ཀོ་ཧྥི་ནག་པོ་དེ་འཐུང་ཡས་གོམས་གཤིས་ཞུ་ཞུ་བ། ཁོང་ཚོ་ཀོ་ཧྥི་ནག་པོ་འཐུང་དེ་ཡིན་དུས་འདི་གི་ལྟས་ཅིག་གི་རིག་པ་གསལ་པོ་ཆགས་བསྡད་དང་། ཏན་ཏན་ཕན་གྱི་ཡོད་ས་རེད། ཨ་ནི་ད་ཀླད་པ་ལ་ཕན་གྱི་རེད་ཟེར་འདྲ་བོ་དེ་མང་པོ་བཤད། ད་ག་ཚོད་ཕན་གྱི་ཡོད་མེད་ངས་ཡང་ད་ལྟ་ཡང་ངས་ཀོ་ཧྥི་མཆོད་དགོས་རེད་ཡང་ཟེར་ཞུ་གི་ཅིག་ངས་ཞུ་གི་ཡོད་མ་རེད་ད། རེད་དེ་ད་འདི་འདྲས་ཀྱི་འདི་འདུག་བ་ལ། ད་གང་ལྟར་འདི་ག་ས་འདི་ཡོད་དོ། ད་འོ་མ་དང་མར་དང་འདི་ཚོ་ཨ་ནི་ད་ནང་བཞིན་ཅི་ནི་ཞུ་བླུགས་བྱས་པ་ཡིན་ན་ནི་ཁོ་ཡང་ཕན་པའི་ཚབ་ཏུ་གནོད་པ་སྐྱེལ་མང་རུ་ཡོང་བསྡད་འདུག་བ། འོ་དེ་ཚོ་དག་ལ་ཅིག་གིས་ག་ས་ང་ཚོ་ན་ཞེ་པོ་ཅིག་གནད་འགག་ཆེན་པོ་རེད་ཤག་ང་ཚོ་སྨན་གཞུང་ནང་ལོགས་ལ་ད་ངས་མང་པོ་ཞུས་ཚར་བ་རེད། སྨན་གཞུང་ནང་ལོགས་ལ་ག་རེ་ཟེར་བ་སོང་ན་ཕོ་བ་འདི་ཞིང་ས་ལ་བརྩི་དགོས་རེད། ཞིང་ཁ་ཞིང་ཁ་ནང་བཞིན། ཕོ་བ་ཞིང་ས་འདྲ་བ་མེ་དྲོད་གསོ། ཞིང་ཁ་འདི་ཨ་ནི་ས་གཞི་གཤིན་པོ་ཡག་པོ་རྫས་ལུད་ཕུན་སུམ་ཚོགས་པ་ཡི་བླུགས་རྗེས་ས་གཞི་འདི་གཤིན་པོ་ཡག་པོ་ཡོད་ན་སྟོན་ཐོག་ཡག་པོ་ཡོང་གི་རེད་བ། དེ་དེ་བཞིན་གྱི་ང་རང་ཚོ་ཕོ་བ་དེ་ཞིང་ས་འདྲ་བོ་རྩིས་བཏང་རྗེས་དེ་ལ་ཡང་འབྱུང་བ་ལྔ་ལྡན་གྱི་ཟས་ཀྱི་རོ་དྲུག་དང་ལྡན་པ་ནུས་པ་བརྒྱད་དང་ལྡན་པ་དེ་འདྲས་ཀྱི་ཟས་ཀྱི་ཨ་ནི་ཁོ་ཟས་སྣ་འཛོམས་ཚད་འདྲ་བོ་ཅིག་གི་ཨ་ནི་ག་ས་ང་ཚོ་ན་ཨ་ནི་ཚད་གཞི་དེ་ཁོ་ཟས་ཚོད་རན་པར་ཟ་བ། ཟས་ཚོད་རན་པར་ཟ་བ་ཟེར་གྱི་འདུག་བ། འདི་གལ་ཆེན་པོ་རེད་བ། ང་ཚོ་སྔོན་མ་ཆུང་དུས་སྐབས་སུ་ཨ་མ་ལགས་ང་ཚོ་བཀའ་བཀྱོན་བཏང་གི་རེད་བ། ཁ་ལག་མང་པོ་ཞེ་པོ་ཟས་རེད་བ། ད་ཁྱེད་རང་ཚོ་ལྟོ་ཚོད་སེམས་པས་མ་བྱས་ན་པུས་མོ་ཡན་ཆད་གྲོད་པ་ཡིན་ཟེར་ལབ་རེད། ད་སོ་སོ་སེམས་པས་ཀྱི་སེམས་ཚོད་མ་ཟིན་པ་ཡིན་ན་ཨ་ནི་ཁོ་ལ་རྒྱ་ཨ་ནི་འདི་དཀའ་ངལ་འཕྲད་ཡོང་གི་རེད་བ། ལྟོ་བའི་གི་ཆ་གཉིས་ཟེར། ད་ལྟོ་བ་དེ་ཆ་བཞི་ལ་བགོ་བཤའ་བརྒྱབ་བྱས། ཆ་བཞི་ལ་དུམ་བུ་བཞི་ལ་བགོ་བཤའ་བརྒྱབ་བྱས། ལྟོ་བའི་ཆ་གཉིས་དེ་ཟས་རགས་པ་གི་ཨ་ནི་དེ་མཆོད་དགོས་རེད། ཟས་རགས་པ། རེད་བ། ཟས་རགས་པ་ཟེར་ན་ང་ཚོ་ཟས་ད་བཞེས་འབྲས་ཡིན་ན་རེད། ཀྲིང་མོ་ཡིན་ན་རེད། འོ་ད་བག་ལེབ་ཡིན་ན་རེད། འདི་ཟས་རགས་པ་རེད་ཁོ་ནོར་བ། ལྟོ་བའི་ཆ་གཉིས། ལྟོ་བའི་ཆ་གཅིག་འདི་སྐོམ་ཟེར་ད། སྐོམ་གྱི་ཆ་ལ་བཞག་དགོས་ཀྱི་ཡོད་རེད་སོ། ད་སྐོམ་མཉམ་དུ་སྐོམ་མཆོད་ཡས་ཆུ་བསྐོལ་མཆོད་ཡས་ཡིན་ན་རེད། ད་ཇུས་དེང་སང་ང་ཚོ་ཇུས་མཆོད་ཡས་ཡིན་ན་རེད། སུབ་མཆོད་ཡས་འདི་འདུག་བ། ང་ཚོ་ཁུ་བ་ཟེར་གྱི་རེད་བ། འོ་འདི་འདྲས་མཆོད་ཡས་ཡིན་ན་འདི་ལྟོ་བའི་ཆ་གཅིག་འདི་ལ་བཞག་དགོས་ཀྱི་ཡོད་རེད། ཆ་བཞི་པ་ནི་རླུང་གི་གནས་སུ་བཞག་ཟེར་ལབ་ཡོད་རེད། ད་ཆ་བཞི་པ་འདི་རླུང་གི་གནས་སུ་བཞག་གང་ཡིན་ཟེར་ན་རླུང་འདི་གི་མེ་མཉམ་རླུང་གི་དྭངས་སྙིགས་བྱེད་དགོས་ཀྱི་ཡོད་རེད། དྭངས་སྙིགས་འདི་ཡག་པོ་བྱེད་འདི་ང་རང་ཚོ་ཅི་ལྟོ་བའི་ཆ་བཞི་ག་ཨ་ལེ་ཀྲིང་མོག་གི་བཀང་ཞིག་རེད་བ། ལྟོ་བའི་ཆ་བཞི་དེ་ཀྲིང་མོག་དང་ལྡ་ལི་བཀང་ཞིག་སྐོམ་ཁོའི་ཆབ་ནི་ཞེ་དྲག་ཞེ་དྲག་མཆོད་མཁན་ཟེར་ཡོད་མ་རེད། ཇུས་ནི་ཞེ་དྲག་ཞེ་དྲག་གོམས་གཤིས་ཟེར་མི་འདུག་བ། འོན་ཀྱང་ང་རང་སྤྱི་ཚོགས་ནང་ལོགས་ལ་འདི་ཤིང་ཏོག་གི་ཤིང་ཏོག་རང་གི་དྭངས་མ་ཇུས་ཟེར་མོ་གོ་ད་བུལ་དང་མོ་གར་ས་ཅིག་ཟེར་རེད་འདུག་བ། དེང་སང་ག་ས་ཀེ་ཀོ་ཀ་ཀོ་ལ་དང་པེབ་སི་ཟེར་དང་འདི་ཚོ་རང་འདི་མང་པོ་ཞེ་པོ་མཆོད་བཞུགས་འདུག་བ། མོ་གོ་འདི་འདྲ་རིགས་འདི། དགོས་ཡས་དེ་དེ་ཤིང་ཏོག་གི་ག་ས་ང་ཚོ་ན་འདི་ཁུ་བ་བཟོ་ཡས་དང་ཤིང་ཏོག་ཁུ་བ་བཟོ་ཡས་དང་ད་དེང་སང་ང་ཚོ་ཀོ་ཀོ་ནཊ་གི་ཆུ་འདུག་བ། ཀོ་ཀོ་ནཊ་ཆུ་འདི་ཞེ་པོ་ཅིག་གལ་ཆེན་པོ་རེད། དེ་ང་ཚོ་ན་སྐོམ་གི་ནང་ལོགས་ནས་དྭངས་མའི་མཆོག་ཏུ་གྱུར་པ་རུ་བརྩི་ཡོད་རེད། ད་ལ་ཀོ་ཀོ་ནཊ་ཆུ་འདི་ཨ་ནི་ད་དྭངས་མའི་མཆོག་ཏུ་གྱུར་པ་རུ་བརྩི་ཡོད་རེད། ད་ང་རང་ཚོ་དེ་ལ་ཀོ་ཀོ་ནཊ་ཆུ་འདི་ག་བེ་བེ་ལྷུག་ལྷུག་ཡོད། ཀོ་ཀོ་ནཊ་ཆུ་འདི་ཡ་ཡས་ཅིག་མ་རེད་བ། ཨ་ནི་མོ་གོའི་རིགས་འདི་ད་གང་ལྟར་བུལ་དང་ཀོག་དང་པེབ་སི་དང་ཟེར་འདི་ཏག་ཏག་རུ་རྐྱང་བཞག་གི་རེད། དེ་འདྲས་བྱས་ནས་འདི་ལྷག་པར་དུ་ཡ་འཁྱག་སྒམ་ནང་ལོགས་ལ་བཞག་ནས་འདི་འཁྱག་སྒམ་འདི་ནང་མངར་མོ་ཞེ་དྲག་རེད་བ། འདི་ནང་ལ་ཅི་ནི་ཁོ་རང་ཞེ་པོ་ཡོད་རེད། འདི་ནང་ལ་ཟས་དང་ཀོག་དང་པེབ་སི་དང་ཌིའུ་དང་ཟས་དང་འདི་ཚོ་རང་འདི་ནང་ལོགས་ལ་ཅི་ནི་ཁོ་རང་མངར་ཞེ་པོ་རེད་བ། འདི་ཅི་ནི་ཡོད་པ་གང་ཤེས་ཅི་ལ་ཁོ་ཨ་ནི་འཁྱག་འདི་གྲང་འཁྱག་གྲང་ནས་འཁྱག་བཅུག་འཁྱག་སྒམ་ནང་ལ་ཁོ་འཐུང་ཤེས་རེད་བ། ཁོ་འཐུང་ཤེས་དུས་འདི་གི་མཁལ་མ་ཏག་ཏག་བཟོ་གི་རེད། ད་ལ་བཟོ་མཁན་མང་ཐག་ཆོད་ཡོད་རེད། ད་འདི་རྒྱ་གར་ནད་པ་ཡིན་ན་འདྲ་རུང་ང་རང་ཚོ་བོད་དགོན་སྡེ་ཁག་ལ་ཡིན་ན་འདྲ་བོད་པའི་སྤྱི་ཚོགས་ཡིན་ན་འདྲ་རུང་ཨ་ནི་མཁལ་མ་གི་བྱ་ལས་ཉམས་བྱས་འདི་བྱེད་མཁན་མང་ཐག་ཆོད་ཡོད་རེད་བ། ད་ འོ། དེ་ལས་ཨ་ལས་ང་རང་ཚོ་རང་བྱུང་གི་ཁམས་དེ་ད་ལྟ་དེ་གང་ལྟར་ད་དེ་སྐོམ་གྱི་ནང་ལོགས་ཡིན་མིན་ན་ཆབ། ཆུ་བསྐོལ་དེ། ཆུ་བསྐོལ་དེ་ནི་ཞེ་པོ་ཅིག་གལ་ཆེན་པོ་རེད། ཆུ་བསྐོལ་དེ་གོམས་དགོས་ཀྱི་ཡོད་རེད་ད། ཆུ་བསྐོལ་དེ་ག་ཚོད་གོམས་པ་ཡིན་ན་ཆུ་བསྐོལ་དེ་གིས་ཨ་ནི་ཆམ་པ་ལ་ཕན་ཡས་དང་། ཨ་ནི་མྱག་ཤུ་དྭངས་སྙིགས་བྱེད་ལ་ཁོ་ཕན་ཡས་དང་། ཨ་ནི་ཞག་རྩི་མཉམ་དུ་དེ་ག་ཚོད་ཅིག་མ་ཞུ་བ་འདྲ་པོ་དེ་འདྲ་ཡོད་བསྡད་པ་ན་ཞག་རྩི་དེ་འཇུ་ཡས་ལ་སོགས་པ་དེ་ཚོ་ཆུ་བསྐོལ་གྱི་ཕན་ཡས་ལ་སོགས་པ། ད་ཆུ་བསྐོལ་གྱི་ཨ་ནི་ཁོ་ཡོན་ཏན་ནི་མང་པོ་ཞེ་པོ་ཅིག་ཡོད་རེད། ད་ཆུ་བསྐོལ་དེ་ལ་གོམས་དགོས། ད་ཆུ་བསྐོལ་གོམས་དགོས་རེད་ཟེར་ལབ་ཡོང་དུས་ཡང་། དེང་སང་ང་ཚོ་འདི་འདུག་བ། ཚ་པོ་ཚ་པོ་འདུག་བ། འདི་ཡང་མཆོད་རྒྱུ་ཡོད་མ་རེད་ད། ཚ་པོ་ཚ་པོ་མཆོད་པའི་ནང་ལོགས་ཀྱི་ཁའི་ནང་ལོགས་ཀྱི་ཤ་པགས་འདི་ཚོ་ཡེ་ཁོ་ཅིག་ཨ་ནི་ག་ས་ང་ཚོ་ནས་ཡང་དམར་ཆགས་ཡ་འདྲ་པོ་དེ་འདྲ་འདི་མཆོད་ག་བྱེད་ན་ནི་ཡང་དཀའ་ལས་རེད་ད་འདི། ང་ཚོ་འདི་བོད་པའི་སྤྱི་ཚོགས་ནང་ལོགས་འདི་དཀའ་ངལ་གཅིག་འདི་ཡོད་རེད། མང་པོ་ཚ་པོ་མཆོད་དྲགས་ཡ་འདི། ཆབ་ཡིན་ན་ཡི་ཚ་པོ། ཇ་ཡིན་ན་ཡི་ཚ་པོ། ཐུག་པ་ཡིན་ན་ཡི་ཚ་པོ། ད་ཚལ་འདྲ་པོ་བྱས་ན་ཚ་པོ་ཚ་པོ་བྱས། ཚ་པོ་ཚ་པོ་བྱས། ཚ་པོ་ཚ་པོ་བྱས། འདི་ནང་ལོགས་ལ་ཡ་ང་ཚོ་འདི་ཕོ་འདི་ནས་ཁའི་ནང་ལོགས་ནས་ཡར་ཕྱིན་ན་ཨ་ནི་འདི་ལྕེ་ནས་མར་ཅིག་འབུ་རྒྱག་བརྒྱབ། དེ་ནས་འདི་མིད་པ་ལས་མིད་པའི་གི་ལྡེབ་དང་ཕོ་བའི་ལྡེབ་ཚང་མ་དེང་སང་ང་རང་ཚོ་ནང་དམར་ཤས་ཁོ་ར་ཡོང་འདུག་བ། བོད་པའི་ང་རང་ཚོ་དེ་ཨེན་ཌོ་སི་ཀོ་པི་ལབ་ནས་རྒྱབ་ཡས་ཤིག་འདུག་བ། ཨེན་ཌོ་སི་ཀོ་པི་རྒྱབ་ཡོང་དུས་མང་ཆེ་བ་ལ་ངས་ལབ་ན་བརྒྱ་ཆ་བོད་པའི་སྤྱི་ཚོགས་ནང་མང་ཆེ་བ་70%ལ་ནང་ལོགས་ལ་ཡ་ད་རྨ་མ་ཆགས་གོང་ལ་ཡ་རྨ་ཤུ་ལས་ཅི་ལས་ཅོར་དམར་ཤས་ཤས་འདི་ནང་ཨེན་ཌོ་སི་ཀོ་པི་དམར་ཤས་ཤས་ཁོ་རང་སླེབས་ཡོང་འདི་ག་རེ་འདུག་ཁོ་ཤ་པགས་ཚིག་ཡོད་རེད་བ་ཡ། ནང་ལོགས་ལ། འདི་སྒང་ལ་སི་པན། སྐྱུར་མོ། འོ་ཚ་སྐྱུར་ཚ་སྐྱུར་ཟས་ཟེར་གི་འདུག་བ། འོ་འདི་ཚོ་མང་པོ་བསྟེན་དྲགས་དབང་གིས་སྙིང་རྗེ་ད་ཕོ་ཁ་ནང་ལོགས་ཚང་མ་ཚིག་འདི་སྐྱོར་བ། ང་ཚོ་གོམས་གཤིས་འདི་ཡང་འདི་ཡག་པོ་མ་རེད་ཤག་འདི་ག་ས་ང་ཚོ་འདྲ་ཚ་པོ་ཚ་པོ་ཞེ་པོ་མཆོད་གནང་ཡས་སྦྱོར་བ་ཚང་མ། འདི་ལ་ཆུ་བསྐོལ། བསྐོལ་གྲང་མཁྲིས་པའི་ནད་ལ་མཆོག་ཏུ་ཕན། བསྐོལ་གྲང་ཆུ་བསྐོལ་བྱས་ཁོ་གྲང་མོ་བཟོས་བྱས་འདི་བྱས་པ་ཡིན་ན། འདི་གི་ཡང་ཁ་སང་ང་ཚོ་ན་ཅིག་གི་དངོས་གནས་དྲང་གནས་ཁོ་དྭངས་མ་བཟོ་ར་བྱས་བྱས་ཨ་ནི་གཟུགས་པོའི་ནང་ལོགས་ལ་ཡ་ཚ་དྲོད་སླེབས་དེ་ཉིད་ཚོ་ཡང་མ་འདི་བྱས་ལ་འཇགས་ཡས་ལ་སོགས་པ་དེ་ཚོ་ཡག་པོ་ཡོད་རེད། ད་ར་དེ་ཚོ་ཡག་པོ་བརྩི་གི་རེད། ད་ར། དར་བ་དཀར་པོ་ཟེར་འདུག་བ། ད་ར་འདི་ང་ཚོ་ན་ཕྱི་འདི་རྒྱ་གར་གྱི་ཨ་ཡུར་ཝེ་ད་གི་རིག་པའི་གཞུང་ལུགས་དང་རྒྱ་གར་མི་མང་ནང་ལོགས་ལ་ཁོང་ཚོ་འདི་སུ་བ་ཊར་མིལ་ཀི་ན་ཟེར་འདུག་བ། ཁོང་ཚོ་སྤྲད་འདུག་བ། ང་ཚོ་འདུག་བ། རྒྱ་གར་ཁ་ཤས་དེང་སང་སའུ་ཐི་ཨིན་ཌི་ཡན་ཐ་ལི་ལབ་ཡོང་དུས་དེའི་ནང་ལོགས་ལ་དངོས་གནས་དྲང་གནས་ངས་སྔོན་མ་བསམ་བློ་བཏང་ཡོང་དུས་ཨོ་སའུ་ཐི་ཨིན་ཌི་ཡན་ཐ་ལི་དེ་དངོས་གནས་དྲང་གནས་སྨན་གཞུང་ནང་ལོགས་འགྲེལ་བཤད་བརྒྱབ་པ་ནང་བཞིན་འབྱུང་བ་ལྔ་ལྡན་ཟས་ཀྱི་ཡོན་ཏན་ལུས་ཀྱི་འབྱུང་བ་ལྔ་པོ་རྒྱས་པར་བྱེད་ལ། ཚང་མ་འདི་མེད་འགྲོ་བསམ་བསམ་དྲན་ནས་ངས་སོ་ཅིག་འདུག་བ། ནང་ལོགས་ཚལ་སྣ་ཁ་གསུམ་བཞི་ཞིག་ཡོད་བསྡད་པ་བྱས་རེད་བ། ཨ་ནི་མངར་མོ་ཡང་རྡོག་རྡོག་གཅིག་ཡོད་བསྡད་པ་བྱས། ཞོ་ཡང་ཏོག་ཙམ་ཡོད་བསྡད་པ་སོ་རེ་བྱས། ཞོ་ཡང་ཏེ་ཞོ་མང་པོ་མི་འདུག་བ། ཡང་ང་རང་ཚོ་འདི་ཆུ་ནང་ཞོ་ཟླ་བའི་ནང་ལ་མཆོད་འདུག་བ། དེ་མི་འདུག་བ། ཡ་དེ་ལ་ད་ཐུར་མ་བཞི་ལྔ་ཞིག་མ་གཏོགས་ཡོད་མ་རེད། དེ་ནང་ལོགས་ལ་མཆོད། རེད་བ། ཏོག་ཙམ་ཡོད་བསྡད་པ་བྱས། ཨ་ནི་འབྲས་ཏོག་ཙམ་ཡོད་བསྡད་པ་བྱས། བག་ལེབ་འདི་ཏོག་ཙམ་ཡོད་བསྡད་པ་བྱས་བྱས་འདུག་བ། ཡང་སྣ་ཁ་འཛོམས་མདོག་ཁ་པོ་རེད་འདུག་བ། ཨ་ནི་གདམ་ཁ་ཡོད་དྲག་པོ་རེད་འདུག་བ། ད་འདི་འདི་གི་ངོ་འདི་འདྲས་ཀྱི་ཐོག་ལ་སྐོམ་འདི་ཐོག་ལ་ཡིན་མིན་གྱི་ཐུགས་སྣང་གནང་རྒྱུ་དེ་ཡང་དེ་སྐོམ་མཆོད་དགོས་ཡ། ལྷག་པར་དུ་ཆབ་དེ་དེང་སང་ད་ང་རྒྱ་གར་ལྷོ་ཕྱོགས་ལ་ཆ་བཞག་ཡིན་ན་ད་ཚ་དྲོད་ཆེན་པོ་ཞེ་པོ་རེད་བ། ཚ་དྲོད་ཆེན་པོ་བྱས། ཨ་ནི་ང་རང་ཚོ་ཚ་དྲོད་ཆེན་པོ་དེ་ལུས་ལ་ཡ་ཚ་དྲོད་དེ་ཡ་རྒྱས་ཡོང་དུས་ཨ་ནི་འདི་སྒང་ལ་སྐོམ་དེ་ཆབ་དེ་ཡང་སེ་ཡང་སེ་མ་མཆོད་པ་ཡིན་ན་གཟུགས་པོ་ཁོ་རང་ནང་ལོགས་ལ་ཡ་སྐོམ་པའི་ཆ་ཤས་དེ་ཉུང་རུ་ཉུང་རུ་ཕྱིན་བྱས་ད་ངེས་ཡོང་དུས། ཉུང་རུ་ཉུང་རུ་ཕྱིན་བྱས། ཨ་ནི་འདི་གི་ག་རེ་ཟ་ང་ཚོ་ན་ཨ་ནི་ཨིན་ཇིའི་སྐད་ཐོག་ལ་ཚན་རིག་སྐད་ལ་ཌི་ཧའི་ཌེ་རེ་ཤན་ཟེར་ད་ལ། ཨ་ནི་མི་གཟུགས་པོ་ཐང་ཆད་དེ་ཁ་ཆེ་ཚོ་སྐམ་དེ་མཁལ་མ་སྙིང་རྗེ་དཀའ་ངལ་ཞེ་པོ་འཕྲད་འདུག་འདི་གི་མཁལ་མ་དཀའ་ངལ་འཕྲད་འདུག་བ། འདི་དབང་གིས་སོ་ཌི་ཡམ་འདི་ཚོ་དཔེ་སོ་ཌི་ཡམ་ལབ་ཀྱི་རེད། ད་གང་ལྟར་འདི་ནང་ལ་བརྟག་དཔྱད་བྱེད་ག་འགྲོ་ཡིན་དུས་སོ་ཌི་ཡམ་ལོ་འདུག་ཟེར། འདིའི་དབང་གིས་ཨ་ནི་གཅིག་གི་ཐ་མག་འཐོམ་མེ་འདྲ་བོ་བཟི་འཁྱོམ་འཁྱོམ་བྱས། ཨ་ནི་གཅིག་གི་བཟི་འཁྱོམ་འཁྱོམ་བྱས་དེ་འདྲ་བོ། སྐེད་པ་ཚོ་ལ་ཟུག་རྒྱབ་ཡ་རྐང་པ་ཚོ་ཤུགས་མེད་སྐྱོ་འདྲ་བོ་འདི་འདྲ་ཆགས། དེ་ཡིན་དུས་འདི་ཡང་ཁོ་རང་དཀའ་ལས་ཅིག་རེད་འདུག་བ། རེད་བ། དེ་ཡིན་དུས་ཡིན་གཅིག་མིན་གཅིག་སྐོམ་ཚོ་ཡང་སེ་ཡང་མང་པོ་མཆོད་དགོས་དེ་དཔེ་གལ་ཆེན་པོ་རེད་ད། སྐོམ་དེ་དཔེ་མཚོན་ན་ཕྱི་ལུགས་ཚན་རིག་ནང་ཐོག་ནས་ཁོང་ཚོ་འགྲེལ་བཤད་རྒྱབ་ཡོང་དུས་ཉི་མ་རེར་ལི་ཊར་གསུམ་གསུམ་སོ་ཉུང་མཐའ་འཐུང་དགོས་ཟེར་གྱི་ཡོད་རེད་དེ། ང་ཚོ་ཡིན་ན་ལི་ཊར་1་ཡས་ཕན་ཆད་མཆོད་ཀྱི་ཨ་ཡོད་ན་བསམ་བསམ་རུ་དྲན་འདུག་བ། ཨ་ནི་ག་དུས་ཡིན་ན་ཟས་རགས་པ་དེ་ཤུགས་ཆེ་བཏང་ཡས་དེ་ཟས་རགས་པ་དེ་ག་ཚོད་ཉུང་ཉུང་རུ་བྱས་བྱས་དེ་བཏང་འདི་བྱས་པ་ཡིན་ན། ད་འདི་གི་དངོས་གནས་དྲང་གནས་དེ་ད་ག་རང་ངས་ཡང་ད་ཞུས་པ་ནང་བཞིན་བསམ་དང་ཞལ་ལག་ནང་མཆོད་དུས་ནས་དུས་ལྷག་པར་དུ་དུས་དུས་ལ་ཞལ་ལག་མཆོད་དེ་ཞེ་པོ་ཅིག་གལ་ཆེན་པོ་རེད། རེད་བ། དུས་དུས་ལ་ཞལ་ལག་མཆོད་དེ་ག་རེ་ཟེར་ལབ་ཡིན་ན། ང་ཚོ་གི་ང་རང་ཚོ་གི་གཟུགས་པོའི་ནང་ལོགས་ཡོད་བསྡད་པའི་གི་དོན་ལྔ་སྣོད་དྲུག་སྙིང་གློ་བ་མཆིན་པ་མཆེར་པ་མཁལ་མ་དང་ད་ཚང་མ་སྙིང་རྗེ་ད་ནང་བཞིན་གྱི་སྙིང་རྗེ་ཁོ་ཚོ་སྙིང་རྗེ་རུ་བྱུང་བ་ཁོ་ཧུར་ཐག་ཕར་ཐག་བྱེད་དུ་ཡོད་པ་ལས་ཀ་ ག་ཚོད་ནང་ལོགས་ལ་ཡང་སྙིང་གི་ང་རང་ཚོ་ཉིན་རེ་ཉིན་རེ་ཉིན་རེ་གི་ཨ་ནི་སྙིང་འདི་ག་འདྲས་ལས་ཀ་བྱེད་ཀྱི་འདུག་གློ་བ་འདི་ཚོ་ང་ཚོ་འདི་ཅིག་དབུགས་འབྱིན་རྔུབ་བྱེད་ལ་ལས་ཀ་ག་ཚོད་བྱེད་ཀྱི་ཡོད་རེད། མཁལ་མ་འདི་ཚོ་ང་རང་ཚོ་ཛ་ར་ཛོ་རེ་ཟས་བཞག་རྒྱུ་འདི་ཚོ་དྲངས་ཏེ་ཡང་མཁལ་མ་འདི་གི་ཚགས་ལས་བྱེད་དེ་ཚགས་ལས་བྱེད་འདི་ཚོ་དྲངས་ཏེ་ག་ཚོད་ལས་ཀ་བྱེད་ཀྱི་ཡོད་རེད། རྒྱུ་མ་དང་ལོང་འདི་ཚོ་ང་རང་ཚོ་ཟས་སྙིགས་མ་དང་རགས་པ་དང་འདི་ཚོ་ག་འདྲས་འདི་ཅིག་ལས་ཀ་ཞེ་པོ་བྱེད་བསྡད་ཀྱི་ཡོད་རེད་བ། རེད་བ། ལས་ཀ་བྱེད་བསྡད་ཡོད་འདི་ལ་འདི་བསམ་བཏང་བྱས་ང་རང་ཚོ་དངོས་གནས་མེད་ན་ཨ་ཙི་ང་རང་ཚོ་ད་སྙིང་རྗེ་ཁོང་ཚོ་ལ་འདི་བསམ་བཏང་བྱས་འཕྲོད་ཟས་རེད་བ། ཁོང་ཚོ་ལ་འཕྲོད་པའི་གི་ཟས་རེད་བ། འདི་འདྲས་ག་རེ་ག་རེ་བསྟེན་དགོས་ཀྱི་འདུག་ཟེར་ཞོར་བ་འདི་ཚོ་ཞེ་པོ་ཅིག་གནད་འགག་ཆེན་པོ་རེད། ང་ཟས་རགས་པ་འདི་འདྲས་མཉམ་དུ་ཡང་ང་ཚོ་དེང་སང་ཚལ་ལྗང་གུའི་རིགས་འདི་ཚོ་ལ་ཨ་ནི་པད་ཚལ་ཟེར་དང་ཨ་ནི་ད་ནང་བཞིན་གྱི་འདི་འདུག་བ། ང་ཚོ་འདི་ག་ས་ང་ཚོ་རང་འདི་ལ་ཨིན་ཇི་སྐད་ཐོག་ལ་ཡིན་ན་ཕའི་བར་སི་མང་པོ་ཡོད་དེ་ངས་ཟིག་རེད། དེ་ཕའི་བར་སི་ན་ང་ཚོ་ཡིན་ན་འདི་རྩ་བ་དང་ཡན་ལག་འདྲ་བོ་དེ་འདྲ་འདུག་བ། ང་ཚོ་ནི་འདི་ག་ས་ལ་ཕུག་དམར་མོ་ནང་ལོགས་ཡིན་པས། ལ་ཕུག་དམར་མོ་གི་ཟུར་འདི་ལ་ཅིག་འདི་འདྲའི་སུབ་སུབ་འདི་ཡོང་གི་འདུག་བ། ཡན་ལག་འདྲ་བོ་དེ་འདྲ་ཆུང་ཆུང་ཆུང་ཚ་ཚ་འདི་འདྲ་འོ་འདི་འདྲའི་འདྲ་བོ་དེ་རིགས་དང་། ཨ་ནི་ཡང་ད་ཌྲམ་སི་ཊིག་ལ་དེ་དབྱུག་པ་ཟེར་བ་ང་ཚོ་ན་འདི་ཚལ་ཟེར་ཏེ་རྒྱ་གར་ཌྲམ་སི་ཊིག་ཟེར་གི་འདུག་བ། འོ་འདི་ཚོ་རང་ནང་ལོགས་འདི་ཚོ་ད་ལི་ནང་བླུགས་ནས་སྤྲད་ཀྱི་འདུག་བ། ཁོང་ཚོ་རང་འདི་ཚོ་རང་དང་ཨ་ནི་དེ་འདྲ་ག་ས་ང་ཚོ་ར་ཁག་དུས་ཚོད་མ་སྣབས་དུས་ཚོད་མ་ཟེར་མ་རེད། ང་ཚོ་ན་མཛུབ་ཚལ་ཟེར་གི་འདུག་བ། མཛུབ་ཚལ་ལ་སྣབས་དུས་ཚོད་མ་དེ་ཚོ་རང་འདི་སྣུམ་ལ་མ་བརྔོས་པ་བྱས་བྱས། ཨ་ནི་འདི་ལ་རླངས་བཙོས་བརྒྱབ་ནས། རླངས་བཙོས་བརྒྱབ་པའི་དཔེ་གལ་ཆེན་པོ་རེད་ད། ཕོ་བ་མ་བདེ་བ་ཡོད་དེ་བ་ད་མཆིན་པ་མ་བདེ་བ་མཆིན་པ་ནང་ལ་ཚི་ལུ་རྒྱས་བྱས་མཆིན་ཚིལ་རྒྱས་ད། དེའི་དབང་གིས་ཨ་ནི་གཟུགས་པོ་ཉོབ་ཏོ་སྐྱིད་པོ་གྲོད་ཁོག་ཚོ་ཅི་ད་བོལ་ཡོང་ཁེངས་ཡོང་ཅི་ཐིག་ཐིག་རེ་ཆགས་བསྡད་ཀྱི་ན་འདི་ལ་ཨ་ད་འདི་ཚལ་འདི་ཚོ་དྲངས་ཏེ་རླངས་བཙོས་བརྒྱབ་ནས་མཆོད་ད་དཔེ་འཇམ་དཔེ་ཕན་ཡོང་གི་རེད། གཅིན་སྙི་མངར་ནད་ལ་ཆ་བཞག་ན་གཅིན་སྙི་མངར་ནད་གཅིན་སྙི་ཟ་ཁུ་གི་ན་ཚ་ལ་ཡིན་པ་ཡིན་ན་ཡང་ཨ་ད་འདི་ཁག་དུས་ཚོད་མ་ད་ནང་བཞིན་མཛུབ་ཚལ། ཨོ་ད་ནང་བཞིན་གྱི་ཨ་ད་ཌྲམ་སི་ཊིག་གི་འདི་ལོ་མ་དང་ཨ་ནི་འདི་དེ་ཚོ་དྲངས་ཏེ་རླངས་བཙོས་བརྒྱབ་ནས་མཆོད་པ་ཡིན་ན་ད་ག་རང་གི་ཕན་གྱི་ཡོད་ཟེར་བ་རེད། ད་ད་ག་རང་གི་ཞེ་པོ་ཅིག་ཕན་བསྡད་ཀྱི་འདུག་བ། སྨན་ལ་ཡིན་གཅིག་མིན་གཅིག་འདི་བྱེད་དགོས་ཡ་གལ་ཡོད་མ་རེད་ད། ད་ཨ་ད་གཅིན་སྙི་མངར་མོའི་ན་ཚ་ཡིན་ན་འདྲ་རུང་དབུགས་བསགས་ཀྱི་ན་ཚ་ཡིན་ན་འདྲ་རུང་སྙིང་གི་བྲང་ཁོག་བསྡམས་བྱས་བྲང་ཁོག་གི་སྙིང་གི་ན་ཚ་ཡིན་ན་འདྲ་རུང་དེ་ཚོ་དང་དེ་འདྲའི་ན་ཚ་སླེབས་ཡོང་དུས་དོ་སྣང་བྱེད་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དུས་དུས་སུ་བརྟག་དཔྱད་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་ད། བརྟག་དཔྱད་བྱེད་གར་འགྲོ་ཡ་དེ་ཨལ་ཊ་སོ་ནོ་གྷ་ར་ཕི་བུད་མེད་ལ་ཆ་བཞག་ཡིན་ན་བུད་མེད་ཡིན་པ་ཡིན་ན་ ultrasonography of abdomen འདི་ག་ཚང་རྒྱུ་ཞབས་འདི་དང་བརྟག་དཔྱད་བྱེད་དགོས་དེ་ཟླ་བ་ཕྱི་རྒྱལ་ལ་ཆ་བཞག་ན་ཟླ་བ་དྲུག་དྲུག་ལ། འདི་ཟེར་གྱི་རེད། ག་ས་ང་ཚོ་ན་ག་རེ་ག་ཟེར་གྱི་རེད། ང་ཚོ་ན་འདི་ཀམ་པལ་སི་རི་ལ་ག་ཟེར་གྱི་རེད་ད། འདི་ངེས་པར་དུ་བྱེད་དགོས་ཡ་གང་ལྟར་ཡང་ངེས་པར་དུ་བྱེད་དགོས་ཡ་ཡིན་གཅིག་མིན་གཅིག་བྱེད་དགོས་ཡ་རུ་སྦྱོར་བ་ཀོ་གཞུང་འབྲེལ་འདི་རེད་ད་ལ། འདི་བྱས་པ་ཡིན་ན་ཟླ་བ་དྲུག་རུ་བྱས་པ་ཡིན་ན་བུད་མེད་ཡིན་པ་ཡིན་ན་ཡང་ཁོ་ནང་ལོགས་བུ་སྣོད་ཀྱི་ནང་ལོགས་ལ་རིམ་པ་མང་པོ་ཡོད་རེད། དེ་ཚོ་དང་ན་ཚ་ཡོང་གི་འདུག་ཡོང་གི་མི་འདུག་ན་ཚ་འཇུག་གི་འདུག་འཇུག་གི་མི་འདུག་ག་འདྲས་འདུག་ད་ཡ་ང་རང་ཚོ་སྐྱེས་པ་ཁྱོ་ག་ཡིན་པ་ཡིན་ན་མཆིན་པའི་གནས་སྟངས་ག་འདྲ་འདུག་མཁལ་མའི་གནས་སྟངས་ག་འདྲ་འདུག་འདི་ལ་གནས་དང་པོ་ནས་གནས་དང་པོ་ནས་ཐོག་མ་ཉིད་ནས་ཟས་སྦྱོར་བ་དང་པོ་རང་ནས་ན་ཚ་འདུག་ཟེར་ཨའུ་ད་རྟགས་འདི་ཐོན་གྱི་འདུག་ད་མཆིན་ཚིལ་རྒྱས་རྟགས་ཨང་ཀི་དང་པོ་དེ་ཐོན་ཡོང་གི་འདུག་མཁལ་མ་གི་ནང་ལོགས་ལ་ད་མཁལ་མ་གཡས་ལ་འདི་འདྲ་འདུག་མཁལ་མ་གཡོན་ལ་འདི་འདྲ་ཆགས་ཤག་ཁོ་འདི་ནང་ལོགས་ལ་ག་ལ་ག་ཙམ་གསལ་པོ་ཡིན་འདུག་སོ་སོ་ཡིན་ནའི་འདི་རང་བཞིན་གྱི་སྔོན་འགོག་བྱེད་ཡས་དང་ཨ་ནི་ཡང་གཟབ་གཟབ་བྱེད་ཡས་དེ་བྱུང་དགོས་བ། བརྟག་དཔྱད་ཁྱོན་ནས་མ་བྱས་པ་བྱས་བྱས་ནི་བརྟག་དཔྱད་བྱས་ནས་གཅིན་སྙི་ད་དེ་གི་ག་ས་ང་ཚོ་ལ་མངར་ཆ་རུ་ཐོན་པ་ཡིན་ན་ཡང་ད་ནང་བཞིན་གྱི་སྙིང་གི་ན་ཚ་ཡིན་ན་རེད། ད་ནང་བཞིན་མཁལ་མའི་ན་ཚ་གང་དང་གང་ཡིན་པ་ཡིན་ནའི་སྨན་བཅོས་དེ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ད། ང་ཚོ་སྨན་གཞུང་ནང་ལོགས་ན་ཡོངས་གྲུབ་ཚིལ་ནད་ཟེར་གྱི་ཡོད་རེད། ཡོངས་གྲུབ་ཚིལ་ནད་འདི་ཚིལ་དང་འབྲེལ་བ་ཡོད་པའི་གི་ན་ཚ་ཆགས་བསྡད་ཀྱི་ཡོད་རེད། ཚིལ་དང་འབྲེལ་བ་ཡོད་པའི་ན་ཚ་འདི་ལ་སྨན་བཅོས་བྱས་ན་སྨན་བཅོས་ཀྱིས་ཕན་ཐོགས་ཡས། སྨན་བཅོས་མ་བྱས་ན་ཁོ་ན་ཚ་སྡུག་ཅག་ཆགས་བྱས་སྲོག་ལ་ཉེན་ཁ་ཡོད་དེ་ངས་དེ་ཚོ་རང་ཡོངས་གྲུབ་ཚིལ་ནད་ཁོངས་གཏོགས་ཆགས། ད་ནང་ཁྲེལ་ནད་ཟེར་ལབ་པ་ཡིན་ན་ད་ཁྲེལ་ཁྲེལ་ཁྲེལ་ཕྲན་བུ་ཕྲན་བུ་མགོ་ན་ཡ་ལ་སོགས་ཆམ་པ་ལྟ་བུ་ཟེར་དེ་ཚོ་ནི་ཡང་ཉི་མ་ལྔ་དྲུག་ན་ཁོ་རང་ཁོ་རང་དྲག་འགྲོ་ཡས་དེ་ནི་ཡོང་བསྡད་ཀྱི་འདུག་བ། འོ། འདི་འདྲའི་ནང་ལ་ཡོངས་གྲུབ་ཚིལ་གྱི་ན་ཚ་དེ་ཚོ་རང་ལ་སྨན་བཅོས་དུ་ནི་ཞེ་པོ་ཅིག་གལ་ཆེན་པོ་རེད། བོད་སྨན་བསྟེན་གྱི་ཡོད་ན་བོད་སྨན་ག་འདྲ་བོད་སྨན་ད་ལྷག་པར་དུ་བསྟེན་སྟངས་འདི་ད་ང་རང་ཚོ་དེ་ཡན་ལག་སྨན་འདི་ས་གནས་ཁག་ཁག་ལ་ད་དེང་སང་སྨན་རྩིས་ཁང་གི་ཡན་ལག་སྨན་ཁང་ཙམ་མ་ཟད་པའི་ད་སྒེར་པའི་ང་རང་ཚོ་སྨན་འདི་སྨན་པ་ཡི་མང་པོ་ཡོང་བསྡད་ཀྱི་འདུག་བ། དེ་ཚོ་སྨན་བཅོས་དེ་བསྟེན་དགོས་ཡ་ཚོ་གལ་ཆེན་པོ་རེད། མུ་མཐུད་ཅིག་བསྟེན་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་ལ་དོ་སྣང་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་ད་གཅིན་སྙི་ན་ཚ་མཐོ་པོ་ཆགས་བསྡད་དང་ཁྲག་ཤེད་ན་ཚ་མཐོ་པོ་ཆགས་བསྡད་དང་སྙིང་བྲང་ཁོག་ཚོ་ལ་ཟུག་ཆེན་པོ་བརྒྱབ་བསྡད་དང་ཅིག་འདི་འདྲ་ཡོད་པ་ཡིན་ན། བོད་སྨན་གྱི་བླ་མ་ཁ་ཡོད་ན་རྒྱ་སྨན་བསྟེན་དགོས་ཡ་དང་རྒྱ་སྨན་པ་བསྟེན་རྒྱ་སྨན་སྨན་པ་བསྟེན་བྱས་ཨ་ནི་ད་ཁྲག་ཤེད་ཀྱི་སྨན་དང་གཅིན་སྙིའི་སྨན་དང་དེ་ཚོ་རང་ཚོས་བཏང་དགོས་ཡ་དང་ཅིག་ཁོ་ར་ག་རེ་ཟ་སོ་སོ་གི་ཅིག་གི་བསམ་བློའི་ཐོག་ནས་ཨ་ནི་ཁོ་དེ་ག་རེ་ཟ་ང་ཚོ་ན་དོ་སྣང་བྱས་ནས་ཨ་ནི་རྣམ་དཔྱོད་ཀྱི་ལྡན་པའི་གི་ཐོག་ནས་ཨ་ནི་སོ་སོ་གི་ཅིག་ཡང་ཁ་ཤས་མཚམས་མཚམས་ཁ་ཤས་ང་སྤེལ་མ་ཟེར་ཏེ་མཚམས་མཚམས་རྒྱ་སྨན་དང་མཚམས་མཚམས་བོད་སྨན་དང་ཁ་ཤས་ད་གཅིན་སྙི་ན་ཚ་མཐོ་པོ་ཞེ་པོ་དེ་ནས་ཡོད་བསྡད་པ་ཡིན་ན་བོད་སྨན་གྱི་བླ་མ་ཁ་ཡིན་ན་གཅིན་སྙི་སྨན་འདི་ཡང་ཁོ་ཅིག་ཉུང་ཤས་རྒྱ་ཕྱི་ལུགས་སྨན་ཉུང་ཤས་རེ་བཏང་ཡང་འདི་ག་ལ་བོད་སྨན་ཡང་སྨན་དུས་གཅིག་གཉིས་བཏང་ཡང་འདྲ་བོ་དེ་འདྲ་དེ་འདྲའི་འགྲོ་སྟངས་ཡོད་རེད་བ། འདི་ལ་ཟུང་འབྲེལ་གྱི་སྨན་བཅོས་ཟེར་གྱི་རེད་བ། ཟུང་འབྲེལ་སྨན་བཅོས་འདི་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། ད་ཟུང་འབྲེལ་སྨན་བཅོས་ཐོག་ནས་འདི་བྱས་པ་ཡིན་ན། ད་ཁོ་གཅིག་གིས་ད་ག་རེ་མོ་ག་རེ་བྱེད་ན་བྱེད་ང་རྒྱ་ཕྱི་ལུགས་སྨན་བཏང་གི་མེད་ཟེར་ད་ཁྲག་ནི་ཟེར་ད་ཡང་ཨུ་ཚུགས་མཐའ་སྐྱེལ་དེ་མེན་པ་བྱས། རེད་བ། ཡང་བོད་སྨན་མཁྲེགས་པོ་ཟེར་ང་བོད་སྨན་ཡང་ཁོ་འདི་འདྲའི་མེན་པ་བྱས། གུ་ཡངས་པོའི་ཐོག་ནས་དགོངས་པ་བཞེས་བྱས་སོ་སོ་གི་གཅིག་གི་གཟུགས་པོའི་ནང་ལོགས་ལ་ཡ། ང་ཚོ་ནི་ཕྱི་ལུགས་རྒྱ་གར་ནད་པ་དེ་འདྲ་ཡིན་པ་ཡིན་ན་རྒྱ་གར་ནད་པ་ཚོ་གི་ང་ཚོ་སྨན་པ་ལ་སྨན་འདི་འདྲ་ག་འདྲ་ཕན་གི་འདུག་མི་འདུག་ཟེར་རྒྱ་གར་ནད་པས་གི་ཚུར་འགྲེལ་བཤད་རྒྱབ་ཡོང་གི་རེད་ད་ལ། དཔེ་བྱས་ན་ང་ཚོ་ཨ་གར་35་འདྲ་བོ་ཟླ་ཤེལ་37་འདྲ་བོ་བྱིན་པ་ཡིན་ན། ཀུན་ཕན་བདེ་བྱེད་ཟེར་འདྲ་བོ་ཡིན་པ་ཡིན་ན་རྒྱ་གར་ནད་པས་གི་ཚུར་ལབ་ཡོང་འདུག་ང་ཞོགས་ཀས་སྨན་འདི་བཏང་ཡིན་ན་ཞོགས་ཀས་སྨན་དེ་ང་ཞེ་པོ་ཅིག་ཕལ་ཆེར་ཕོ་བ་བདེ་པོ་ཅིག་ངས་འདི་སྔོན་ལ་ང་འདི་འདྲ་འདི་འདྲ་ཡོད་འདི་འདྲ་ཅིག་བཏང་རྗེས་ང་དཔེ་ཡག་པོ་ཕན་ཟེར་འདྲ་བོ། དགོང་དག་སྨན་འདི་བཏང་ཚར་རྗེས་ལ་ང་འདི་འདི་ཅིག་ཅིག་ཅིག་འདི་ཅིག་བྱེད་ཀྱི་འདུག་ན་སོང་ཟེར་འདྲ་བོ། འདི་འདྲ་རྒྱ་གར་སྨན་པ་ཚོ་འགྲེལ་བཤད་ཞེ་པོ་རྒྱག་ཡ་རེད་ད་ལ། ད་ང་རང་ཚོ་བོད་པའི་གི་ནད་པ་མང་ཆེ་བ་ལ་སྨན་འདི་གིས་འདི་བྱེད་ཀྱི་འདུག་འདི་བྱེད་ཀྱི་འདུག་འགྲེལ་བཤད་རྒྱག་ཡ་དེ་དཔེ་དཀོན་པོ་རེད་ད་ལ། ཨ་ནི་དཔེ་དཀོན་པོ་རེད། གཞིས་ཆགས་ཁག་ལ་ནི་ད་ང་ཚོ་ད་རྒན་གོག་མང་ཆེ་བ་ད་སྨན་སྦྱིན་བྱེད་ཅག་ཡོད་རེད། སྨན་སྦྱིན་ན་ཆོས་ལོ་དང་ཟླ་བ་བསྟུད་ཅིག་བསྟུད་མ་ནས་དཔེ་ཁོ་ར་དཔེ་མུ་མཐུད་ཅིག་ཆོས་དེ་གི་དེ་འགྲེལ་བཤད་ཅིག་རྒྱག་པ་ག་རེ་ཕན་གྱི་ཡོད་མེད་ཧ་གོ་གོ་མ་རེད་ད་ལ། རྒྱུ་ནི་ཁོ་ར་ག་ད་ག་ས་མུ་མཐུད་དེ་མུ་མཐུད་ཅིག་ཁོ་རང་བཏང་རེད། དེ་ཡིན་དུས་ཕན་ག་རེ་ཧ་མ་གོ་ཡ་དེ་ནས་ཡོང་འདུག་བ། ང་ཚོ་དོ་སྣང་བྱེད་དགོས་ཚོ་གལ་ཆེན་པོ་ཞེ་དྲག་རེད། ལྷག་པར་དུ་ཡ་མཐའ་མ་འདིར་ངས་འདི་རྩོལ་བཅག་བྱེད་ཚོ་དཔེ་གལ་ཆེན། ལུས་རྩལ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་གཟུགས་པོ་ལ་ང་རང་ཚོ་གཟུགས་པོའི་ནང་ལོགས་ཀྱི་གཟུགས་པོ་ཚང་མ་རྒྱུ་ལམ་བུ་ག་ཟེར་ད་ཡིན་གོང་དུ་ཞུས་པ་ནང་བཞིན་རྒྱུ་ལམ་བུ་ག་ཁྲག་རྒྱུ་སའི་བུ་ག་ཆུ་སེར་རྒྱུ་སའི་བུ་ག་ཟས་རྒྱུ་སའི་བུ་ག་སྐོམ་རྒྱུ་སའི་བུ་ག་ཨ་ནི་བཤང་བ་རྒྱུ་སའི་བུ་ག་གཅིན་པ་རྒྱུ་སའི་བུ་ག་རྩ་རླུང་རྒྱུ་སའི་བུ་ག་བུ་ག་ཁོ་རང་གི་ཁེངས་བསྡད་ཡོད་རེད་བ། ད་རྩ་ཁྲག་འཁོར་རྒྱུག་ཟེར་འདུག་བ། ཁེངས་བསྡད་ཡོད་རེད། བུ་ག་རྒྱུ་སའི་བུ་ག་དེ་ཚོ་དང་དེ་ག་ཚོད་ཀྱི་ཡ་བུ་ག་སངས། ཨ་ནི་འདི་ནང་ལོགས་འདི་བས་ན་རྩ་རླུང་ཚོ་རྒྱུག་བསྡད་པ་ཡོང་གི་རེད་བ། རྩ་རླུང་ཚོ་རྒྱུག་བསྡད་པ་ཡོང་དུས་རང་བཞིན་གྱིས་ཨ་ནི་རླུང་མཁྲིས་བད་ཀན་གསུམ་སོ་སོ་སོ་གི་བྱེད་ལས་ཚོ་ལ་ཨ་ནི་ལམ་ཁ་དཀའ་ངལ་མེད་པ་བྱས་བྱས་ལམ་ཁ་དཀའ་ངལ་མེད་པ་སོ་སོ་སོ་བྱེད་ལས་ཚོ་ཧྲ་ཏག་ཏག་བྱས་བསྡད་ཡོང་དུས་ཨ་ནི་འདི་ལ་འདུ་བ་སྙོམས་པ་ཟེར་གི་རེད་བ། འདུ་བ་སྙོམས་པ། འདུ་བ་སྙོམས་པ་ནད་མེད་བདེ་བར་འབྲེལ་ཟེར་གྱི་འདུག་ཟེར་གི་འདུག་བ། ནད་མེད་པ་བདེ་བར་འབྲེལ་ཏེ་ཟེར་འདུག་དེ་ཡིན་དུས་དེ་ཚོ་ལ་འདི་བྱེད་དུས་ང་ཚོ་ལུས་རྩལ་རྩེ་དགོས་དང་ད་ལྷག་པར་དུ་ཡ། དེང་སང་ཡོ་ག་པྲེག་ཊིས་ཟེར་འདུག་བ། ཡོ་ག་ཟེར་ད་ང་རང་ཚོ་རྩ་རླུང་གི་ཨ་ནི་འགྲོ་འདིའི་ཐོག་ནས་ཨ་ནི་ལྷག་པར་དུ་ཡ་འདི་ག་ས་དབུགས་ཡ་ག་ས་ང་ཚོ་ད་དབུགས་གཏོང་ལེན་བྱེད་བྱས་དབུགས་གཏོང་ལེན་བྱས་ནས་འདི་བྱེད་ཚོ་ད་ཞེ་པོ་ཅིག་གནད་འགག་ཆེན་པོ་རེད་འདུག་བ། ལུས་རྩལ་ཧང་སང་ཡ་རེད་ད་ལ། དཔེ་གལ་ཆེན་པོ་རེད། འདི་བྱེད་མ་ཐུབ་པ་ཡིན་ན་འཕྲལ་འཕྲལ་ད་ལྟ་ཡོང་རོགས། ང་ཚོ་རྡ་རམ་ས་ལ་དེ་ད་ལོ་རོགས་གནས་ཚུལ་གཉིས་སུ་རུ་བྱུང་སོང་། གཞིས་ཆགས་ཁག་དེ་བྱུང་སོང་། ཞལ་ལག་མཆོད་སྟངས་མ་འགྲོ། ལོ་གཞོན་གཞོན་ཕོ་གསར་ལོ་30 40་དེ་ཡིན་དེ་ངན་ཐོབ་རྒྱག་རྒྱག་བྲང་ཁོག་ཟུག་རྒྱབ་བྱས་སྨན་ཁང་ལ་ཉི་མ་གཅིག་གཉིས་ལས་གྲོངས་ཟེར་ཡོང་རོགས། འདི་ཚོ་རང་ཞལ་ལག་མཆོད་སྟངས་མ་འགྲིག་རོགས། ད་ཐེངས་གཅིག་གཅིག་ལ་ད་ང་ཚོ་རྩད་གཅོད་ནན་པོ་རུ་བྱས་བྱས་ད་ག་རེ་ག་རེ་འདི་དགོང་དག་ག་རེ་མཆོད་ཡིན་པས། འདི་རྗེས་ལ་ག་རེ་གནང་ཡིན་པས། འདི་རྗེས་ལ་ག་རེ་གནང་ཡིན་པས་ཟེར་དུས་དང་པོ་དེ་ཕོ་ག་རེ་ཟ་ཕོ་སྒོ་ཟ་ག་རེ་ཕོ་སྒོ་རེད་ག་རེ་ཅི་དོ་གཅིག་མང་པོ་ཆག་ཚི་ཅི་མདོག་པོ་ཅིག་ཟ་ཨེ་དོ་དེ་འདྲས་ཟེར། འདི་གི་ལྷག་མ་དེ་ཧྥི་རིཇ་ནང་ལ་བཞག་སང་ཉིན་ཞོགས་ཀས་བཏང་དེ་རྗེས་ལ་ལྐོག་བཏང་དེ་ནས་ཏག་ཏག་བཟོས་ཡོང་འདུག་བ། རེད་བ། ད་འདི་ལ་ཆེད་བཏང་བའི་ནས་ཁོ་རང་འདི་རྗེས་ལ་ལུས་རྩལ་རོགས་ཅིག་ཡག་པོ་ཅིག་རྩེ་ཐུབ་ཅིག་ལུས་རྩལ་རོགས་ཡག་པོ་རྩེ་ཆོག་དེ་རྩོལ་བཅག་རག་པོ་ཅིག་ཞོགས་ཀས་ཅིག་ག་ས་རྩོལ་བཅག་རག་པོ་ཅིག་ཡག་པོ་བྱས་པ་ཡིན་ན་འདི་གི་ཡང་ཁོ་འཇུ་བྱས་ཉག་ཞུ་དྭངས་སྙིགས་དུ་ག་ལ་ག་ཙམ་བྱས་ཡིན་དུས་ཁོ་རང་རྩ་རླུང་རྒྱུ་བ་ཡིན་ན་ཡང་འདི་ཡོང་གི་མ་རེད་བ། འདི་ནང་ལོགས་ཁོ་འདི་འགག་ནས་གང་ལྟར་ཡང་ཉིད་ཁོ་འདི་རྩ་རླུང་ཚང་མ་འདི་འགག་ཡོང་དུས་ཨ་ནི་དབུགས་བཏང་མ་ཨེ་སྙིང་ལ་འགྲོ་འདི་མ་ཐོག་ཅིག་ལམ་སང་འཕྲལ་དུ་ཨ་ནི་སྲོག་འདོར་བ་བྱེད་པ་ཟེར་དང་ཨ་ནི་འཕྲལ་དུ་གྲོངས་རེད་འདི་ནི་ཡོང་ནི་ཡིན་དང་། ད་འདི་ང་རང་ཚོ་ཟས་སྤྱོད་བསྟེན་སྟངས་མ་འདི་ལྐུགས་རྟགས་རང་གི་ཆ་ཤས་རྒྱུ་རེད་བ། འདི་ཡིན་དུས་ ལུས་རྩལ་རྩེད་གནང་དགོས་དེ་དཔེ་གལ་ཆེན་པོ་རེད། ད་ལུས་རྩལ་རྩེད་གནང་དགོས་དེ་གལ་ཆེན་པོ་རེད་དེ། ང་ཚོ་ན་དགེ་འདུན་པ་ནང་ལོགས་ཆ་བཞག་ཡིན་ན་བརྐྱང་བསྐུམ་དེ་ཤུགས་ཆེ་དེ་དཔེ་ཁོ་ར་འདི་སྐྱིལ་ཀྲུང་བྱས་ནས་བཞུགས་རེད་བ། སྐྱིལ་ཀྲུང་བྱེད་དུས་བརྐྱང་བསྐུམ་གནང་དགོས་དེ་ལ་རྐང་འདི་ག་ས་ང་ཚོ་ན་རྐང་པ་དང་ལག་པ་གཉིས་ཀ་ལ་ཕར་ཚུར་བརྐྱང་བསྐུམ་བྱེད་དགོས་ཞེ་པོ་ཅིག་གལ་ཆེན་པོ་རེད། གཡུག་པའི་ལག་པ་དེ་ཚོ་ཡིན་ན་དེང་སང་ཁོ་ཚོ་ཅིག་ལབ་དགོས་འདུག་འདི་ནང་ལ་ལག་པ་འདུག་འདུག་འདུག་བརྡབ་ཡས་སོགས་འདྲ་བོ་དེ་འདུག་འདུག་འདུག་བྱས་པ་ན་རང་བཞིན་ཁོ་རང་རྒྱུག་འགྲོ་ཡས། རྩ་རླུང་རྒྱུག་འགྲོ་ཡས། ཁ་ཤས་དེ་བ་ལག་པ་བཀྱག་མ་འདུག་རེད། ལག་པ་བཀྱག་ཡས་ལ་དཀའ་ལས། རྒྱབ་ལ་འདུག་བྱེད་ལ་དཀའ་ལས་ཡོད་དེ་ཡིན་དེ་མི་འདུག་དེ་ཚོ་རང་ལ་སྨན་གང་བཏང་དགོས་མི་འདུག་ཁོ་རང་དེ་བྱས་བྱས་དེ་ནས་ཡར་འདུག་དམ་དམ་འདུག་བྱས་བྱས་དེ་ཚོ་རང་བྱས་ལག་པ་འདི་རྩ་འདི་ནས་མར་འདུག་རྒྱུག་ཡོང་གི་རེད་བ་མ། དེ་ཚོའི་མཛུ་གུ་དེ་ཚོ་ཡས་ཅིག་ཨ་ནི་མཛུ་གུ་དེ་ཚོ་བཤང་དགོས་རེད། ད་འདུག་འདུག་བྱས་ད་ཁ་ཏག་ཁ་ཏག་ལ་ནི་འདུག་འདུག་བཤང་འདུག་འདུག་བཤང་འདུག་བྱས་ན་འདི་འདུག་འདུག་བྱས་པ་ནི་རང་བཞིན་གྱིས་ཨ་ནི་ཡ་བདེ་སིང་སིང་ཆགས་རེད་མོད་རང་བཞིན། བྲང་ཁོག་ཚོ་ཡ་བྲང་ཁོག་ཚོ་འདི་འདབ་འདབ་འདུག་ཚང་བྲང་ཁོག་དབུགས་བཏང་ལེན་བྱེད་འདི་ཚོ་རང་དེ་བྱས་པས་ན། སང་གཉིད་སང་སང་སང་རོ་བྱས་སོང་སང་ཡོང་འདུག་དེ་མེད་ན་འདི་སྡོམ་ག་བསྡད་ཅིག་ཨ་ར་ད་ཟུག་རྒྱག་སོང་ཅིག་སྨན་ཁང་ལ་ཅིག་འགྲོ་ག་བྱེད་མ་གཏོགས་སྙིང་ལ་ན་ཚ་དེ་གས་ཡོད་མ་རེད་དེ། རླུང་རྟ་མ་རྒྱུ་བས་ན་སྨན་ཁང་ཆེན་པོ་དེ་འདྲའི་འདི་ན་ལམ་སང་གཤག་བཅོས་བྱེད་བཅུག་ངེས་དེ་འདྲའི་དེ་འདྲ་ཡོང་འདུག་བ། གས་གས་མ་རེད། ཁོ་ཚོ་རྩ་རླུང་འགག་བསྡད་ཡོད་རོ་ནང་ལོགས་ལ། རྩ་རླུང་འགག་ནས་ང་ཚོ་སངས་མ་ཐུབ་པ་འདི་རེད་བ། འདི་ཚོ་རང་ཅིག་གི་ག་ས་ང་ཚོ་རང་སོ་སོ་གི་མངའ་ཁོངས་འདི་བ་ལ་ན་ཕྱག་འཚལ་སྐོར་སྐྱོད་བྱེད་དང་། ལྷག་པར་དུ་ང་རང་ཚོ་འདི་བརྐྱང་ཕྱག་འཚལ་ཞིག་འདུག་བ། བརྐྱང་ཕྱག་འཚལ་འདི་ལུས་རྩལ་ཞེ་པོ་ཡག་པོ་རེད་འདུག་ད་ལ། བརྐྱང་ཕྱག་འཚལ་འདི་ལུས་རྩལ་ཡག་པོ་རེད་དེ། ཡིན་ནའི་བརྐྱང་ཕྱག་འཚལ་འདི་ང་ཚོ་མི་མང་པོ་ཅིག་གིས་ང་ཚོ་འདི་སྔོན་མ་རྒན་རབས་མང་པོ་ཅིག་འདི་ཅིག་ད་ཅིག་འདི་འཚལ་རྗེས་ཧ་ལམ་མ་སོང་ན་བྲེལ་བ་ཞེ་པོ་ཡོད་འདུག་འཚལ་ཨ་ནི་ཡང་གང་འདི་དེ་མེད་མ་བྱས། ཁོ་ཡ་དབུགས་དང་འདྲ་ཅིག་དབུགས་སྒོམ་བྱས་འདི་ནས་ཡ་ལག་པ་ཡ་བཙིར་དེ་ལ་བཞག་ཡོང་དུས་སྒོམ་སྟངས་ག་འདྲའི་སྒོམ་དགོས་ཀྱི་ཡོད་མེད། དེ་ནས་མར་མགྲིན་པ་ལ་མར་སླེབས་ཡོང་དུས་མགྲིན་པ་ལ་ག་རེ་སྒོམ་དགོས་ཀྱི་ཡོད་མེད། དེ་ནས་སྙིང་ག་ལ་སླེབས་ཡོང་དུས་དེ་ནས་ལྟེ་བ་ལ་སླེབས་ཡོང་དུས་དེ་ནས་དབུགས་ག་འདྲ་དེ་བྱས་ནས་ག་ལེ་ག་ལེ་མར་འདུག་ཅང་འཚལ་བྱས་ཨ་ནི་དབུགས་དེ་ཡང་ཡར་ལངས་ཡོང་དུས་ཕྱི་ནང་ག་ལེ་ག་ལེ་འདི་བྱས་བྱས་ཡར་ཨ་ནི་དབུགས་དང་བྱས་བྱས་འདི་བྱས་པས་ནི་ཁོ་དེ་ཞེ་པོ་ཅིག་བརྐྱང་ཕྱག་དེ་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་བ། ཨ་ནི་བསྐུམ་ཕྱག་དང་བརྐྱང་ཕྱག་གཉིས་ཀ་བྱས་ཏེ་དབུགས་དང་འགྲོགས་ཏེ། དབུགས་དང་འགྲོགས་ཏེ། ཨ་ནི་འདི་བྱས་པས་ན་མིའི་དབུགས་འགག་བསྡད་ཡོད་རུང་རྩ་འགག་གི་ན་ཚ་འདྲ་བོ་ཡོད་དེ་ངས་འདི་རྩ་འགག་དང་རྩ་དང་རླུང་གི་རྩ་རླུང་གི་ན་ཚ་དེ་ཤུགས་ཆེན་པོ་ཞུགས་ཡོང་གི་འདུག་བ། རྩ་རླུང་འདི་གི་རྐྱེན་གྱིས་ཨ་ནི་ལམ་སང་འགྲོ་སྐྱོད་ཨ་ནི་ཡར་ལངས་དང་པོ་མར་བསྡད་དུས་ནས་བསྡད་མ་ཐུབ་པ་བྱས། བསྡད་དུས་ནས་བསྡད་ནད་པ་ཁ་ཤས་ལ་བསྡད་ལབ་ན་དེ་འདྲས། དེ་མ་གཏོགས་དཀའ་ལས་ཞེ་པོ་འདུག་བ། ཨ་ནི་དེ་དུས་ནས་ཐག་ལ་མར་བསྡད་ཡོད་འདུག་བ། ད་ཡར་ལངས་དུས་དཀའ་ལས་རེད། ལས་ཆེ་ཞེ་པོ་འདུག་བ། ད་འདི་མ་བྱེད་ཟེར་རྒྱབ་ལོགས་ལ་བརྡབ་བརྡབ་བརྡབ་ད་དེ་བྱུག་བྱུག་རུ་བྱེད་བྱེད་དབུགས་ལྷོད་ལྷོད་བཏང་། དབུགས་དང་མཉམ་དུ་བྱེད་དབུགས་འདི་གི་གཟུགས་པོ་ལ་ཡ་ཨ་ནི་འདི་ཤུགས་རུ་སྤྲད་བྱས་རྐང་པ་དང་ཚོ་ལ་ཤུགས་རུ་སྤྲད་དབུགས་འདུག་བཏང་བྱས་འདུག་ཨ་ནི་ཡ་བསམ་དབུགས་དང་རུ་བྱེད་འདུག་བྱས་པས་ནི། ལྷ་ཆེ་རང་བཞིན་ཡ་ཁ་ཐུག་ལངས་ཏེ་མར་བསྡད་དུས་ནས་བང་དེ་དེ་འདྲས་ཀྱི་སོ་སོ་གི་ང་ཚོ་ན་འདི་འདུག་བ། ཁ་སང་ང་ཚོ་ན་རྩ་སྦྱོང་བར་བྱེད་པ་ཟེར་འདུག་བ། རྩ་སྦྱོང་ཡིན་ཟེར་བ་ང་ཚོ་རང་འོ་འདི་འདྲའི་ཐོག་ནས་རླུང་ཚོ་རྩ་རླུང་ཚོ་ཡག་པོ་ཅིག་རྒྱུག་ཡོང་དུས་ད་གིན་ཞུས་པ་ནང་བཞིན་སྣོད་མེད་བུ་ག་དག་པས་བདེ་བར་རྒྱུ་ཟེར་དེ་ཆགས་བསྡད་ཡོད་རེད་བ། འོ་སོང་ན་འདི་འདྲའི་ཅིག་གི་ཐུགས་སྣང་རོགས་ཞིག་གནང་ཐུབ་པ་ཡིན་ན་འདི་གནད་འགག་ཆེན་པོ་ཞེ་པོ་རེད་ཤག་རེད་ལ། ད་ཕན་ཆད་ད་ག་ཡིན་འགྲོ། འདི་ནས་ཡང་བཀའ་འདྲི་གནང་ཡ་ཡོད་ན་ང་ཚོ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐོག་མར་དེ་སྨན་པ་མཆོག་ལ་ཡང་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་དེ་ལམ་སྟོན་གནང་བ་དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ངའི་ངོས་ནས་བཀའ་འདྲི་ཞུ་ཡ་དེ་ག་རེ་ཡིན་ཟེར་བྱས་ནས་ཞུས་པ་ཡིན་ན། ཨ་ནི་ད་ཡང་སེ་ཡང་སེ་སྨན་པ་མཇལ་ཡག་གི་གོ་སྐབས་མེད་པ་སོང་ཙང་ད་ལྟ་བཀའ་འདྲི་གསུམ་ཅིག་ཞུ་ཆོག་པ་བྱེད། ཨ་ནི་ད་གིན་དེ་ཀེན་སར་དེ་ཀེན་སར་སྐོར་ལ་ཅིག་གསུངས་སོང་། དེ་ཡིན་དུས་ཀེན་སར་ཟེར་ཡ་དེ་ཧ་ལམ་ད་དྲག་ཡ་མེད་པའི་ན་ཚ་འདྲ་བོ་ཅིག་རེད་བ། མང་ཆེ་བ་ཀེན་སར་ན་དུས་ཤི་འགྲོ་གི་འདུག་བ། དེ་ཡིན་དུས་ཀེན་སར་དེ་ཐོག་མར་ནང་ལོགས་ན་སྟངས་དང་ཨ་ནི་ག་འདྲས་ན་དགོས་རེད། དེ་སྔོན་འགོག་དེ་ག་འདྲས་བྱེད་དགོས་རེད། ཨ་ནི་དང་པོ་དེ་ཞུ་ཡ་གཅིག་ཡིན། དེ་ནས་གཉིས་པ་དེ་ལ་ཡ། ང་ཚོ་དགེ་འདུན་པ་ཚོས་ད་ལྟ་ད་སློབ་གཉེར་རྒྱག་པའི་སྐབས་ལ་དགོང་དག་ཕྱི་པོ་ཞེ་པོ་ཅིག་བསྡད་དགོས་རེད། ད་དགོང་དག་ཆོས་ར་ཆུ་ཚོད་ཉུང་ཤོས་ལ་ད་11་བར་དུ་བསྡད་དགོས་རེད། ཨ་ནི་11་མར་གྲོལ་ནས་ཁ་ཤས་ཁ་འདོན་དེ་འདྲ་བྱས། མར་ཉལ་དུས་12་ཕྱེད་ཀ་དང་པོ་དེ་འདྲ་ཟིན་འགྲོ་དགོས་རེད། འདི་འདྲ་ཨ་ནི་སྨན་པ་མང་པོ་ཞིག་གསུང་ཡ། སྨན་པ་གཞན་དག་དེ་ཚོས་གསུང་སྟངས་འདྲ་བོ་བྱས་པ་ཡིན་ན་དགོང་དག་སྔ་པོ་ཉལ་དགོས་ཡ་དེ་གལ་ཆེན་པོ་འདྲ་ཞིག་གསུངས་བསྡད་ཀྱི་འདུག་དེ་ཡིན་དུས་དགོང་དག་དེ་ཕྱི་པོ་དེ་འདྲ་བསྡད་པ་ཡིན་ན་དེ་དམིགས་བསལ་གྱི་གཟུགས་པོ་ལ་གནོད་སྐྱོན་དེ་འདྲ་ག་རེ་ཡོང་གི་ཡོད་རེད། དེ་ཞུ་ཡ་གཅིག་བྱས། དེ་ནས་ད་མཐའ་མ་འདྲ་བོ་ཅིག་ཞུ་ཆོག་པ་བྱས། དྲི་བ་གསུམ་པ་དེ། ཨ་ནི་ད་ལྟ་སྨན་པ་ལགས་ཀྱིས་དེ་རྒྱ་སྨན་དང་བོད་སྨན་གཉིས་ཀ་མཆོད་དགོས་ཡ་དེ་གནད་འགག་འདྲ་བོ་ཞིག་གསུངས། ཨ་ནི་ད་ལྟ་ང་རང་བོད་པའི་ཨེམ་ཆི་གཅིག་གིས་ད་སྐད་ཆ་འདུག་དྲ་ཐོག་འདུག་ཉན་སྡོད་དུས་ཙམ་པ་ལ་ཡ། ཨ་ནི་ཁོ་རང་གིས་བོད་སྨན་ཨ་ནི་རྐྱང་པ་ཟ་དགོས་ཀྱི་ཡོད་རེད། དེ་ཡིན་དུས་རྒྱ་སྨན་ཟེར་ཡ་དེ་ཞེ་དྲག་མ་ཟ་ན་དགའ་གི་རེད། གང་ཡིན་ཟེར་ན་རྒྱ་སྨན་དེ་ཟ་བ་ཡིན་ན་གནས་སྐབས་ཅིག་ཁོ་ཟླ་བ་གཉིས་གསུམ་དེ་འདྲ་དྲག་ཡང་མགོ་ནས་ན་ཡོང་གི་རེད། དཔེར་ན་དུག་སྦྲང་སྨན་འདྲ་བོ་ཅིག་སྤར་བཞག་ན་དུག་སྦྲང་སྨན་དེ་ཁོ་སྨན་སྤར་དུས་ཁོ་དུག་སྦྲང་དེ་ར་བཟི་བའི་བཟོ་འདྲ་བོ་ཅིག་མར་ཤི་འགྲོ་མཁན་འདྲ་བོ་ཆགས་ཡོད་ར། རྦད་དེ་མ་ཤི་བ་ཅིག་ཡང་དེ་དུག་སྦྲང་སྨན་དེ་ཁྲོད་དེ་དྲི་མ་འདྲ་བོ་ཡལ་སོང་དུས་ཁོ་དུག་སྦྲང་ཡར་འཕར་ཡོང་ཡ་ཅིག་ཡོང་གི་འདུག་དཔེར་ན་མེ་ནང་མ་སོང་ན་ར་བཟི་རྒྱུ་འདྲ་བོ། འོ་དེ་འདྲ་འདྲ་བོ་ཅིག་ཆགས་ཀྱི་འདུག་བོད་སྨན་དེ་ཟ་བ་ཡིན་ན་གཅིག་དྲག་འགྲོ་དུས་རྦད་ཁོ་རང་རྩ་མེད་དྲག་འགྲོ་གི་ཡོད་རེད། འདི་ཡིན་དུས་རྒྱ་སྨན་དེ་ཁོ་འདི་ག་ལ་འོར་དང་ཅིག་མི་མགོ་སྐོར་བཏང་ཡ་བཟོ་འདྲ་བོ་ཅིག་འདི་འདྲ་འདྲ་བོ་ཅིག་ཁ་ཤས་ཀྱི་གསུང་སྟངས་འདྲ་བོ་དེ་འདྲ་འདུག་འདི་གསུམ་འདི་ཐོག་ལ་ལམ་སྟོན་ཅིག་གནང་རོགས་གནང་ཞུ་ཡིན། ཐུགས་རྗེ་གནང་། དེ་རེད། ད་ཁྱེད་རང་གི་འདི་དྲི་བ་དང་པོ་འདི་འབྲས་ནད་ཀན་སར་ཟེར་བ། ང་ཚོ་འདི་འབྲས་ནད་རང་ཟེར་གི་རེད། ད་འབྲས་ནད་ད་ཀན་སར་ལབ་ན་གོ་བདེ་རུ་བྱུང་རེད་བ། འབྲས་ནད་ཀན་སར་འདི་ཚོ་དང་ད་གནད་འགག་ཆེན་པོ་ཞིག་རེད། གང་ད་ཐུག་ས་གང་ལྟར་ཡིན་གཉིས་འདི་ཟས་སྤྱོད་གཉིས་རེད། ཟས་སྤྱོད་གཉིས་ལ་ཁ་སང་ང་ཚོ་ན་མ་ཐུག་ས་གི་འདི་ཡོད་མ་རེད། གང་ལྟར་ནད་ན་ཚ་ཅི་ཡང་ཡོད་མ་རེད། ཐུག་ས་ཟས་དང་ཀན་སར་གྱི་རྒྱུ་དང་རྐྱེན་དུ་བཤད་ཡོང་དུས་ཟས་དང་སྤྱོད་ལམ་གཉིས་འདི་ཨ་ནི་བསྟེན་མ་ཤེས་པའི་དབང་གིས་ནང་ལོགས་ལ་ཁ་ས་མ་ཞུ་སྙིགས་མ། མ་ཞུ་གི་སྙིགས་མ་མང་དུ་འཕེལ་བྱས། སྙིགས་མ་དེ་མང་དུ་འཕེལ་བ་དེའི་དབང་གིས་རླུང་གི་ཨ་ནི་བྱེད་ལས་ཀྱི་བརྟེན་བྱས་ཁོ་དེ་ཨ་ནི་ཁོ་སྲ་ཞིང་འདྲིལ་བར་བྱེད་པ། སྲ་ཞིང་འདྲིལ་བར་བྱེད་པ། ཨ་ནི་ཁོ་མཁྲེགས་པོ་ཆགས། ཨ་ནི་རྙིང་པ་ཆགས། དེ་ནི་མ་ནང་ལོགས་ལ་སྙིང་རུལ་ཡོང་། ནང་ལོགས་ལ་དེ་འདྲ་བྱས་བྱས་གང་ལྟར་ཡང་སྙིང་ཐུག་ས་ད་རང་ཐུག་བསྡད་ཡོད་རེད། རེད་ད་ལ། ཟས་སྤྱོད་འདི་རང་གནད་འགག་ཆེན་པོ་རེད། འདི་ག་ནས་སེམས་ཁམས་འདི་དཔེ་གནད་འགག་ཆེན་པོ་རེད། སེམས་ཁམས་ཀྱི་ཐོག་ནས་ནད་འདི་ཡང་ཁ་སང་ང་ཚོ་ཡོང་བསྡད་དང་ལྷག་པར་དུ་བུད་མེད་ཀྱི་ཡང་ད་ནུ་མའི་འབྲས་ནད་འདྲ་བོ་ཆ་བཞག་ན་ནུ་མའི་འབྲས་ནད་ཚོ་སེམས་ཁམས་དང་དཔེ་འབྲེལ་བ་ཆེན་པོ་ཡོད་རེད། ཨ་ནི་འདི་སེམས་ཁམས་འདིའི་དབང་གིས་ཨ་ནི་སེམས་ཀྱི་ཚོར་བ། སེམས་ཀྱི་ཚོར་བ་འདིའི་དབང་གིས་ཨ་ནི་བུད་མེད་ཀྱི་ཁམས་མོ་རྩིས་ཟེར་དང་མོ་རྩིས་ཁམས། མོ་རྩིས་ཁམས་འཁྲུགས་པ་འདི་ལ་བརྟེན་བྱས་ཨ་ནི་ད་ནུ་མའི་འབྲས་ནད། ནུ་མའི་འབྲས་ནད་འདི་མོ་རྩིས་ཁམས་ཇི་ལྟར་འཁྲུགས་པ་འཕེལ་བའམ་ཟད་པའམ། འཕེལ་བ་ཟད་པའམ་འཁྲུགས་པའི་དབང་གིས་ཨ་ནི་འདི་ནང་ལོགས་ཀྱི་ནུ་མའི་གི་འབྲས་ནད་འདི་གི་དབྱེ་བ་དེ་མ་འདྲ་ཡོང་བསྡད་སོགས་འགྲོ་གི་འདི་རེད། དེ་འདྲའི་ཤུགས་ཆེ་བ་འདི་ད་གང་ལྟར་ཟས་དང་སྤྱོད་ལམ་འདི་རག་ལས་ཡོད་པ་རེད། ད་ཟས་དང་སྤྱོད་ལམ་ཞེ་པོ་གནད་འགག་ཆེན་པོ་རེད། ད་ཡིན་ནའི་འབྲས་ནད་འདི་འདི་རེད་ཤག་ཁ་སང་ང་ཚོ་ན་ཕན་ཡོད་མ་རེད་པས་ཟེར་ན་ནི་ཕན་ཏན་ཏན་ཡོད་རེད། ད་ལ་དྲག་ཡ་ཏན་ཏན་ཡོད་རེད། ང་ཚོ་ད་ལྟ་ད་འདི་ག་ས་ང་ཚོ་ཡིན་ན་ད་སྦེང་ལོར་ལ་ཆ་བཞག་ན་རེད། ཅེ་ནའི་ལ་ཆ་བཞག་ན་རེད། ཧའེ་དར་བཱད་ཆ་བཞག་ན་རེད། ངས་ཧ་མ་གོ་བའི་འདི་འདྲའི་ནད་པ་འདི་འདྲའི་སྔོན་མ་ད་ཁྱེད་པའི་ཁོ་རང་ཚོ་ནད་པ་དེ་བཏང་ཡོང་དུས་རྗེས་མ་ཁོ་ཁྲིད་ཡོང་དུས་སྔོན་མ་ཁྱེད་རང་གིས་ང་རྒྱ་གར་འདི་སྨན་ཁང་ལ་བསྟན་རྗེས་ཁོང་ཚོས་ཁྱེད་རང་ཟླ་བ་གསུམ་མ་གཏོགས་བསྡད་ཀྱི་མ་རེད། བཞི་མ་གཏོགས་བསྡད་ཀྱི་མ་རེད་ལབ། ད་ཁྱེད་རང་སྨན་བཏང་ནས་ད་ལྟ་ང་ཧྲ་ཏག་ཏག་ཡོད་ཟེར་ཞེ་དྲག་ཡོད་རེད། རེད་ད་ལ། དེ་ང་ཚོ་འདི་བྱེད་ཐུབ་མི་འདུག་བ། ཁ་སང་ང་ཚོ་སྡོམ་རྩིས་དེ་རྒྱབ་ཐུབ་མི་འདུག་ཞིབ་འཇུག་བྱེད་ཐུབ་ཀྱི་ཡོད་མ་རེད། ད་ལྟ་ངས་ཧ་གོ་ཡས་ཁོ་རང་ཅེ་ནའི་ལ་ཆ་བཞག་ན་ནད་པ་ལྔ་དྲུག་སྔོན་མ་ད་ནད་པ་གཅིག་ཇི་ལྟར་བེད་ཁོ་རང་ད་དུང་བསྡད་དེ་ཡོད་རེད། ཁོ་རང་ང་ཚོ་ཁོ་རང་གི་ཉི་མ་དེ་ང་ཚོ་སྨན་གྱི་འདི་ཅིག་ཡོད་རེད། ཁ་སང་ང་ཚོ་ད་གློག་བརྙན་ཅིག་ཡོད་རེད། ལྷན་རྒྱས་ཚོ་གཟིགས་ཡོད་ན་མེད་ན། འདི་ལི་གེ་སི་ཨོབ་སྨན་བླ་ཟེར་ཅིག་ཡོད་རེད། ལི་གེ་སི་ཨོབ་སྨན་བླ་ཟེར་དེ། ཅིག་གིས་འདི་ནང་ལོགས་ད་ཨིན་ཇི་ཐོག་ནས་རེད། ཨིན་ཇི་ཐོག་ནས་ཨ་ནི་ནད་པ་ཕན་ཆད་ཀན་སར་ནད་པ་མང་པོ་ཅིག་གིས་འདི་ཐོག་ལ་ད་འགྲེལ་བརྗོད་བྱས་བྱས་ག་འདྲས་ག་འདྲས་ཕན་པ་གནས་སྟངས་འདི་ནང་ལོགས་དེ་འདྲས་ཡོད། འདི་ནང་ལོགས་ལ་རྒྱུ་མའི་ལོང་གི་འབྲས་ནད་ཆགས་བྱས་ལོང་གི་འབྲས་ནད་ཆགས། ཨ་ནི་ད་ཁོང་ཚོ་དེ་ད་ཀི་མོ་བཏང་བཏང་བཏང་བྱས་ལག་མ་ཁ་དེ་ནས་གཤག་བཅོས་བྱེད་དགོས་འདུག་གཤག་བཅོས་བྱེད་ག་འགྲོ་དུས་ཨ་ནི་ཁྱབ་ཚར་ཤག་ལབ་ནས་ཨ་ནི་ཕར་ཡང་ཨང་ཅག་བཙེམས་བྱས་ནང་ད་ཁྱེད་རང་ད་སྨན་ཁང་ནང་ཡོང་དགོས་ཀྱི་མ་རེད། ཟླ་བ་གསུམ་གཉིས་གསུམ་མ་གཏོགས་བསྡད་མི་འདུག་ཟེར་ལབ་བཏང་ཡོང་དུས་ད་ལོ་15་འགྲོ་བར་ད་དུང་བསྡད་དེ་ཡོད་རེད། ད་དུང་ཡོད་རེད། གསོན་པོ་ཡོད་རེད། ད་ནང་བཞིན་ནུ་མའི་འབྲས་ནད་ཆ་བཞག་ད་ནང་བཞིན་འདི་ཡོད་རེད། ད་འདི་ཚང་མ་ལ་ད་རང་ཡོང་གི་རེད་ཟེར་ན་འདི་ཡོང་མ་རེད་བ། རེད། དེ་ཡིན་ན་འདི་ནས་ནི་ག་རེ་ཚོད་དཔག་བྱེད་ཐུབ་ཀྱི་རེད་ཟེར་ན་སྨན་བཅོས་འདི་ཚུལ་བཞིན་བསྟེན་ཐུབ་པ་ཡིན་ན། ཚུལ་བཞིན་བསྟེན་ཐུབ་པ་ཡིན་ན། ད་ཡིན་སྤྱིར་བཏང་རྩ་བའི་ད་འདི་མང་པོ་ཞིག་ལ་འདི་རག་ལས་ཀྱི་འདུག་བ། ཁ་སང་ང་ཚོ་ན་ཁ་སང་སོ་སོ་ལས་དང་བསོད་ནམས་ཅིག་མང་པོ་ཞིག་དང་འབྲེལ་བ་ཆགས་བསྡད་ཀྱི་འདུག་བ། རེད་བ། ཅེས་ང་ཚོ་ལས་དང་བསོད་ནམས་ག་རེ་ཟ་ག་རེ། ལས་དང་བསོད་ནམས་ད་གང་ལྟར་འདི་གི་འབྲེལ་བའི་དབང་གིས་ཇི་ལྟར་གསོ་ལ་ཇི་ལྟར་འཚོ་བའི་ཕྱིར། ཁ་དམར་ཧ་ཅང་གསལ་བ་སྨྲ་མི་བཏུབ། ཉན་བྱར་ཡོད་ཀྱང་གསོ་རུ་ཡོད་པར་སྨྲ། ཉེན་ཆུང་ཚོར་ཡང་བྱ་ར་དགོས་པར་སྨྲ་ཟེར་བྱས་དེ་འདྲས་ཡིན་ནའི་ང་རང་སྨན་གཞུང་ནང་ལོགས་ནས་འགྲེལ་བཤད་རྒྱབ་བྱས་འདི་ཡོང་དུས་ཁོ་འདི་ན་ཚ་འདི་ལ་འདི་སྣ་ཚོགས་ཤིག་ཡོང་བསྡད་ཡོད་རེད། རེད་དེ་ཡིན་ན་ཡང་གསོ་རུང་བ་རེད་ཟེར་ན་གསོ་རུང་བ་རེད་ད། གསོ་རུང་བ་རེད། དཔེ་བྱས་ན་ད་ལྟ་འདི་ཕྱི་ལུགས་སྨན་བཏང་རྒྱུ་ད་ཀི་མོ་ཐེ་ར་པི་དང་རེ་ཌི་ཡེ་ཤན་དང་གཤག་བཅོས་བྱས་ཚང་མ་བྱས་རྩ་བ་རེ་བཟོས་བྱས་འདི་ནི་ང་ཚོ་ལ་ཡོང་ནས་ཞུ་གི་ཡོད་རེད་བ། ད་ཁོ་ཚོ་ཟླ་བ་3་མ་གཏོགས་སྤྲད་མ་སོང་ལབ། ད་ཟླ་བ་3་སྤྲད་མ་གཏོགས་ལོ་15་བསྡད་མཁན་ག་ཚོད་ཡོད་རེད། ལོ་20་བསྡད་མཁན་ག་ཚོད་ཡོད་རེད། རེད་ད་ལ། བུད་མེད་ཁ་ཚང་བཏང་ནས་ད་ལོ་15་ནད་པ་ཁ་ཤས་ཅིག་ད་འོ་དུས་འདི་ནས་བཟུང་བྱས་ད་ལྟ་བར་དུ་ང་རྒྱ་གར་སྨན་ཁང་གི་དེ་འགྲོ་དགོས་མ་མྱོང་ཟེར་མཁན་དེ་འདྲ་ཡོད་རེད། དེ་ཡོད་ཐག་ཆོད་རེད་ད་ལ། ད་ད་ནང་བཞིན་ཡང་ཕྱི་ལུགས་སྨན་ཚོ་གལ་ཆེན་པོ་མ་རེད་པས། གཤག་བཅོས་གལ་ཆེན་པོ་མ་རེད་པས། ཀི་མོ་གལ་ཆེན་པོ་མ་རེད་པས་ཟེར་ན་འདི་གལ་ཆེན་པོ་མ་རེད་ཞུ་ཡས་ལབ་ཡས་ཁྱོན་ནས་ཡོད་མ་རེད། ད་དཔེ་གལ་ཆེན་པོ་རེད། ན་ཚ་འདི་མ་སོང་ན་ཁོ་སྟོབས་ཤུགས་དེ་ཡོངས་སུ་རྫོགས་ཡོང་དུས་ནང་ལོགས་ལ་དཔེ་ཆ་ནུ་མའི་འབྲས་ནད་འདྲ་བོ་དེ་འདྲ་ཡིན་ན་ནང་ལོགས་ལ་རྡོག་རྡོག་ཆགས་བྱས་ཨ་ནི་རྨ་འདྲ་བོ་དེ་ཁོ་གཅིག་དེ་ནང་ལ་རྡོག་ཆགས་ཡོང་དུས་བོད་སྨན་བཏང་ནས་གཙང་མ་དྲག་གི་རེད་ཟེར་ན་ཁག་པོ་ཞེ་དྲག་རེད། འདི་ཚོ་ནང་ལ་གཤག་བཅོས་བྱེད་དགོས་ཡས་དང་གཤག་བཅོས་བྱེད་དགོས་ཡས་དང་ཨ་ནི་ཀི་མོ་ཁ་ཤས་ཁ་ཤས་ལ་ཀི་མོ་ཐེ་ར་པི་དང་བཏང་དགོས་ཡས་དང་ད་འདི་ཚོ་ནང་ལ་མཚམས་དང་ཚད་ཟེར་ན་ཞེ་པོ་ཅིག་གལ་ཆེན་པོ་རེད་བ། མཚམས་དང་ཚད་དེ་ཨེམ་ཆི་གི་ཚོད་ཅིག་ནས་ད་མ་བྱེད། དེང་སང་མང་ཆེ་ད་སྨན་འདི་ལས་ཡིན་དུས་དེང་སང་ཚོང་རུ་ཆགས་བསྡད་འདུག་བ། ཚོང་རང་ཆགས་བསྡད་ཡིན་དུས་སྨན་པ་ཡིན་པ་ཡིན་ནའི་འདོད་རྔམ་ཆ་ནས་དངུལ་དངོས་འདོད་རྔམ་བྱས་བྱས་མཚམས་དང་ཚད་མ་བྱེད་པ་བྱས་བྱས་ནད་པ་ལ་རྒྱབ་དགོས་ཡས་མེད་ན་ཡང་ཁོ་ད་ཀི་མོ་ཐེ་ར་པི་རྒྱབ་བྱས་ད་ནི་གང་ལྟར་དངུལ་དངོས་འདི་བྱས་འདི་ངས་འདི་ཁོ་ད་ཅིག་ནི་རེད་མ་གཏོགས་གཞན། ཕྱི་ལུགས་སྨན་ཚོ་གནད་འགག་ཆེ་ད་གལ་ཆེན་པོ་ཞེ་དྲག་ལྷག་པར་དུ་གཉན་འཇོམས་ཀྱི་ཐོག་ནས་བསམ་བློ་བཏང་བསྡད་པ་ཡིན་ན་ད་ལྟ་ཚ་བ་སྟོབས་ཅན་དེ་འདྲ་སླེབས་ཡོང་། ཚ་བ་སྟོབས་ཅན་དེ་སླེབས་ཡོང་། ཚ་བ་སྟོབས་ཅན་དུ་བཏང་ནས་བོད་སྨན་གྱི་ཐང་རུ་བཏང་ཁྲི་ཐང་ལ་བཏང་སྒུག་བསྡད་ཡ་ཅན་ཚ་བ་སྟོབས་ཅན་དེ་ཡར་རྒྱས་བྱས་ཀླད་པ་ལ་ཡར་ཕྱིན་བཞག་པ་ཡིན་ན་བྱེད་ཀྱི་ཡོད་མ་རེད། འདི་ལས་ཕྱི་ལུགས་ཀྱི་སྨན་ཚོ་ཡང་ཁོ་མྱུར་སྐྱོབ་ཆེད་དུ་ཚ་བ་དེ་འཕྲལ་དུ་མར་བཅག་ཡས་སོགས་འདྲ་བོ་དེ་རེད། ལམ་སང་འཕྲལ་དུ་བཅག་བྱས་དེ་བྱས་འདི་ལ་བོད་སྨན་ཡང་བཏང་གི་བཏང་གི་བྱས་པ་ཡིན་ན་ཚ་བ་འདི་འཕྲལ་དུ་བཅག་ནས་ཚ་བ་དེ་དབལ་བཅག་ཚ་བའི་མེ་དབལ་བསད། ཚ་བའི་མེ་དབལ་བསད་པའི་དབང་གིས་རླུང་ཐོར་བུ་རླུང་འདི་ཕ་རླུང་འདི་ཡང་མ་འཕེལ་ཆེད་དུ་བོད་སྨན་བཏང་བྱས་མཉམ་དུ་བཏང་བྱས་པ་ཡིན་ན་རླུང་འདི་ཡང་འཕེལ་བྱས་ཡང་ཁོ་འདི་ཡོང་འདུག་བ། ང་ཚོ་ཡིན་ན་འདི་ཟིག་རེད། ཁ་སང་ང་ཚོ་ར་ཚ་བ་འདི་འདྲའི་སྐབས་སུ་སླེབས་ཡོང་དུས་གཉན་འཇོམས་ཤུགས་ཆེན་པོ་འདི་འདྲའི་སྐབས་སུ་སླེབས་ཡོང་དུས་གཉན་རིམས་ཤུགས་ཆེན་པོ་འདི་འདྲའི་གཉན་རིམས་ཀྱི་ཚ་བ་མེ་ལྟར་འབར་བའི་སྐབས་སུ་ཕྱི་ལུགས་སྨན་དཔེ་གལ་ཆེན་པོ་རེད། ད་འདི་འདྲའི་སྐབས་སུ་སླེབས་ཡོང་དུས་དང་པོ་གཉན་གྱི་རི་བོ་སྙིལ་བར་བྱེད་པ། གཉན་ཁ་དེ་གི་རི་དེ་གཉན་ཁ་དེ་རི་ལ་དཔེ་བཞག་བྱས་འདི་རི་གཉན་ཁ་དེ་མར་བཅག་དགོས། བར་དུ་ཚ་བའི་མེ་དབལ་བསད་པར་བྱེད་པ། བར་དུ་ཚ་བ་ཚ་དྲོད་དེ་མེ་གི་དབལ་འདི་མ་སོང་ཟེར། ཨ་ནི་ཐ་མ་འདི་ཐོར་བུའི་རླུང་ཁ་གནོན་པ་ཟེར་ཏེ་ད་འདི་ཕྱི་ལུགས་ཁྱོན་ནས་ཤེས་དགོས་མ་རེད་ད། ཐོར་བུའི་རླུང་འདི་ཁྱོན་ནས་ཤེས་དགོས་མ་རེད་ད། གཉན་གྱི་རི་བོ་དེ་སྙིལ་ཐུབ་ཀྱི་ཡོད་རེད། ཚ་བའི་མེ་དབལ་དེ་གསོད་ཐུབ་ཀྱི་ཐོར་བུའི་རླུང་ཁ་དེ་གསོད་ཐུབ་ཀྱི་ཡོད་མ་རེད། འདི་བྱས་ཡིན་དུས་ཁོ་རང་ལ་དཀའ་ངལ་ཅིག་ཡོད་རེད། དེ་ཡིན་དུས་དེ་འདྲའི་ཐོག་ནས་ཡང་དེ་དཔེ་ཅན་ད་ལྷག་པར་དུ་ཅིག་ཁྲག་ཤེད་མཐོ་པོ་ཞེ་པོ་དེ་འདྲ་ཡིན་བསྡད་པའི་ད་དུང་ཨུ་ཚུགས་ཀྱང་བོད་སྨན་བསྟེན་བསྡད་པ་ཡིན་ན་ཁྲག་ཤེད་དེ་ཀླད་པ་ལ་རྒྱུག་ཚེ་ནི་མར་ཏོབ་ཏོབ་རིལ་བཞག་པ་ཡིན་ན་བྱས་ཀྱང་རེད་བ། གཅིན་སྙི་ན་ཚ་འདི་ཚོ་ཤུགས་ཆེན་པོ་ཞེ་པོ་ཆགས་ཀྱི་ད་དུང་ཨུ་ཚུགས་རོགས་ཀྱིས་བོད་སྨན་བསྟེན་པ་ཡིན་ན། བོད་སྨན་བསྟེན་དགོས་དཔེ་གལ་ཆེན་པོ། གཅིན་སྙི་སྨན་ད་ལྟ་ང་ཚོ་བོད་སྨན་རྒྱ་གར་སྨན་ང་ཚོ་གཞི་བཞག་ས་རྒྱ་གར་ནད་པ་རེད་ད། རྒྱ་གར་ནད་པ་ཚོ་དཔེ་སྨན་བཅོས་གཅིག་བྱས་ལབ་དུས་མུ་མཐུད་བྱས་ཡག་པོ་བྱས་འདུག་ངས་མུ་མཐུད་བྱས་ཟས་སྤྱོད་ཚོ་ཡག་པོ་དེ་བསྟེན། བོད་པ་ང་རང་ཚོ་བོད་པ་ལ་ཟས་སྤྱོད་ཁྱོན་ནས་བསྟེན་ཐུབ་མི་འདུག་ད་འགྲིག་འགྲིག་པ་རེད། ཨ་ཙི་མེད་འདྲ་ཨ་ཙི་མེད་འདྲ། ད་ཅིག་སེ་ང་ཚོ་ལས་བྱེད་ནང་ལོགས་ལ་འདི་བཤད་བསྡད་ཀྱི་ད། སྨན་ཟ་ཟ་བ་དེ་ཕོ་བ་ན་ན་བ་དེ་སི་པན་ཟ་ཟ་བ་དེ་དེ་ད། ད་ག་འདྲ་འདུག་ལ་ཁ་ཆེར་ཨའུ་སི་འདུག་ད་ཅི་འདི་ཙི་ག་ས་རུ་ཏོ་འཁྲུག་པ་ཟ་གི་ཟ་གི་སི་པན་དེ་ཟ་གི་ཟ་གི་བྱས་ན་ཨའུ་ཙི་རེ་འདུག་ལ་ཁ་ད་འདི་འདི་བྱེད་དེ་ཡིན་དུས་ང་ཚོ་ཏེ་འདི་ག་ས་ང་ཚོ་ར་ཅིག་གི་ཟས་སྤྱོད་སྤང་བླང་དང་འདི་བྱས་ཏེ་ཞུབ་ཞུབ་འདི་བྱེད་ཐུབ་མི་འདུག་བ། ད་གང་ལྟར་ངས་དེ་འདྲའི་ཐོག་ནས་དཔེ་ཁོ་ཅིག་གི་བཏང་སྙོམས་འདྲ་བོ་ཅིག་དེ་བྱེད་དགོས་འདུག་སྐད་གནད་འགག་ཆེན་པོ་འདུག་ངས་འདི་ད་མང་ཆེ་བ་ད་ལྷག་པར་དུ་གཅོང་ནད་ཀྱི་རིགས་སུ་གྱུར་པ་དེ་འདྲ་མང་ཆེ་དེ་བོད་སྨན་དཔེ་གནད་འགག་ཆེན་པོ་རེད། བོད་སྨན་བསྟེན་དགོས་དེ་མུ་མཐུད་ཅིག་བསྟེན་དགོས་དེ་གལ་ཆེན་པོ་རེད། དུས་ཚོད་དུས་ཚོད་བསྟེན་དགོས་དེ་དཔེ་གལ་ཆེན་པོ་རེད། སྨན་གཞུང་ནང་ལོགས་ནས་དུས་ཚོད་ཁྱོན་ནས་མེད་བསྡད་པ་བྱས་གོ་རིམ་འཁྲུག་སྟེ་དཔེ་ཆ་སྨན་གཞུང་ནང་ལོགས་ནས་དཔེ་ཆ་ན་ཞོགས་ཀས་སྲོད་དང་སྔ་དྲོ། ཕོ་བའི་མེ་དྲོད་གསོ། ཉིན་གུང་མཚན་གུང་མཁྲིས་པའི་ཚ་བ་སེལ། དགོང་དང་ཐོ་རངས་རླུང་ལ་བསྙེན་པ་སྦྱིན་ཟེར་བྱས་སྨན་བཏང་སྟངས་འདི་འདྲས་བཏང་བསྡད་ཀྱི་ཡོད་རེད། ཕ་ག་སླེབས་དུས་འཁྲུག་ཡོད་དུས་ཞོགས་ཀའི་སྨན་དེ་ཉིན་གུང་དང་ཉིན་གུང་སྨན་དེ་དགོང་དག་བཏང་། ད་ཟས་བཞག་ན་འགྲིག་གི་རེད་ཁོ་འདི། འདི་འདྲའི་ཁོ་གོ་རིམ་འཁྲུག་འགྲོ་ཡ་འདི་འདྲ་ཡོང་འདུག་བ། འདི་འདྲ་བྱས་ན་འདི་ཁོ་ཏག་ཏག་བསྡད་ཀྱི་མ་རེད་བ། ཨ་ནི་ད་ཆུ་བསྐོལ་ཁ་ཤས་ཁ་ཤས་དཔེ་བྱས་ན་ཚ་བའི་གི་སྨན་འདྲ་བོ་ཡིན་ན། ཚ་བའི་སྨན་ད་ཊིག་25་ཟེར་ཡ་འདྲ་བོ་དང་བསིལ་བཅུད་15་ཟེར་ཡ་འདྲ་བོ་དང་ད་སྤྲིན་བྲལ་ཟླ་ཟེར་ཚ་བ་བཅག་སྨན་ཚོ་གངས་ཆུ་བཏང་གསུངས་ཡ་ད་གངས་ཀྱི་ཆུ་གི་བཏང་གསུངས་ཡ་ད་གངས་ཆུ་བཏང་ཡ་ཚབ་ཏུ་ང་ཚོ་ཆུ་བསྐོལ་འོར་འཐུང་ཞིག་རེད་བ། ཚང་མ་ཆུ་བསྐོལ་བཏུང་དགོས་ཀྱི་ཡོད་པའི་སོགས་འདི་འདྲས་བྱས་ཏེ་ད་དེ་གཅིག་ནི་ད་སྨན་པས་གི་འགྲེལ་བཤད་རྒྱབ་དགོས་ཡ་ཚོ་གནད་འགག་ཆེན་པོ་རེད། རེད་དེ་ཡིན་ན་ཡང་སོ་སོ་དོ་སྣང་བྱེད་དགོས་ཡ་ཚོ་གཅིག་གལ་ཆེན་པོ་རེད་བ། འདི་རང་དེ། འདི་རེད། ད་གཉིས་པ་དེ་ག་རེ་གསུངས་སོང་ཁྱེད་རང་། ཨོ་གཉིས་ད་གཉིས་དེ། ཨོ། ད་འདི་སྤྱི་བཏང་གི་འདི་ར་དཀའ་ངལ་རེད། ང་ཚོ་གི་རྩ་རླུང་འཁོར་རྒྱུག་ཐོག་ནས་བཤད་པ་ཡིན་ན། རྩ་རླུང་འཁོར་རྒྱུག་ཐོག་ནས་བཤད་པ་ཡིན་ན། དགོང་ཟེར་སླེབས་ཡིན་དུས་གཉིད་ཉལ་ཡའི་དུས་ཚོད་རེད། ཆུ་ཚོད་6་པ་7་པ་ཙམ་ནས་ཨ་ནི་ཁོ་རང་བཞིན་གྱི་རླུང་ཁ་འདི་སླེབས་ཡོང་གི་རེད། ག་དུས་ན་དགོང་དང་དགོང་ཟེར་དུས་རླུང་ཁ་སླེབས་ཡོང་དུས་འདི་རླུང་ཁ་འདི་བཅག་ཡའི་ཆེད་དུ་ད་གཉིད་འདི་སྔ་པོ་ཉལ་དགོས་ད་གལ་ཆེན་པོ་བརྩི་ཡོང་གི་རེད། སོ་དང་སྔ་དྲོ་ཟེར་དུས་ཐོ་རངས་དང་དེ་ཚོ་དྲངས་ཏེ་ཨེ་འདི་ཐོ་རངས་ལ་དེ་ཚོ་ཡར་ལངས་ཡོང་དུས་ལངས་ས་རྩ་ཁ་ཚོ་ཆད་ཡོང་གི་ཟེར་བ་རེད། དེ་དུས་ག་ཚོད་ཐོ་རངས་དེ་ག་ཚོད་ཡར་ལངས་ཐུབ་པ་ཡིན་ན་ཨ་ནི་རྩ་ཁ་དེ་ཆད་ཡོང་དུས་རིག་པ་གསལ་པོ་རིག་པ་གསལ་པོ། ཨ་ནི་ག་རེ་ལས་ཀ་ག་རེ་བྱས་པ་ཡིན་ན་ཁོ་ནི་ཅིག་ཡོང་གི་རེད་བ་ཡ། དེ་ཡིན་དུས་དེ་གནད་འགག་ཆེན་པོ་རེད། དགོང་དག་ང་ཚོ་ན་དེ་ཁ་སང་ང་ཚོ་ད་ཆུ་ཚོད་ག་ཚོད་སྔ་པོ་ཉལ་ཐུབ་ཐུབ། ད་ཆུ་ཚོད་11་12་དེ་ད་ཞེ་པོ་ཕྱི་པོ་རེད། ད་དཔེ་ཕྱི་པོ་རེད། ཨ་ནི་དེ་ཡིན་དུས་ད་ད་ལྟ་འདི་ད་ལྟ་འདི་ཁྱེད་རང་ད་འདི་རེད། ཁ་སང་ང་ཚོ་ན་ང་ཚོ་འདི་རེད་མང་པོ་མཐོང་མྱོང་། དེ་ཁ་སང་ང་ཚོ་དེང་སང་དུས་ཚོད་འདི་འདུག་བ། ཁ་སང་ང་ཚོ་ན་ད་ག་རེ་ཟེར་གི་རེད། མལ་ཊི་ནེ་ཤ་ནལ་ཀམ་པ་ནི་དེ་འདྲའི་ཕྱི་རྒྱལ་ཨ་རིའི་ཀམ་པ་ནི་བྱས་ལས་ཀ་འདི་རྒྱ་གར་ལ་བྱེད་ཀྱི་འདུག་བ། མང་ཆེ་མཚན་ལས་ཞེ་དྲག་རེད། ད་མཚན་ལས་ཞེ་དྲག་དེ་ནི་ང་རང་ཚོ་ད་དེ་འདྲའི་ཅིག་དབང་གིས་བོད་པའི་གི་བུ་མོ་དེ་འདྲ་དང་བུ་ཕོ་གསར་ལོ་གཞོན་གཞོན་དེ་འདྲའི་ན་བསྡད་མཁན་དེ་འདྲའི་ན་ཚ་ང་ཚོ་རྩ་ལ་ཡོང་རྗེས་ད་ཧ་གོ་དེ་འདྲའི་འདིའི་རྐྱེན་གྱིས་ཡིན་བསྡད་པ་དེ་འདྲ་མང་པོ་ཡོང་འདུག་བ། ཁོ་ང་ཚོ་གོ་རིམ་འདྲ་བོ་དེ་འཁྲུག་བྱས། གཟུགས་པོ་འདི་ང་ཚོ་གཟུགས་པོ་འདི་དཔེ་དེ་ཞེ་པོ་གནད་འགག་ཆེན་པོ་རེད་བ། གཟུགས་པོ་འདི་དཀོན་མཆོག་གིས་བཟོས་ཡིན་ན་འདྲ་རུང་རང་བྱུང་གིས་བཟོས་ཆགས་ཡིན་ན་འདྲ་རུང་གང་ལྟར་ག་རེ་ཡིན་ན་མེད་ན་འདྲ་དངོས་གནས་དྲང་གནས་ཀྱི་འདི་རིམ་པ་འདི་ཚོ་དྲང་གནས་ཞེ་ཧང་སང་ཡས་ཀྱི་རིམ་པ་འདི་ཚོ་ཁོ་རང་ཁོ་རང་འདི་འཕྲུལ་འཁོར་འདི་གོ་རིམ་དང་ལྡན་པའི་ཐོག་ནས་འགྲོ་བསྡད་ཡོད་རེད་བ། དེ་འདི་གོ་རིམ་འདི་འཁྲུག་བཅུག་རྒྱུ་ཡོད་མ་རེད། གོ་རིམ་འདི་མ་འཁྲུག་པའི་ཐོག་ནས་འདི་ཕྱིན་པ་ཡིན་ན་དགོང་དག་ཆུ་ཚོད་9་པ་10་པ་དེ་བ་ཉལ། ཞོགས་ཀ་ཆུ་ཚོད་ཡང་བཞི་པ་ལྔ་པ་དྲུག་པ་ལངས་ཐུབ་པ་ཡིན་ན་ཡག་ཤོས་འདི་རེད་བ། རེད་བ། འདི་གནད་འགག་རེད་ད། དགོང་དག་ཕྱི་པོ་འདི་ད་ཁ་ཞེ་དྲག་མ་བཞུགས་ན་ཡག་11་12་ཟེར་ད་ཞེ་དྲག་ཕྱི་དྲགས་ཡོང་གི་རེད། ཁ་ཤས་འདི་བ་ད་11་12་འདི་བ་གཟིམ་རེད་བ། ཞོགས་ཀས་ཡང་བདུན་པ་བདུན་ད་ཞོགས་ཀས་ལྔ་པ་ཟེར་བ་ལངས་དགོས་ཡ་བྱས་ན་གཉིད་མ་འདང་མ་ཟེར་བ། གཉིད་མ་འདང་བ་བྱས་གཉིད་འདི་ཆུ་ཚོད་ད་གང་ལྟར་འདི་བྱས་ཆུ་ཚོད་7་8་ད་འདང་ངེས་བཞིན་པ་དགོས་ཡོད་ཟེར་གི་འདུག་བ། ཆུ་ཚོད་གཟུགས་པོ་ལ་ངལ་གསོ་ཐོབ་པ་ཞིག་དགོས་ཀྱི་ཡོད་རེད་བ། གཉིད་དེ་ཁོ་གཅིག་གི་ཁ་སང་གཉིད་དེ་ཉལ་བ་གཉིད་དེ་ནང་ལོགས་ལ་ཡང་ཨ་ནི་ཡང་གཉིད་འཁྲུག་ཆ་མ་ཡིན་པ་གཉིད་ལམ་བཟང་ང་ཟེར་མཁན་མ་ཡིན་པ། གཉིད་ཁ་ཤས་ཁ་ཤས་ནི་དགོང་དག་དགོང་དག་ཡང་གཉིད་སད་ཡང་གཉིད་སད་ཡང་དེ་ཚོ་རང་དེ་གཉིད་དེ་ཡང་ཁོ་རང་བང་རིམ་དེ་མ་སོང་ན་འཁྲུག་བྱས་ཨ་ནི་གཟུགས་པོ་ལ་ཡང་དེ་ཙམ་གྱི་ངལ་གསོ་ཐོབ་པ་དེ་མེད་པ་བྱས་བྱས་གང་ལྟར་ཡང་གཉིད་དེ་ཡག་པོ་བདེ་བར་གཉིད་བདེ་བར་ཁུག་སྟེ་ཆུ་ཚོད་6་7་ཁུག་པ་ཡིན་ན་ཡང་ཁོ་ཞེ་དྲག་ཡག་པོ་ཡོད་རེད། གལ་ཆེན་པོ་རེད། དེ་ཚོ་ལ་གཟུགས་པོ་ལ་ངལ་གསོ་ཐོབ་པ་ཡོང་འདུག་གསུམ་པ་དེ་ག་རེ་གསུངས་སོང་། ལ། ཨོ་འདི་ངས་ད་གིན་ངས་ཞུས་པ་ནང་བཞིན་རེད། འདི་ཚོ་འདི་གལ་ཆེན་པོ་རེད་ད་ལ། ད་དེང་སང་དུས་ཚོད་ལ་ད་Integrative Medicine ཟེར་གི་བ་རེད། Integrative Medicine ཟུང་འབྲེལ་གྱི་སྨན་བཅོས་ཟེར་ཏེ། འདི་གནད་འགག་ཆེན་པོ་རེད། ཨ་ནི་འདི་ལ་ད་འདི་ཁ་སང་ང་ཚོ་ན་སྨན་པ་ཁ་ཤས་ཀྱི་ཐོག་ནས་བསམ་བཏང་ན་ནི་ད་ཕྱི་ལུགས་འདྲ་བོ་ཁ་ཤས་སྨན་པ་ཁ་ཤས་འདི་བོད་སྨན་དང་བོད་སྨན་ལ་འདི་རྣམ་རྟོག་ཟ་ད་ངེས་ཟ་ད་ངེས་འདི་འདྲའི་བཀའ་བཀྱོན་སྐོར་བཏང་མཁན་འདི་འདྲ་ཡོད་རེད་ད། འདི་ཡོད་རེད། ང་རང་ཚོ་བོད་པའི་སྨན་པའི་ནང་ལོགས་ཆ་བཞག་གི་ཡིན་ན་ཡང་ད་རྒྱ་ཕྱི་ལུགས་ལ་དཔེ་ཁྱོན་ནས་བཏང་མ་དགོས་ཕྱི་ལུགས་སྨན་དུག་རེད་ཟེར་རོ་ཅིག་ཟེར་མཁན་འདི་འདྲ་ཡོད་རེད། ད་རེ་རེ་ཡིན་ན་ཡང་སོ་སོ་འདི་ག་དུས་ཡིན་ན་བཏང་སྙོམས་འདྲ་བོ་ཅིག་ད་འདི་གཅིག་གི་དགོངས་པ་ཡག་པོ་བཞེས་བྱས་ཨ་ནི་མེད་ཁ་སང་ང་ཚོ་ན་རྒྱལ་བ་རིན་པོ་ཆེའི་བཀའ་འདི་ནང་གནང་གི་འདུག་བ། ང་ཚོ་ན་སུ་པར་མར་ཀེཊ་ཟེར་བ་ཅིག་འདི་ནང་ལོགས་ལ་སོ་སོ་ལ་ག་རེ་ག་རེ་དགོས་ཀྱི་ཡོད་པ་འདི་གཟུགས་པོ་ལེན་པ་ཡིན་ན་སུ་པར་མར་ཀེཊ་འདི་ལ་འདི་ཆ་ཚང་འདྲ་བོ་ཅིག་ཡོད་དེ་ངས་འདྲ་བོ་ཅིག་ད་དེ་འདྲ་ཡིན་དུས་དེ་འདྲའི་ཐོག་ལ་ཅིག་ཐུགས་སྣང་འདྲ་བོ་ཅིག་གནང་བྱས་ཡང་ཅིག་གི་ཁོ་ཅིག་གི་བཏང་སྙོམས་འདྲ་བོ་ཅིག་ཐོག་ནས་ཨ་ནི་ག་གི་ག་གི་ཕན་པ་དང་ག་གི་གནད་འགག་ཆེ་དང་འདི་ཁོ་ཁ་སང་ང་ཚོ་ན་ཐལ་ཆ་ཆེ་བ་དེ་མ་འགྲོ་བ་དེ་གལ་ཆེན་པོ་རེད། ཐལ་དྲགས་ཡ་དེ་ཐལ་ཆ་ཆེ་བ་མིན་པ་བྱས་བྱས་ཨ་ནི་མཉམ་དུ་ཟུང་འབྲེལ་ཐོག་ནས་ཁོ་ཅིག་འདི་གི་སྙོམས་ཐུབ་ཡ་འདྲ་བོ་ཅིག་བྱེད་ཐུབ་པ་ཡིན་ན་ དེ་ཡག་པོ་འདུག་ད་ང་ཚོ་འདི་ལ་གཅིན་སྙི་རེད་པ་ཆ་བཞག་གི་ཡིན་ན་གཅིན་སྙི་བོད་སྨན་བཏང་གཅིན་སྙི་མཐོ་པོ་ཞེ་པོ་ཡིན་ན་བོད་སྨན་བཏང་དགོས་རེད། བོད་སྨན་བཏང་རྗེས་ལས་སླ་པོ་ཆགས་ཀྱི་མི་འདུག་མཐོ་པོ་ཞེ་པོ་ཡིན་ལས་སླ་པོ་ཆགས་ཀྱི་མི་འདུག་ད་འདི་བྱས་རྒྱ་སྨན་བཏང་རྗེས་འདི་བྱས་པ་ཡིན་ན་དུས་གཅིག་བཏང་དུས་གཉིས་བཏང་བྱས་ན་ཡང་ཁོ་ཨང་གྲངས་དེ་མར་ཆག་ཡོང་འདུག་ཨང་གྲངས་ནས་ཆག་ཡོང་དུས་ཡང་ནད་པ་ལ་ཡིན་ན་ཡང་ཅིག་དེ་སེམས་པ་ལ་ཅིག་དེ་དུས་ཡོང་འདུག་དགའ་ཚོར་བྱུང་འདུག་ཨང་གྲངས་དེ་ཆག་སོང་ལབ་ཡ་དེ་ཨང་གྲངས་དེ་ཞེ་པོ་ཞེ་པོ་གལ་ཆེན་པོ་དེ་གལ་མ་རེད། ཨང་གྲངས་ཆག་སོང་ན་དགའ་ཚོར་ཡོང་འདུག་དེ་ནི་ཨང་གྲངས་དེ་མར་མཐོ་པོ་མཐོ་པོ་ཞེ་པོ་བསྡད་བསྡད་པ་ཡིན་ན་ཁོ་ཡང་ཅིག་གི་མཁལ་མ་ལ་སྐྱོན་རྒྱག་ཡ་དང་ཀླད་པ་ལ་སྐྱོན་རྒྱག་ཡ་གནས་ཚུལ་ཡིན་དུས་ཁོ་ཅིག་ཡང་བོད་སྨན་དེ་བཏང་བྱས་འདི་ཡིན་ན་བོད་སྨན་འདི་གིས་བོད་སྨན་བཏང་དཔེར་ན་འདི་ག་ས་ང་ཚོ་གཅིན་སྙི་ཨ་རུ་6་པ་གཅིན་སྙི་སྐྱུ་རུ་6་པ་གཅིན་སྙི་ཨ་རུ་18་བཏང་བསྡད་ཡིན་དུས་ཁོ་མཁལ་མ་ལ་ཡང་ཕན་བསྡད་མཁན། གཅིན་སྙི་ཟ་ཁུ་གི་དེ་འཇགས་དེ། གཟུགས་པོ་གཉན་ཁའི་ཆ་ཤས་དེ་འཇགས་དེ་རེད། དེ་ཡིན་ན་ཡང་ཁོ་ལམ་སང་གཅིན་སྙི་ཚད་མཐོ་པོ་དེ་ལམ་སང་བཅག་ཡས་ཀྱི་ནུས་པ་དེ་ཡོད་ཟེར་ན་ནུས་པ་ཡས་དེ་ཙམ་མེད་བསྡད་པ་བཟོ་འདྲ་བྱས། དེ་ཡིན་དུས་གཉིས་ཀ་ད་མཚམས་མཚམས་གཅིན་སྙི་མཐོ་པོ་ཞེ་པོ་སླེབས་ཡོང་དུས་ཟེར་གོ་ད་གཅིན་སྙི་དང་པོ་རང་ནས་མཐོ་པོ་ཞེ་པོ་མེད་བསྡད་པ་འདྲ་པོ་དེ་འདྲ་གཅིན་སྙི་ད་བང་རིམ་དེ་མ་སོང་ན། ཁོ་ད་ཅིག་ད་ལྟ་ང་ཚོ་ཟེར་ས་མཚམས་བརྒལ་ཚར་འདུག་ཟེར་ཡ་འདྲ་པོ་དེ་ད་གཅིན་སྙི་ཨའུ་ཏོག་ཙམ་མཐོ་པོ་འདུག་ཟེར་ན་རྒྱ་སྨན་བསྟེན་དགོས་ཡ་ཁེ་ཁེ་ཡོད་མ་རེད། ཟས་སྤྱོད་ཁོ་རང་ཐོག་ནས་སྤང་ཏག་ཏག་ཁོ་ཕན་ཐོགས་ཡ་དེ་འདྲ་ཡོད་རེད། ད་ཟས་སྤྱོད་ཀྱི་དེ་ཙམ་མ་ཡོང་ད་བོད་སྨན་རུ་བསྟེན་བྱས་པ་ཡིན་ན་ཁོ་དང་པོ་རང་ནས་ནད་གཞི་དེ་མ་སོང་ན་སྡུག་རུ་མ་ཆོད་པའི་དང་པོ་ནས་ཁོ་ཟློག་ཐུབ་ཡ་གི་ཐབས་ཏན་ཏན་ཡོད་རེད་བ། དེ་བྱེད་དུས་ཏོག་ཙམ་ཟུང་འབྲེལ་གྱི་དེ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད། མཁྲིས་པ་ན་ཚ་ལ་མཁྲིས་པ་ན་ཚ་ལ་དང་ཡང་ནི་གཅིན་སྙི་ན་ཚ་དེ་དང་མ་ནི་དེ་ནི་གྲང་བ་ལ་དེ་དང་ད་གཙོ་བོ་ག་རེ་དེང་སང་དུས་ཚོད་ནང་ལ་ག་རེ་དེ་ད་གཞོན་སྐྱེས་མང་ཆེ་ད་དེ་འདྲ་གི་དེ་ན་ཤ་ལ་ཡང་ང་རང་གྲོགས་པོ་ནང་དེ་འདྲ་མཐོང་སོང་། ཡིན་ན་ད་ཁོ་ཚོ་གི་དཔེ་སྣང་མེད་དུ་སོང་ནས་དེ་འདྲ་བོ་དེ་འདྲ་བོ་དཔེ་ཟས་དང་དེ་འདྲའི་ཐོག་ལ་ག་རེ་ཐོག་ལ་ནི་ཟས་འཛེམ་གཙོ་བོ་ཟས་འཛེམ་ལ་གཙོ་བོ་ག་རེ་བྱེད་པ་རེད་ཟེར་བ། ཟས་ཀྱི་ཐོག་ལ། ཡིན་ན་ཡང་ན་ཚ་མཁན་འདྲ་བོ་ཡིན་ན་ཡང་ག་ཚོད་ཀྱི་ཨ་ནི་འཕྲོད་བསྟེན་བྱེད་དགོས་དེ་ག་ཚོད་གལ་ཆེན་པོ་རེད་ཟེར། ད་དང་མ་ན་ན་ཡང་འགོ་སྟོན་གྱི་ཡོད་ར། མ་ན་སྔོན་ལ་ཡང་ག་ཚོད་ཀྱི་ཨ་ནི་འདི་བྱེད་དགོས་གལ་ཆེན་པོ་རེད་ཟེར། ཨ་ནི་གཅིག་ཨ་ནི་གཉིས་པ་དེ་ག་རེ་ཟེར་ན་གྲང་བ་ལ་བྱེད་ར། ད་ནི་ང་ཚོ་གཟུགས་པོ་གྲང་སིང་སིང་བྱས་རེད་པས་གྲང་བ་གི་དེ་ཡུལ་འདི་ཡིན་འདུག་གྲང་བ་དེ་ལ་གཙོ་བོ་གཙོ་ང་ཚོ་ག་རེ་གི་དཔེར་ན་དེ་སང་ཨེ་སི་དང་ད་དེ་འདྲའི་བེད་སྤྱོད་བཏང་གི་མང་པོ་ཡོད་ར། གཟུགས་པོ་ག་ཚོད་གནོད་ཀྱི་ཡོད་རེད་ཟེར། ད་དེ་དང་གྲང་བ་དང་ན་མཁན་དེ་ཚོ་ལ་ག་ཚོད་ཡོད་རེད། ད་ག་ཚོད་ཡོད་རེད། མ་ན་ཆེད་དུ་གཙོ་གཙོ་ག་རེ་ག་རེ་དེ་བྱེད་དགོས་རེད། ནས་མཁྲིས་པ་རེད། མཁྲིས་པ་ན་ཚ་རེད། ད་དཔེར་ན་མཁྲིས་པ་ནང་ད་གཙོ་གཙོ་མགོ་ལ་ནི་མགོ་ན་ཡ་དེ་འགོ་ཚུགས་དགོས་རེད། ད་དེ་ཐོག་ལ་ག་རེ་ཟས་དང་དེ་གའི་ཐོག་ལ་ག་རེ་ཐོག་ལ་དེ་འགྲོ་དགོས། ཨ་མ་དེ་ལ་དེ་ནི་ང་ཚོ་ལུས་རྩལ་རྩེ་དགོས་ཡ་དེ་ཁ་ནས་ཨ་ནི། ཉི་མ་གཅིག་ནང་ལ་ང་ཚོ་ལུས་རྩལ་རྩེ་དགོས་དེ་ག་ཚོད་ཀྱི་གལ་ཆེན་པོ་རེད། ཉི་མ་གཅིག་ནང་ལ་གོ་ར་གོམ་པ་རྒྱག་དགོས་ཡ་དང་ད་དེ་ཚོ་ལ་གོ་དགོས། ད་ང་ཚོ་སྐུ་ཞབས་ཀྱིས་ག་ཚོད་བཀའ་འདྲི་དང་པོ་གནང་རྒྱུ་ད་ངས་ད་གིན་འགྲེལ་བཤད་མང་པོ་བརྒྱབ་ཚར་ཡིན། ད་དུས་ཚོད་ད་རང་ཐུག་བསྡད་ཀྱི་ཡོད་རེད། ཟས་དང་སྤྱོད་ལམ་ལ་ཐུག་བསྡད་ཀྱི་ཡོད་རེད། དཔེ་གལ་ཆེན་པོ་རེད་བ། ད་ལྟ་ཡིན་ན་ཁྱེད་རང་གིས་འདི་གསུངས་སོང་། ད་འདི་གཟུགས་པོ་གྲང་མོ་ཟེར་གྱི་ད། འདི་ལ་གཉིས་ཡོད་རེད་ད། ད་གྲང་མོ་ལ་གཉིས་ཡོད་རེད། ཁ་ཤས་ང་རང་ཚོ་དགེ་འདུན་པ་གི་གྲང་བ་ཟེར་གྱི་འདུག་བ། གྲང་འདི་སྨད་དེ་གྲང་ཆ་ཆ་འདྲ་བོ་ཆགས། སྟོད་དེ་ཚ་བ་འདི་བྱས་འདི་འདི་ཚ་གྲང་འདི་སྙོམས་ཀྱི་ཡོད་མ་རེད་དེ། རེད་ད་ལ། སྟོད་ལ་ག་རེ་བྱས་ནས་ཚ་བ་སླེབས་ཀྱི་ཡོད་ཟེར་ན། དེ་ངས་ཞུས་པ་ནང་བཞིན་རེད། བག་ཚ་མར་ཁུ་སྣུམ་དྲགས་བག་ལེབ་དང་ད་ནི་སྒོ་ང་སེར་པོ་དང་དེ་ནས་ཞག་ཚི་དང་དེ་ནས་བཏང་དེ་ཡིན་དུས་སྟོད་ལ་འདི་ཞག་ཚི་དེ་ཚི་ལུ་དེ་ཞུ་འཕེལ་དེ་ཡོད་རེད། ཚི་ལུ་འདི་འཕེལ། ཚི་ལུ་འདི་འཕེལ་དེ་ཡིན་དུས་ཚི་ལུ་འདི་གི་ཨ་ནི་འདི་གི་ནང་ལོགས་ཀྱི་འཕེལ་བ་འདི་དབང་གིས་ཨ་ནི་ཚི་ལུ་འདིའི་ངོ་བོ་དེ་ག་རེ་ཟེར་ན་དྲོད་ཀྱི་ངོ་བོ་རེད་ད། ཚ་བའི་ངོ་བོ་རེད། དྲོད་ཀྱི་ངོ་བོ་ཡིན་དུས་ཨ་ནི་ཡར་ཡིན་དུས་སྟོད་འདི་རང་བཞིན་སྤྱིར་བཏང་ཁོ་རང་རང་ནས་གཟུགས་ང་ཚོ་འབྱུང་བ་འདི་ནང་བཞིན་ག་ས་ང་རང་ཚོ་གི་གོ་འདི་ག་སོ་ཅིག་འཛམ་གླིང་གོ་ལ་ནང་བཞིན་གྱི་འདི་ཁོ་རང་གི་གཟུགས་པོའི་ངོ་བོ་དག་རང་སྟོད་འདི་ཚ་བའི་རང་བཞིན་རེད། སྨད་འདི་གྲང་བའི་རང་བཞིན་རེད་ད། རང་བཞིན་ཁོ་རང་སྟོད་དེ་ཚ་བའི་རང་བཞིན། སྨད་དེ་གྲང་བའི་རང་བཞིན་རེད། རེད་བ། འདི་ཡིན་པའི་སྒང་ལ་ད་གང་ལྟར་དྲོད་འདི་ཨ་ནི་འདི་ཚི་ལུ་འདི་ཤུགས་ཆེན་པོ་སླེབས་ནས་ཚི་ལུ་འདི་གི་ད་རླུང་རྒྱུ་ས་དང་དེ་རྩ་རླུང་དང་ཚང་མ་ཚི་ལུ་འདི་བཀག་ཡོང་རེད། བཀག་ཡོང་དུས་འདི་དྲོད་དེ་ངོ་བོ་ཡིན་པ་སོང་ཙང་འདི་ཡིན་དུས་དྲོད་འདི་ཨ་ནི་དྲོད་དེ་ངོ་བོ་འདི་མེ་རང་བཞིན། མེ་རང་བཞིན་འདི་སྟོད་དུ་འབར་བར་བྱེད་པ། སྟོད་དུ་གྱེན་ལ་ཡར་འཕྱུར་བར་བྱེད་པ་འདི་ཡང་སྟེང་དུ་ཡར་སླེབས་ཡོང་དུས་ཨ་ནི་རྔུལ་ནག་རྒྱབ་ཡས་དང་མགོ་ན་ཡས་གཙོས་མགོ་ལྗིད་ཏིག་ཏིག་སྟོད་ན་ཡས་འདི་རང་བཞིན་སླེབས་ཡོང་བ། ད་འདི་མར་སྨད་ལ་ཁོ་ཁྲག་ཚི་ལུ་འདི་གི་ཁྲག་དང་རྒྱུ་བ་ཚང་མ་བཀག་ཡོད་རེད་ད་འདི། ཁྲག་དང་རྒྱུ་བ་དེ་བཀག་ཡོང་དུས་ཁྲག་དེ་རྒྱུག་མ་ཐུབ་པ་བྱས་ནས། འོ་འདི་ཡོང་འདུག་འདི་བཀག་བྱས་འདི་ཡིན། འདི་ལ་ག་ཚོད་ཡིན་ནའི་ཁོ་ལ་ཁྲག་རྒྱུག་ཡས་བསམ་བློ་བཏང་དགོས་རེད། ད་ཀམ་པལ་གཡོག་ཡས་དང་འདི་ཕན་མ་རེད། ཁྲག་རྒྱུག་ཡས་བསམ་བློ་བཏང་། དཔེ་ཆ་འདི་འདི་འདྲ་ཡིན་པས་ན་འདི་བ་ལ་འདུག་འདི་བྱས་དེ་ཡིན་དུས་འདི་རང་བཞིན་གྱི་འདི་འདི་འདྲ་འདི་འདྲ་བྱས་བརྐྱང་བསྐུམ་བྱས། འདི་འདྲ་འདི་འདྲ་བརྐྱང་བསྐུམ་འདི་འདྲ་བྱས་ཡང་སེ་ཡང་འདི་བ་ལ་འདི་གཉིས་འདུག་འདི་བ་ལ་འདུག་ཞུ་བ་དང་འདི་འདྲ་འདུག་འདུག་བྱས་དང་འདི་བྱས་དེ་ཚོ་རང་ལ་འདུག་འཕུར་ལྡང་བཏང་ཡས། ལྷག་པར་དུ་རྐང་པའི་གི་མཛུ་གུ་རྩེ་མོ་ཚོ། མཛུ་གུ་རྩེ་མོ་དེ་ཡིན་གཅིག་མིན་གཅིག་འདི་འདྲ་བྱེད་དགོས་ཏེ། མཛུ་གུ་རྩེ་མོ་རྐང་པ་རྐང་མཛུབ་ཟེར་གྱི་རེད་བ། དེ་འདྲའི་ཡང་སེ་ཡང་སེ་བྱས་ཏེ་ད་དེ་ནང་བཞིན་དེང་སང་ཨེ་ཀུ་པྲེ་ཤར་རོ་ལར་དེ་འདྲ་འདུག་བ། དེ་འདྲའི་འདུག་བཏང་ཡས་སོགས་དེ་འདྲའི་འདི་བྱས་དེ་བྱས་ནས་རང་བཞིན་དྲོད་སླེབས་ཡོང་གི་རེད། ཀམ་པལ་གོན་འདི་ཕན་ཐོགས་མ། ཆུ་གྲང་མོ་གི་ཁྲུས་དང་དྲོད་ལངས་ཡོང་གི་རེད། ཆུ་ཚ་པོ་གི་ཁྲུས་དང་གྲང་མོ་ཆགས་འགྲོ་གི་རེད། ང་ཚོ་ཡིན་ན་འདི་དགུན་ཁ་གངས་བརྒྱབ་བྱས་རེད་བ། ཕྱི་ལོགས་ལ་གངས་བརྒྱབ་བྱས་གངས་དཀྱིལ་ལ་བྱས་དེ་ད་ནི་ལག་པ་ཐར་ཐར་ནས་ཅིག་བྱེད་ཀྱི་ཡོད་བ། ད་འཁུམས་བྱས་ད་གངས་ནང་ལོགས་ལ་མཛུ་གུ་ཚོ་ཡར་གཏུག་བྱས་གངས་ཚོ་ལག་པ་ལ་འཕུར་བྱས་འདི་བྱས་ད་དྲོད་སླེབས་ཡོང་ད་རང་བཞིན། འོ་འདི་གི་རིག་པ་དེ་འཁྱེར་དགོས་པ་རེད་འདི་ལ། དེ་འདྲ་བྱས་ན་འདི་ཕན་གྱི་རེད་མ་གཏོགས། ཨ་ནི་ཆུ་བསྐོལ་འཐུང་ཀམ་པལ་གོན་གཙུག་རུ་གོན་བྱས་ན་འདི་ཕན་མ་རེད་འདི། འོ་འདི་འདྲས་ཡང་ག་ས་ང་ཚོ་འདི་གནད་འགག་ཆེན་པོ་འདུག་གཞན་དག་ག་རེ་སོང་ཟེར། འོ་ད་མཁྲིས་པ་དེ་ད་རེད་བ། ཞག་རྩི་རང་རེད། མཁྲིས་པ་རང་ཞག་རྩི་བསྟེན་དྲགས་པ་དང་ཚ་སྐྱུར་གྱི་ཟས་བསྟེན་དྲགས་པ་དང་། ད་དེང་སང་མང་ཆེ་དེ་ཚ་སྐྱུར་ཟས་རེད་བ། ཨ་ནི་ཤ་དང་ཨ་ནི་མར་དང་ཕྱུར་ར་དེ་ན་དེ་འདྲའི་ཞག་རྩི་བསྟེན་དྲགས་ཡོང་གི་ནང་ལོགས་ཀྱི་མཆིན་པ་དང་མཆིན་པའི་གི་གནས་སུ་ཡོད་བསྡད་པའི་ང་ཚོ་སྣོད་མཁྲིས་ཟེར་གྱི་འདུག་བ། སྣོད་མཁྲིས་ནང་ལོགས་ལ་ཨ་ནི་མཁྲིས་པ་དེ་སྣོད་མཁྲིས་ནང་ལོགས་ལ་ཡོད་རེད་བ། དེང་སང་འདི་ནང་ལོགས་དེང་སང་ཡང་སྣོད་མཁྲིས་ནང་རྡོ་ཆགས་མཁན་དེ་འདྲ་མང་པོ་ཡོང་འདུག་རྡོ་ཆགས་མཁན་དེ་འདྲ་མང་པོ་ཡོང་འདུག་དེ་ཚོ་རང་ལ་ག་ཚོད་ཡིན་ན་ཁོ་ཡང་ཅིག་གི་ཞལ་ལག་ཚོ་རང་ཁོ་ཞག་རྩི་དང་འོ་མ་དང་མར་དང་ཕྱུར་ར་རེད་བ། ཨ་ནི་ཞག་རྩི་ཚོ་ག་ཚོད་ཉུང་ཉུང་བཏང་ཐུབ་འདུག་ད་འདི་ཚོ་རང་ལ་དཔེ་བྱས་ན་བསིལ་བའི་རིགས་འདི་ད་ང་ཚོ་ན་ཚལ་ཡིན་ན་ཡང་དེ་ཅིག་ག་ས་ཁག་ཏིག་ཚོད་མ་ཟེར་ཡ་འདྲ་བོ་དེ་ནི་དང་དེ་ནི་འདི་ག་ས་མཛུབ་ཚལ་ཟེར་ཡ་འདྲ་བོ་དེ་ནི་དང་ཨ་ནི་དེ་ཚོ་རང་འདི་ཏོག་ཙམ་ཅིག་དང་ཨ་ནི་སྣུམ་ནང་ལོགས་ནས་དེ་ཚོ་རང་ལ་མང་ཆེ་མཁྲིས་པ་གི་ནང་ལོགས་འདི་ཡོད་པས་ན་སྣུམ་ནང་ལོགས་དེང་སང་ཡིན་ན་ཨོ་ལིབ་ཨོ་ཡིལ་བཏང་གི་འདུག་བ། ཨོ་ལིབ་ཨོ་ཡིལ་ད་གོང་ཆེན་པོ་རེད་བ། རེད་དེ་ཡིན་ན་ཡང་འདི་མ་ཡིན་པ་འདི་ལ་དེང་སང་འདི་བཏང་གི་ད་ཊེན་ཌར་ཀོ་ཀོ་ནཊ་ཀོ་ཀོ་ནཊ་གི་སྣུམ་འདི་ཀོལ་ཀམ་པྲེ་སི་ལབ་ཀྱི་རེད་ད་འདི་ལ། ཕྱི་ལོགས་ནས་རི་ཕའིན་ཌི་ཀོ་ཀོ་ནཊ་ཨོ་ཡིལ་འདི་ཉོ་རྒྱུ་ཡོད་མ་རེད། རང་བྱུང་གི་ཀོ་ཀོ་ནཊ་ཨོ་ཡིལ་ལ་ད་རང་བྱུང་གི་ཉོ་ས་ག་ས་ག་ཡོད་ད། རང་བྱུང་ཀོ་ཀོ་ནཊ་ཨོ་ཡིལ་འདི་དཔེ་དྭངས་མ་ཡོད་རེད། འདི་གི་ཡང་ད་ཀོ་ཀོ་ནཊ་ཨོ་ཡིལ་འདི་མགོ་ལ་བྱུག་མགོ་ལ་ཡག་པོ་བྱུག་བྱུག་མགོ་ལ་མ་སཱ་ཇི་ཡག་པོ་བྱས་སོང་ན་ཨ་ནི་དྲན་ཤེས་ག་ལེ་ག་ལེ་ཉམས་འགྲོ་ཡ་ཚོ་ལ་ཞེ་པོ་ཅིག་ཕན་གྱི་འདུག་ཟེར། ད་ཚན་རིག་པས་ཞེ་པོ་འགྲེལ་བཤད་རྒྱག་གི་ཡོད་རེད། ད་དོན་ངོ་ཐོག་ལ་ག་ཚོད་ཅིག་འདི་ཆེ་ངས་ཡང་ཞུ་ཐུབ་མེད། ཚན་རིག་པས་འདི་འགྲེལ་བཤད་རྒྱག་གི་ཡོད་རེད། དེ་བཞིན་དུ་དེ་ཚོ་རང་འདི་ཡག་པོ་ཡོད་རེད། བསྟེན་ཐུབ་པ་ཡིན་ན། ད་ལྟ་ང་རང་ཚོ་སྣུམ་རྩི། ཨ་ནི་ད་སྤྱི་ཚོགས་ནང་སྣུམ་འདི་ཡང་སེ་ཡང་སེ་ཡང་སེ་བེད་སྤྱོད་བྱེད་ཀྱི་ཡོད་རེད་བ། སྣུམ་གསར་པ་གསར་པ་ད་ལྟ་ད་ལྟ་བཟོས་སྣུམ་འདི་བེད་སྤྱོད་མ་དེ་རིང་བཟོས་ཀྱི་སྣུམ་འདི་སང་ཉིན་བྱེད། ཡང་སང་ཉིན་གྱི་བཞག་རྒྱུ་ལྷག་མ་དེ་གནངས་ཉིན་ཀ་བྱེད། དེ་འདྲ་བྱས་ན་སྣུམ་འདི་ཆགས་འགྲོ་གི་རེད། ཁ་སང་ང་ཚོ་ན་གར་པོ་ཞེ་པོ་ཆགས་འགྲོ་གི་རེད། ཨ་ནི་འདི་གི་འཇུ་ཁག་པོ་ཆགས་ཡོང་གི་རེད་བ། ཨ་ནི་མཁྲིས་པའི་རྡོ་ཆགས་ཡ་ལ་སོགས་པ་དང་མཁྲིས་པ་ན་དེ་འདྲའི་གནས་ཚུལ་མང་པོ་ཡོང་བསྡད་ཀྱི་འདུག་བ། འོ་དེ་འདི་འདྲའི་རེད་ཤག་སྐུ་ཞབས། ལགས། ཨ་མྱེས་ལགས་དེ་ལ་ང་དྲི་བ་གཉིས་ཅིག་ཡོད་ར། གཅིག་དེ་དེ་རེད། སྤྱིར་བཏང་ད་དགོན་སྡེ་སྤྱི་ཚོགས་རེད། བོད་པའི་སྤྱི་ཚོགས་རེད། ང་ཚོ་མང་ཆེ་ད་ལྟ་མོག་མོག་ཡིན་ན་རེད། ཁ་ལག་ཏུ་ཟ་ཚར་རེད། དམིགས་བསལ་མོག་མོག་མཆོད་ཚར་བའི་རྗེས་ལ་ད་རྒན་རྣམ་པ་ཡིན་ན་རེད། ད་སྤྱི་ཚོགས་ནང་ལ་ཀོག་དང་གྲང་མོ་རིགས་ཅིག་འདུག་དེ་མཆོད་ཡ་ད་གོམས་གཤིས་དཔེ་ཆེན་པོ་ཡོད་ར། ད་དེ་ཚན་རིག་གི་ཟས་བཅུད་ཀྱི་འགྲོ་སྟངས་ཆ་ནས་རེད། ད་ཏག་ཏག་ད་རྩ་བ་ནས་ལྡིང་མི་ད། ཡིན་ནའང་མང་ཆེ་གི་བསམ་བློ་ག་རེ་ཡོད་ལབ་ན་རེད། ད་ང་ཚོ་མོག་མོག་ཟ་ཚར་བའི་རྗེས་ལ་རེད། ད་ཀོག་པེབ་སི་ག་རེ་ཡིན་ན་དེ་འདྲ་ཅིག་འཐུང་ཡིན་ན་རེད། ད་གཟུགས་པོ་འཇུ་ཡ་ལ་ཕན་ཐོགས་རེད་ལབ་ན་ད་ཅིག་བསམ་བློ་བག་ཆགས་ཤིག་ད་ཨིན་ཇི་སྐད་ལ་མ་སོང་ན་ང་ཚོ་པི་ལེ་སི་བོ་ཨེ་ཕེག་ཊི་ལབ་ཤོ། དེ་ན་ག་རེ་ཡིན་ཧ་གོ་མི་འདུག་དེ་ད་ང་ཚོ་ཨིན་ཇི་སྐད་ལ་མ་སོང་ན་མིས་ཨིན་ཕོར་མེ་ཤན་ལབ་ར། དེ་ག་ལ་རྒན་ལགས་ཀྱིས་ཅིག་དོགས་སེལ་ཅིག་གནང་རོགས་བྱེད་ལབ་ཡིན་ར། གཉིས་པ་དེ་ག་རེ་ཞིག་ལབ་ན་རེད། ད་སྤྱིར་བཏང་ནས་ང་ཚོ་དེ་ཡོད་ར། བོད་ལུགས་གསོ་རིག་ནང་ནས་ད་ལྟ་ང་ཚོ་ནི་རོ་འཁྲུ་ནང་ནས་དེ་སྐྱུར་མོ་བྱེད་ར། སྐྱུར་མོ་དེ་གཅིག་རོ་དྲག་པོ་བྱེད། དེ་ནང་ལ་གཟུགས་པོ་ལ་ཏིས་གླེང་ཡ་མང་དྲགས་ན་རེད། ད་གནོན་ཤུགས་གནོན་རེད་ལ་ཡིན་ད། དེ་ནི་ཚན་རིག་ཁོ་རང་ཚོ་གི་ཕྱི་ལུགས་གསོ་རིག་བྱས་པ་ཡིན་ན་ད་ལྟ་ནི་ལེ་མོན་བྱེད་ར། དེ་ཚོ་ང་ཚོ་ཞོགས་ཀས་མཐོང་བ་ཡིན་ན་རེད། ད་དེ་ནང་ལ་ཨེན་ཊི་ཨོག་སི་ཌེན་ཊི་དང་ཨེན་ཊི་ཨིན་ཕ་ལེ་མེ་ཤན་གྱི་ཁྱད་ཆོས་མང་པོ་ཡོད་རེད། དེ་ཙམ་དུ་མ་ཟད་དེ་ནང་ལ་ད་ལྟ་ང་ཚོ་ཝི་ཊ་མིན་སི་ལབ་ར། དེ་ཚོ་གི་གཟུགས་པོ་ནང་ལ་ནད་འགོག་གསོ་ཡག་གི་ནུས་པ་ཡོད་ལ་ཡིན་ད། དེ་ཕྱི་ལུགས་གསོ་རིག་དང་བོད་ལུགས་གསོ་རིག་གི་ཅིག་འགྲེལ་བརྗོད་ཅིག་དང་འགལ་ཟླ་ནི་ཞིག་རེད་ད། དེ་གང་དེ་ཐུགས་སེམས་གནང་རོགས་བྱེད་ལ་ཡིན། ཁྱེད་རང་འདི་དྲི་བ་དང་པོ་དེ་གནད་འགག་འདུག་འདི་དེ་སྐད་ཆ་དེ་འདྲ་མང་པོ་སླེབས་འདུག་ཁ་ཤས་དེ་མོག་མོག་ཟས་ཚར་བའི་རྗེས་ལ་ང་ལྐོག་དང་ཏིག་འཐུང་ལ་སྐྱིད་པོ་རེད་ཟེར། མོག་མོག་གི་ཏིག་ཞིག་ཡོད། ལྐོག་ཏུ་འཐུང་དགོས་རེད་ལབ་ན་ཅིག་སངས་རྒྱས་རོགས་བྱེད་དུ་དེ་འདྲ་ལབ་ཐེངས་དེ་འདྲ་ལབ་ཐེངས་དེ་འདྲ་ཡོང་འདུག་བ། རེད། དེ་ཡིན་ན་འདི་ནོར་འཁྲུལ་ཡིན་ས་རེད། གང་ཡིན་སྤྱི་བཏང་གི་ཀོག་འདི་རང་འདི་དང་པེབ་སི་ཟེར་འདྲ་བོ་འདི་འདྲ་དང་ད་འདི་རིགས་འདི་ལ་འདི་ག་རེ་ཟ་ང་ཚོ་ར་ཅིག་མང་ད་ཡིན་ངས་གོང་དུ་ཞུས་པ་ནང་བཞིན་ད་མངར་ཆ་འདི་ཤུགས་ཆེན་པོ་ཞིག་རེད། མངར་ཆ་འདི་མངར་ཆ་འདི་ཤུགས་ཆེན་པོ་ཡོད་མེད་ལ་ང་ཚོ་ཀོག་འདི་ཏེ་ཊེ་བལ་སྒང་ལ་ཏེ་ཤོད་ད་པེབ་སི་ཤོད་ད་འདི་ཅིག་འབུ་གྲོག་མ་འདི་ཏག་ཏག་ཁ་རང་བཞིན་གྱིས་མངར་ཆ་འདི་ཤུགས་འདི་མངར་ཆ་འདི་བྱས་འདི་སྒང་ལ་ཁོ་གྲང་མོ། གྲང་མོ་གི་ཡིན་པའི་དབང་གིས། གྲང་མོ་ཡིན་པའི་དབང་གིས་འདི་མོག་མོག་འདི་ག་རེ་ཟེར་ན་མོག་མོག་འདི་ཞག་རྩི་རེད། མོག་མོག་འདི་ད་ང་ཚོས་ན་རགས་པའི་ཟས་རེད། རགས་པའི་ཟས་ནང་ལོགས་ནས་ཁོ་ཤ་ཡིན་པའི་ཆ་ནས་འཇུ་དཀའ་བའི་ཟས་རེད། འཇུ་དཀའ་བའི་ཟས་འདི་ལ་ཕྱི་རྒྱལ་རེ་བོ་ཆ་བཞག་ཡིན་ན་མོག་མོག་འདི་ཁོ་ཚོ་བསམ་བློ་བཏང་སྟངས་འདི་དཔེ་ཡག་པོ་འདུག་བ། ངས་འདི་ང་ཚོ་སྨན་གཞུང་ནང་ལོགས་ལ་འདི་ཡོད་རེད། ད་ཤ་ཆང་ཞིག་ཡོད་རེད། ཤ་འདྲ་བོ་ཅིག་ཟས་པས་ན་ཆང་ཏོག་ཙམ་འཐུང་དགོས་རེད་ཟེར་གྱི། འདི་ཕྱི་རྒྱལ་ཚན་རིག་ལ་ཏག་ཏག་འགྲོ་གི་འདུག་བ། ཕྱི་རྒྱལ་ཚན་རིག་པས་ན་ང་ཚོ་ཤ་འདྲ་བོ་ཏོག་ཙམ་ཟ་གི་ཟེར་ཡིན་གཅིག་མིན་གཅིག་ཝའིན་འདྲ་བོ་ཏོག་ཙམ་མཉམ་དུ་འཐུང་དགོས་རེད་ད་འདི། ཝའིན་ད་ཡང་ང་རང་ཚོ་ཝའིན་ཅོ་སང་ཉིན་ནས་ཨེམ་ཆི་ལགས་སུ་འཐུང་དགོས་ཡོད་ཟེར། འདི་འདྲ་ཁོ་འགྲོ་སྟངས་འདི་རེད་བ། བག་ཚ་ང་ཚོ་ཡིན་ན་བག་ཚ་མར་ཁུ་ཟས་ཚར་བའི་རྗེས་ལ་ཡ་ཇ་ཐང་སྤྲད་ཀྱི་འདུག་བ། ང་ཚོ་ལ་བོད་ལ་ཡིན་ན་ཇ་ཐང་རང་ད་ཇ་ཐང་རང་སྤྲད་ཀྱི་རེད་མ་གཏོགས་བག་ཚ་མར་ཁུ་ཟེར་དུས་ཇ་བོད་ཇ་གང་པོ་འཐུང་གི་མ་རེད། ཆུ་གྲང་མོ་ད་འཐུང་གི་མ་རེད་བ། ཇ་ཐང་རང་འཐུང་གི་རེད་བ། དེ་ག་ཇ་ཐང་འདི་གི་ཞག་རྩི་དེ་འཇུ་ཐུབ་ཀྱི་འདུག་བ། ཇ་ཐང་འདི་ག་ད་རང་གི་ན་ཞིག་འདི་ཡིན་དུས་མོག་མོག་རུ་ཟས་པས་ན་མོག་མོག་སུབ་དགོས་ཀྱི་ཡོད་རེད་བ། ད་དེང་སང་ང་ཚོ་སུབ་བརླག་འདུག་བ། དེང་སང་མོག་མོག་ལ་སུབ་སྤྲད་ཡས་མི་འདུག་ད་ཁྱོན་ནས། རེད་བ། ང་དེ་ད་ལྟ་སྦེལ་ཀོབ་པའི་གཞིས་ཆགས་ཀྱི་ང་ཚོ་དེ་ཟ་ཁང་རྨོ་མོ་ལགས་དང་ཁོ་གཉིས་རྨོ་མོ་ལགས་སྦྱིན་བདག་ལགས་ཨ་ཅག་ལགས་ཤོག་དེ་ང་གཉིས་རྩེད་རེད་བལྟས་ཤོག་ས་ངས་འདི་ན། དེ་ལབ་དུས་དང་པོ་རྒྱ་གར་འདི་སླེབས་སོང་། རྒྱ་གར་གྱི་འདི་སླེབས་དུས་ཨ་ནི་སུབ་དེ་བ་ལ་ཡིན་པ། སུབ་ནའི་མིལ་ཏ་ཧེ་ས། སུབ་ཉོ་དགོས་རེད་ས། སུབ་ཉོ་ཧེ་མོག་མོག་མཉམ་དུ་སུབ་ཡོད་མ་གཏོང་དོ་ས་ཨིད་ལི་དེ་ཏ་ཧེ་ཏོ་ཅཊ་ནི་སམ་བར་ནི་དེ་ཏ་ཧེ་ལ་ཡིན་པ། དེ་ང་ཚོ་མོག་མོག་གི་སུབ་ཐོབ་ཐང་རེད་ལ་ཡིན་པ་ད། གང་ཡིན་ཟེར་ན་མོག་མོག་འདི་འཇུ་དཀའ་བའི་རིགས་འདི་ཁོ་སུབ་ང་ཚོ་བོད་པའི་སྨན་གྱི་འགྲོ་སྟངས་དང་བོད་པའི་གི་ཟས་ཀྱི་ཟས་སྤྱོད་འགྲོ་སྟངས་འདི་ཁོ་དང་པོ་རང་ནས་ཞེ་པོ་བང་འགྲིག་པོ་ཡོད་རེད་ད་ལ། བང་འགྲིག་པོ་ཞེ་པོ་ཅིག་ཡོད་རེད། འདི་ཡིན་དུས་ཁོ་གཅིག་འཕྲོད་ཚད་འཕྲོད་པ་འདི་གི་གཉེན་པོ་འདི། འདི་གི་གཉེན་པོ་འདི། འདི་གི་འདི་འདྲ་ཅིག་རླུང་འདི་འདྲ་ལངས་ན་རླུང་འདི་གི་གཉེན་པོ་འདི། འདི་གི་མཁྲིས་པ་ལངས་ན་མཁྲིས་པ་འདི་གཉེན་པོ་འདི་ཟེར་ཏེ་ཞེ་པོ་ཅིག་གི་འདི་ག་ས་ཡོན་ཏན་གྱི་ཆ་ཤས་འདི་དཔེ་འདི་ཡོད་རེད། ཁོ་སུབ་དགོས་ཀྱི་རེད། ཡིན་ནའང་སུབ་འདི་མིན་ན་ཨ་ནི་ཀོག་འཐུང་བཞིན་ཡོད་ལ། ཀོག་དང་པེབ་སི་དང་དེ་འདྲ་འཐུང་བསྡད་དེ། ཨ་ནི་ཁོ་གྲང་མོ་བྱས་ཨ་ནི་ཞག་འཁྱག་འདི་སྒང་ལ་ལྷག་པར་ད་དུང་མོག་མོག་ནང་ལོགས་ལ་ཌལ་ཌ་འདི་ནས་མ་བླུགས་ན་ཡག་པོ་རེད་ད། མོག་མོག་ནང་ལོགས་ལ་ཌལ་ཌ་བླུགས། ཨ་ནི་འདི་སྒང་ལ་ཀོག་དང་པེབ་སི་འཐུང་བས་ན་དེང་སང་སྦྱོར་བ་མཚུངས་པ་ཟེར་དེ་ཆགས་ཡོང་གི་རེད། སྦྱོར་བ་མཚུངས་པ་ཟེར་ལབ་ན་གནོད་ཚད་ཚང་མ་གཅིག་གིས་གཅིག་ལ་གནོད་ཡས་ཚང་མ་མཉམ་དུ་མཚུངས་བསྡད་ཅིག་ཆགས་རྗེས་ཨ་ནི་སྦྱོར་བ་མཚུངས་པ་ཨ་ནི་ཟེར་དུས་ཨ་ནི་ཡང་ན་ཚ་དེ་སྡུག་ལངས་ཡས་དེ་འདི་བྱེད་ཀྱི་འདི་ཡོང་གི་འདུག་ད་ཀོག་དང་པེབ་སི་འདྲ་བོ་དེ་འདྲ་འཐུང་ཁ་ཤས་འདུག་བ། འདི་ཡང་ཁོ་འཐུང་བ་དེ་དེ་མཉམ་དུ་གཟུགས་པོ་རྩོལ་བཅག་ཡག་པོ་ཡོད་ན་ཨ་རི་དམག་མི་བཟོ་འདྲ་བོ་དེ་འདྲ་རེད་བ། རྒྱ་གར་དམག་མི་བཟོ་འདྲ་བོ་དེ་འདྲ་ཡིན་ན་ད་ཀོག་དང་པེབ་སི་འཐུང་ཁོ་མངར་མོ་ཞེ་པོ་ཅིག་ཡོད་རེད། མངར་མོ་འདི་ཡོད་ན་མངར་མོ་འདི་གི་གཟུགས་པོ་ལ་དགོས་ཀྱི་ཡོད་རེད་ཟེར་ན་དགོས་ཀྱི་ཡོད་རེད། མངར་མོ་དེ་ཡིན་ནའི་མངར་མོ་དེ་འཇུ་བར་བྱེད་དགོས་ཀྱི་ཡོད་རེད་བ། ང་ཚོ་ད་མངར་མོ་དེ་འཇུ་བར་བྱེད་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན་འདི་ལུས་རྩལ་རྩེ་གི་ཡོད་མ་རེད། རྩོལ་བཅག་གང་ཡོད་མ་རེད་བ། ད་དམག་མི་འདི་དམག་སྒར་ནང་དེ་དམག་མི་ཚོ་ད་ལུས་རྩལ་རྩེ་དགོས་ཀྱི་ཡོད་རེད། རྒྱུག་མཆོང་མང་པོ་བྱེད་དགོས་ཀྱི་ཡོད་རེད། ད་རི་ལ་འགྲོ་དགོས་རེད། ཐང་ལ་རྒྱུག་དགོས་ཀྱི་ཡོད་རེད། འདི་བྱས་ཏེ་ཁོ་བཞུར་འགྲོ་གི་ཡོད་རེད། ད་ག་ཚོད་བཞུར་བ་ཡིན་ན་ཁོ་ནང་ལོགས་ཁོ་བེད་སྤྱོད་བྱེད་ཚར། ཁོ་ནུས་པ་དེ་བེད་སྤྱོད་བྱེད་ཚར་བ། ད་ལྟ་ང་ཚོ་ནུས་པ་དེ་བེད་སྤྱོད་བྱེད་མ་ཐུབ་པའི་དབང་གིས་ཁོ་གནོད་དེ་ཆགས་བསྡད་ཡོད་རེད་བ། ཨོ་འདི་འདྲའི་འདྲ་བ་ཡིན་ཅིག་ག་རེ་ཞིག་ད་ག་རེ་གསུངས་སོང་། སྐྱུར་མོ་འདི། སྤྱིར་བཏང་འདི་ད། ང་ཚོ་ཡང་འདི་འདུག་ག་ས། ཁ་ཤས་ད་འདི་གནས་ཚུལ་མང་པོ་ཡོང་བསྡད་ཡོད་ས་རེད། བོད་པའི་ཨེམ་ཆི་གིས། ཨ་ན་ག་ས་ང་ཚོ་ན་ཤིང་ཏོག་མ་ཟ། དགོང་དག་ཤིང་ཏོག་ཁྱོན་ནས་མ་ཟ་ཟེར་ཡས་ལབ་ཀྱི་འདུག་ཟེར་ཡས་རེད་པོ་དེ་རེད་ད། ཨ་ནི་ག་དུས་ཡིན་ན་ཚ་སྐྱུར་གཉིས་དེ་མ་ཟ་ཟེར་ཡས་འདུག་ལབ་ཀྱི་འདུག་སྐྱུར་མོ་འདི་ཡིན་ཟེར་དུས། སྐྱུར་མོ་རྩ་བ་ནས་མ་བསྟེན་ཟེར་གྱི་ཡོད་མ་རེད་ད་ལ། ངས་གོང་དུ་ཞུས་པ་ནང་བཞིན་རེད། འབྱུང་བ་ལྔ་གི་ཡོན་ཏན་དེ་ཚང་དགོས་ཀྱི་ཡོད་ན། ལུས་ཀྱི་འབྱུང་བ་ལྔ་པོ་རྒྱས་པར་བྱེད་དགོས་ཀྱི་ན་རོ་དྲུག་ཆ་ཚང་དགོས་ཀྱི་ཡོད་རེད། རོ་དྲུག་ཆ་ཚང་དགོས་ཀྱི་ཡོད་དུས་རོ་སྐྱུར་བ་དེ་དགོས་ཀྱི་ཡོད་རེད་ད། སྐྱུར་བ། སྐྱུར་བའི། ཁྱད་པར་སྔར་བས་འཕྲོད་བྱུང་ཟུངས་སྟོབས་ཀྱིས། དགེ་བྱེད་མཁན་པོ་བྲེལ་བ་ལྷོད་ལ་ཕན། ལུས་བརྟས་རྨ་འབྱོར་མདངས་བཀྲ་དབང་པོ་གསལ། ཨ་ནི་སྐྱུར་བས་ག་རེ། སྐྱུར་བས་ཁོ་རའི་ནང་ལོགས་ནས་ཁྲག་གཙང་མ་བཟོ་ཡས། ཁྲག་འདི་ཚི་ལུ་བཞུར་ཡས། ཚི་ལུ་བཞུར་ཡས། ཁྲག་གཙང་མ་བཟོ་ཡས། ཨ་ནི་འདི་ག་ས། དེ་མང་པོ་ཅིག་སྐྱུར་བས་ཕན་གྱི་ཡོད་རེད་ད། ད་ཧ་ཅང་བསྟེན་དྲགས་ཟེར་གྱི་ཡོད་རེད་བ། འདི་དང་གཅིག་བྱས། ད་ལྟ་ང་ཚོ་སྐྱུར་བ་འདི་ལ་ང་ཚོ་ག་རེ་བསམ་བློ་བཏང་ནས་བཤད་ཀྱི་ཡོད་ཟེར་ལབ་པ་ཡིན་ན། ད་ཅཊ་ནི་འདྲ་བོ་འདི་འདྲ་དང་། ཨ་ནི་དེང་སང་ཨ་ཅར་ཟེར་ཡས་འདྲ་བོ་འདི་འདུག་བ། ཨ་ཅར་ཟེར་ཡས་འདྲ་བོ་འདི་འདྲ་དང་། འདི་འདྲས་ཀྱི་སྐྱུར་བ་འདི་ཚོ་དྲངས་ཏེ་རོ་སྐྱུར་བ་འདི། ག་ས་ང་ཚོ་འདྲ་འདི་ཡི། ཤིན་ཏུ་ག་ས་ང་ཚོ་ན་ད་འདི་ཟེར་གྱི་རེད་བ། ག་ས་འཕྲོད་པའི་གི་སྐྱུར་བ་དེ་རེད་ཟེར་ན་མ་རེད་ད། འདི་འདི་མང་པོ་ཅིག་རྣམ་པ་བསྡོམས་ཏེ་འདི་ནང་ལོགས་སྦྱོར་སྡེབ་མང་པོ་ཅིག་བྱས་ནས་ཨ་ནི་སྐྱུར་མོ་དེ་ཆགས་ཏེ་འདི་མ་རེད། དཔེ་བྱས་ན་ད་ང་རང་གསུངས་ཡོད། དཔེ་བྱས་ན་ང་ཚོ་སྨན་གཞུང་ཁོ་རང་ནང་ལོགས་ལ་རོ་སྐྱུར་བ་འདི་ད་འདི་སྐྱུ་རུ་ར་ཟེར་འདུག་བ། དེང་སང་ང་ཚོ་དེ་ལ་ཨམ་ལ་ཨམ་ལ་ཟེར་འདུག་བ། སྨན་གྱི་གལ་ཆེ་ཤོས་རེད་བརྩི་ཡོད་རེད། བཏང་གི་ཡོད་རེད་བ། ད་སྐྱུ་རུ་ཁོ་རང་སྐྱུ་རུ་ར་ཁོ་རང་གཅིག་པུ་འདི། ད་འདི་སྐྱུ་རུ་ར་འདི་འབྲས་བུ་འདི་གཅིག་པུ་འདི་མར་གཏུབ་བྱས། དུམ་བུ་དུམ་བུ་དུམ་བུ་གཏུབ་བྱས། དེང་སང་ཡང་དུམ་བུ་གཏུབ་བྱས། ཁ་ཐུག་ཁ་ཐུག་མཆོད་ན་འགྲིག་ཆུ་ཁོལ་མའི་ནང་ལ་སྦངས། དགོང་དག་ཚེ་ཆུ་ཁོལ་མའི་ནང་ལ་སྦངས། ཞོགས་ཀས་འདི་མཆོད་དང་། ཁྲག་གཙང་མ་བཟོས་ར་ཞེ་པོ་ཡག་པོ་རེད་ད། འདི་དཔེ་ཕན་པོ་ཡོད་རེད་འདི། ད་ནང་བཞིན་འདི་ག་ས་ལིམ་བུ། ལིམ་བུ་རང་ཡིན་པ་ཡིན་ན། ལིམ་བུ་འདི་ད་ཡང་འདི་ནང་ལོགས་ལ་ག་ས་ང་ཚོ་ར་གྲང་རྫས་ནང་ལ་བླུགས། ཡང་འདི་ནང་ལོགས་ལ་ག་ས་ང་ཚོ་ཁ་ལག་ནང་ལ་བླུགས་བྱས་པ་ཡིན་ན་ཡང་འདི་སྐྱུར་བ་འདི་ཡང་ཁོ་རུ་ངོ་བོ་འགྱུར་ཚར་ཏེ། ད་ཚ་འདི་སྐྱུར་བ་འདི་འདི་ལེ་མོན་འདི་ཁོ་རང་འདི་ཇུས་རུ་བཟོས་བྱས། ཨ་ནི་འདི་མཉམ་དུ་སྦྲང་རྩི་ཧབ་སུ་བླུགས་ལེགས་རེད། གང་ཡིན་ཟེར་ན་སྐྱུར་བའི་གི་འདི་ཤེད་ག་ས་ཁུང་ཡང་ཞེ་པོ་ཅིག་སྐྱུར་དྲགས་སྐྱོ་འདི་གི་མགོ་འདི་མར་ཏོག་ཙམ་མནན། སྦྲང་རྩི་གི་མངར་མོ་ཏོག་ཙམ་མནན་པ་བཟོ་འདྲ་བྱས་བྱས། ཨ་ནི་མཆོད་དུས་ཨ་ནི་ཞེ་པོ་སྐྱུར་མོ་བྱས་མེད་པ་བྱས། མངར་མོ་ཡང་མེད་པ་བྱས། རོ་མཚུངས་པོ་རུ་བྱས་ཏེ་འདི་འདི་ཚོ་རང་དཔེ་ཕན་པོ་བརྩི་གི་རེད། འདི་ཡིན་དུས་སྐྱུར་བ་ཡི་དགོས་ཀྱི་ཡོད་རེད། ཁ་བ་ཡི་དགོས་ཀྱི་ཡོད་རེད། བསྐ་བ་ཡི་དགོས་ཀྱི་ཡོད་རེད། ཚ་བ་ཡི་དགོས་ཀྱི་ཡོད་རེད། འདི་ཚང་མ་འདི་གནད་འགག་རེད་མ་གཏོགས། ད་ཁ་ཤས་ཁ་ཤས་ཀྱིས་ཡང་འགྲེལ་བཤད་རྒྱབ་སྟངས་དུ་ཡང་འགྲིག་ཅིག་མཐོ་དམན་རེད་འདི་ཏོག་ཙམ་ཡོང་བསྡད་འདུག་བ། འདི་ལ་ཡང་ལྷག་པར་དུ་ཤིང་ཏོག་དགོང་དག་ཤིང་ཏོག་མ་ཟས་ཟེར་རེད་འདི་རེད། ད་འདི་ཚོ་རང་འདི་སྤྱི་བཏང་གི་འདི་འགྲེལ་བཤད་རྒྱག་ཡ་མང་པོ་ཡོད་ས་རེད། ངས་ད། དགོང་དག་ཤིང་ཏོག་མཆོད་ཀྱི་ཡོད་ན་དགོང་དག་ཉལ་ཁ་ལ་མོ་ལ་མ་མཆོད་པ་བྱས། དགོང་དག་སུ་དགོང་ཟས་རེ་བ་ཅིག་ལ་ཤིང་ཏོག་གཅིག་པུ་རུ་མཆོད་བཞག་ན་གལ་ཡོད་མ་རེད། དགོང་ཟས་ཤིང་ཏོག་སྐྱུར་ནམ་རྒྱུན་གོམས་གཤིས་ཡོད་ན་རེད་ད། སྟོབས་ལྡན་གོམས་པར་ཟོས་ལ་གནོད་མི་འགྱུར་ཟེར་བར་གང་དང་གང་ཡིན་པ་ཡིན་ན། སྟོབས་ལྡན་གོམས་པར་ཟོས་ལ་ནམ་རྒྱུན་ཁོ་ཚོ་གོམས་གཤིས་ད་ག་རང་ཡོད་བསྡད་པ་ཡིན་ན་ཞེ་པོ་ཞེ་པོ་དེ་དེ་ཅིག་མ་ད་གོམས་གཤིས་ཁྱོན་ནས་མེད་བསྡད་པ་སོགས་འདྲ་བོ་ཅིག་ལ་ཨེ་ནི་ཡང་གསར་པར་བསྟེན་བྱས་ཅིག་བྱས་ཏེ་ཁོ་གནོད་འདུག་བ། ད། འདི་ཤིང་ཏོག་རིགས་འདི་སྤྱི་བཏང་གི་འཇུ་དཀའ་བའི་རིགས་འདི་ད། འཇུ་དཀའ་བའི་རིགས་འདི་རེད། གཟུགས་པོ་ལ་ཁོ་འཇུ་དཀའ་བ་འདི་ག་རེ་བྱས་ནས་འཇུ་དཀའ་བ་རེད་ཟེར་ན། ཁོ་དུག་ཤེད་ཡོད་ནས་འཇུ་དཀའ་བ་རེད་ཟེར་ན་མ་རེད། ཁོ་རང་ནང་ལོགས་ཀྱི་ཡོན་ཏན་འདི་མ་སོང་ན། འདི་རོ། འདི་ནུས་པ་འདི་མ་སོང་ན། ནུས་པ་འདི་མ་སོང་ན་ཁོ་ཅིག་མང་པོ་ཅིག་ཕན་གྱི་ནུས་པ་མང་པོ་ཅིག་ཡོད་དུས་ཁོ་རང་བཞིན་གྱིས་གཟུགས་པོ་ནང་ལོགས་ལ་འདི་ཡོང་གི་རེད། འདི་ཡོང་དུས། ཁོ་འདི་མཚམས་དང་ཚད་རེ་བ་ཅིག་ཡག་པོ་ཅིག་བསྟེན། ཡག་པོ་བསྟེན་པ་ཡིན་ན་ཁོ་ཞེ་པོ་ཕན་ཡོང་གི་རེད་རང་བཞིན་གྱིས། ད་དགོང་དག་དེ་ག་རེ་ཟེར་ན། དགོང་དག་དེ་ང་ཚོ་འདི་ཟས་ཚར་བའི་རྗེས་ལ་དགོང་དག་ཉལ་རེད་གོ། ད་ང་ཚོ་རྩོལ་བཅག་ཞེ་དྲག་བྱེད་ཡས་ཡོད་མ་རེད། ལུས་རྩལ་བྱེད་ཡས་ཡོད་མ་རེད། གཟུགས་པོ་དེ་ཁོ་རང་བཞིན་ངལ་གསོ་ལ་ཕྱིན་ནས་འདུག་བྱེད་དེ་ཡིན་དུས་ཁོ་མྱག་ཤུ་དྭངས་སྙིགས་བྱེད་དེ་ཡོང་གི་ཡོད་མ་རེད། འདི་བྱེད་དུས། དེ་ཤིང་ཏོག་རིགས་འདི་དགོང་དག་མ་མཆོད་ན་ཟེར་ཏེ་རྒྱུ་མཚན་འདི་རེད། ད་ང་རང་ཚོ་བོད་པའི་གི་གཏམ་འདི་ན་འདུག་ཡིན་གཅིག་མིན་གཅིག་རྩམ་ཐུག་ཟེར་ཡས་དང་། ཁུ་བ་ཟེར་ཡས་དང་། ཐུག་པ་ཟེར་ཡས་དང་། ག་དུས་དགོང་དག་མཆོད་འདུག་བ་ཡ། ང་རང་བོད་པའི་བོད་རིག་པ་གི་འདི་རེད་འདུག་བསམ་བློ་འདི་རེད་བ། འདི་མཆོད་པ་ཡིན་ན་དགོང་དག་མཆོད་འདི་ང་ཚོ་ལ་རྩམ་ཐུག་འདྲ་བོ་དང་རྩམ་དང་ཐན་ཐུག་འདྲ་བོ་དགོང་དག་མཆོད་པ་ཡིན་ན་རང་བཞིན་གཉིད་སྐྱིད་པོ་ཁུག་ཡོང་འདུག་བ། རང་བཞིན་གཉིད་འཇམ་པོ། འཇུ་ལས་སླ་པོ། འཇུ་ལས་སླ་པོ། ད་འདི་མ་ཡིན་པ་ཟན་གོང་འདྲ་བོ་ནི་བག་ཚ་དམར་པོ་དེ་དགོང་དག་རུ་མཆོད་བྱས་ཉལ་ཁ་བྱས་ན་སང་ཉིན་ལངས་ཐུབ་ན་ཡང་ཧ་གོ་མ་རེད་བ་ནི། རེད་བ། འདི་འོ་འདི་འདྲའི་འདི་གནད་འགག་ཡོད་ས་རེད། ཨ་ལས་ཡོད། ང་འདི་ག་འདྲ་ཞིག་བྱ་ཡི་འདུག་དེ་ད་ལྟ་གཅིན་སྙི་ནད་པ་དེ་ཚོ་ལ་ཤིང་ཏོག་གི་རིགས་དེ་ནི་ག་རེ་ཟ་ན་དེ་ཚོ་ཡག་ག་ཡོད་ན། ཡང་ཤིང་ཏོག་ཁ་ཤས་མངར་མོ་ཞེ་པོ་འདུག་སྤྱིར་བཏང་ཤིང་ཏོག་རིགས་དེ་མང་ཆེ་ཅིག་མངར་མོ་རེད་འདུག་འོ་དེ་འདྲས་ཀྱི་གཅིན་སྙི་ནད་པ་ཚོ་ལ་ཡང་ཤིང་ཏོག་གི་རིགས་དེ་ག་རེ་གི་ཡིན་ད་མ་གནོད་ཆ་ན་ཡོད་ན་ག་རེ་ཡག་ཡོད་ན། ཨ་ནི་ཁ་ཤས་ཀྱིས་ད་ལྟ་ཀོ་ཀོ་ནཊ་གི་ཁུ་བ་དེ་གིས་གྲང་ལ་ཞེ་པོ་གནོད་ཀྱི་རེད་ཟེར་ནས་ཡང་རིགས་ཅིག་དེ་འདྲ་བཤད། གྲང་ལ་ཞེ་པོ་གནོད་ཀྱི་རེད་ཟེར་ལ། ཨ་ནི་ཁ་ཤས་ཀྱིས་པ་པི་ཡ་གིས་ཡང་གཅིན་སྙི་ལ་གནོད་གི་ཞེ་དྲག་གནོད་གི་མ་རེད་དེ། ཡིན་ན་ཡང་གྲོ་ལ་གནོད་གི་རེད་ཟེར། འོ་དེ་འདྲའི་བཤད་མཁན་དེ་འདྲའི་རིགས་ཀྱི་འདུག་འོ་དེ་འདྲའི་ཅིག་བཀའ་འདྲི་ཞུ་ཡ་ཡིན། དགེ་བཤེས་ལགས་ད་འདི་བཀའ་འདྲི་གནང་ཡ་དེ་འདི་རེད་ཤག་སྤྱིར་བཏང་གི་ང་ཚོའི་ཟས་ཚོད་རན་པར་ཟ་བ་ཟེར་ལ་ཐུག་དེ་ཡིན་འདུག་ག་དུས་ཡིན་ནའི་ངས་རྒྱ་གར་ནད་པ་ལ་འདི་ལབ་ཀྱི་ཡོད་དེ། ཁོང་ཚོས་ डॉक्टर साहब ये खाने से ठीक है ལབ་ཀྱི་འདུག་ད་ངས་ठीक है ལབ། ད་ངས་ठीक है ལབ་དུས་ཁྱེད་རང་འདི་གཅིག་པུ་ད་ག་རང་ཟ་བསྡད་མ་རེད་ད། རེད་བ། ཁོ་མཚམས་དང་ཚད་ཟེར་དུ་དགོས་རེད་བ། ཚད་དེ་དཔེ་གལ་ཆེན་པོ་རེད། དཔེ་བྱས་ན་ད་སྤྱིར་བཏང་གི་ཤིང་ཏོག་གི་མངར་བའི་རིགས་འདི་འབྱུང་བའི་མངར་བ་དེ་ཆགས་བསྡད་ཡོད་རེད་ད། འབྱུང་བའི་མངར་བ་དེ་ཆགས་བསྡད་ཡོད་རེད། འདི་རང་བཞིན་དྭངས་མ་གི་མངར་མོ་དྭངས་མ་དེ་ཆགས་བསྡད་ཡོད་དུས། གཅིན་སྙི་མཐོ་པོ་ཞེ་པོ་དེ་འདྲ་ཡིན་པ་ཡིན་ན་གནོད་གི་མ་རེད་ཟེར་ན་གནོད་གི་རེད། ཡིན་ནའི་ཉུང་ཉུང་ཞེ་དྲག་རེད། ད་ད་ལྟ་འདི་ཡི་འདྲ་བོ་དེ་འདྲ་གཅིན་སྙི་རྒྱ་གར་གྱི་མངར་ཟས་དེ་འདྲ་འདུག་བ། རྒྱ་གར་མངར་ཟས་ཇ་ལེ་བི་ལ་ཌུ་བ་ཌུ་ཟེར་འདྲ་བོ་དེ་འདྲ་མངར་མོ་ཞེ་དྲག་འོ་མ་ཡོད་ཀྱོག་དེ་ནས་སྣུམ་ཡོད་ཀྱོག་མངར་མོ་ཡོད། ད་དེ་འདྲ་ཟེར་ན་ད་དུག་ནང་བཞིན་བརྒྱབ་ཡོང་བ་རེད་དེ་འདྲ། ཡིན་དུས། རེད་དེ་ཡིན་ན་ཡང་ཤིང་ཏོག་ནང་ལོགས་ད་ལྟ་ཕན་ཟས་འདྲ་བོ་ཆགས་པ་ནས་ཤིང་ཏོག་འདྲ་བོ་ཆ་བཞག་ཡིན་ན་ད་ལྟ་ཡག་ཤོས་འདྲ་བོ་དེ་འདི་བརྩི་གི་འདུག་བ། ཁ་སང་ང་ཚོ་ན་འདི་གཅིན་སྙི་ན་ཚ་ལ་འདི་བརྩི་གི་རེད། ཁ་སང་ཇ་མུན་ལབ་ཀྱི་ཡོད་རེད། ཤིང་ཏོག་ཅིག་འབྲུ་ཅིག་ཡོད་རེད། ཇ་མུན་ལབ་དེ། འདི་ག་རེ་ཟ་འདུག་མཆོད་པ་དང་ཏོག་ཙམ་ཞིམ་པོ་ཞེ་དྲག་ཡོད་མ། ཁག་སིག་ཅིག་རེད། ཁག་སིག་ནག་པོ་ཅིག་ཡོད་རེད། ཁག་སིག་ཅིག་རེད། དེ་ཚོ་རང་དེ་ཡག་པོ་ཞེ་པོ་བརྩི་གི་རེད། ད་ནང་བཞིན་ཨ་བོ་ཀ་ཌོ་མཆོད་ན་སྐྱོན་ཁེ་མཁན་ཡོད་མ་རེད། ཨ་ནི་མེ་ལོན་ལབ་ཞིག་འདུག་བ། ང་ཚོ་ར་ཝ་ཊར་མེ་ལོན་ལབ་ཞིག་རྡོག་རྡོག་ཆེན་པོ་ཅིག་ཡོད་པ། འདི་མིན་པ་བྱས་འདི་གི་ཅོ་ཅོ་ཅིག་ཅོ་ཅོ་སྤུན་ཀྱག་ཅིག་ཡོད་རེད། འདི་མཱ་སྐ་མེ་ལོན་ལབ་རེད། དཀར་པོ་ཞིག་འདུག་བ། མཱ་སྐ་མེ་ལོན་འདི་མཆོད་དང་མངར་མོ་སྐྱོན་ཡོད་མ་རེད། སིལ་པོ་ཡོད་རེད། གཉིས་ཀ་སིལ་པོ་ཡོད་རེད། མངར་མོ་འདི་ལ་ཝ་ཊར་མེ་ལོན་འདི་མཆོད་དང་མངར་ཟས་འདི་ཡང་མངར་བའི་ཆ་འདི་མང་ང་ཡོད་རེད་འདི་ལ། དེ་འདྲས་བྱེད་དུས་ཁོ་རོ་དང་ནུས་པ་དང་འདི་གི་ཁོ་རང་མ་འདྲ་བའི་དབང་གིས། ཨ་ནི་འདི་དཀར་པོ་འདི་མེ་ལོན་དཀར་པོ་འདི་འཕྲོད་པ་ཡོད་རེད། ད་ནང་བཞིན་ཡང་ད་འདི་ཁ་ཤས་ཀྱི་དེང་སང་འདི་ཡང་མང་པོ་ཤེས་ཀྱི་འདུག་བ། ཁ་ས་བེལ་ལབ་འདི་ཞེ་པོ་ཅིག་ཕན་གྱི་འདུག་ཟེར། འདི་བེལ་འདི་ཕན་གྱི་ཡོད་ས་རེད། ད་ཡིན་ན་བཏང་སྟངས་འདྲ་བོ་འདི་ཏོག་ཙམ་ཁྱད་པར་འདྲ་བོ་ཞིག་ཡོད་ས་རེད། ཨ་ནི་འདི་སྤྱིར་བཏང་གི་རོ་འདི་ཧ་ཅང་མངར་དྲགས་པ་མ་ཡིན་པ། ཧ་ཅང་སྐྱུར་དྲགས་པ་མ་ཡིན་པ། རོ་སྙོམས་པོ། རོ་སྙོམས་པོ་འདི་གལ་ཆེན་པོ་རེད་ཤག་ཤིང་ཏོག་རེ་འདུག་མཆོད་པ་ཡིན་ན་དཔེ་བྱས་ན་འདི་འདྲ་བོ་ཨ་བ་ཀ་ཌོ་འདྲ་བོ་འདི་འདྲ་དང་རེད། ད་ནང་བཞིན་གྱི་ཨམ་པ་ཡོད་པ། ཨམ་པ་འདྲ་བོ་འདི་འདྲ་ཡིན་ན་ཁོ་མངར་མོ་ཡང་མེད་དེ་ངས། སྐྱུར་མོ་ཡང་མེད་དེ་ངས། ཁག་ཏི་ཡང་མེད་དེ་ངས། འདི་འདྲ་མཚུངས་པ་རོ་སྙོམས་པ་འདི་ཚོ་རང་འདི་ཡག་ག་ཡོད་རེད། འདི་ཚོ་རང་འདི་ཡག་ག་འདུག་ཤིང་ཏོག་བཏང་ན་འདི་ལ་གཅིན་སྙི་ལ་གལ་འདི་བྱེད་ཀྱི་མ། ད་གལ་ཆེ་ཤོས་འདྲ་བོ་འདི་ག་རེ་བཏང་པ་ཡིན་ན་གཅིན་སྙི་ལ་རྩོལ་བཅག་འདི་དགོས་རེད་ད། གཅིན་སྙི་མངར་མོ་གི་འདི་ཆ་ཤས་འདི་ཁྲག་ནང་ལོགས་ལ་ཡར་འཕེལ་དེ་ཡིན་དུས་མངར་མོ་འདི་ད་བསྡུ་རུབ་བྱེད་དུས་བེད་སྤྱོད་བྱེད་དུས་དགོས། འདི་ལ་རྩོལ་བཅག་འདི་ཞེ་པོ་ཅིག་གལ་ཆེན་པོ་རེད། དཔེ་ག་ཚོད་རྩོལ་བཅག་བྱེད་ཐུབ་པ་ཡིན་ན་དེ་ཕན་གྱི་རེད། ཨ་ནི་ཕོ་བའི་གི་འཇུ་བྱེད་འདི་ཡག་པོ་དགོས་རེད་ད། ཕོ་བའི་འཇུ་བྱེད་འདི་ཕོ་བ་སྦོས་རྒྱང་བྱེད་དུས་ད་དུང་གཅིན་སྙི་ན་ཚ་ཡོད་ན་སྡུག་ཡོད་རེད། གཅིན་སྙི་ཁྱོན་ནས་རང་མ་ཆགས་ཐུབ་མ་རེད། ཕོ་བ་དེ་བདེ་པོ་ཡག་པོ་བྱས། ཕོ་སྨན་ཡག་པོ་བཏང་། མེ་དྲོད་དེ་ཡག་པོ་བྱས་བྱས་གཅིན་སྙི་ཡོད་པ་ཡིན་ན་གཅིན་སྙི་སྨན་བཏང་བྱས་གཅིན་སྙི་མར་སྔ་ཙམ་ཆག་ཡ་ལ་ཞེ་དྲག་ཁྱད་པར་ཡོད་རེད། དེ་དཔེ་གལ་ཆེན་པོ་རེད། ཕོ་བའི་མཚམས་མཚམས་ད་དེ་གཅིན་སྙི་སྨན་བཏང་བ་ལས་ཕོ་བའི་སྨན་འཇུ་བྱེད་ཀྱི་སྨན་ལ་བཏང་ན་འདི་ཡག་ག་ཡོད་པ་དེ་བཟོ་འདྲ་བྱས་དེ་འདྲ་ཡོང་གི་འདུག་བློ་གི་ཤི་ལ་དར་བ། ལགས་སོ། ད་དེ་རིང་ང་ཚོ་དེ་དུས་ཚོད་རྐྱེན་པས་ཨ་ནི་ད་ག་རང་འདུག་སེ་ཡ་མཚམས་བཞག་དགོས་བྱུང་སོང་། ཨ་ནི་དགོངས་འགལ་མེད་པ་ཞུ་ཡ་ཡིན། ཨ་ནི་ད་དེ་རིང་འདི་ཨེམ་ཆི་ལགས་ཕེབས་ནས་ཅིག་ང་ཚོ་ཟས་སྤྱོད་བསྟེན་སྟངས་རེད། ལུས་རྩལ་རེད། ད་དེ་ནི་མེད་གོ་བདེ་པོ་ཞེ་པོ་ཅིག་ཐོག་ནས་འདུག་སེ་ཡ་ཅིག་བཀའ་སློབ་དེ་འདྲའི་ས་བཅད་རྒྱས་པ་འདུག་སེ་གནང་། དེ་མ་ཚད་ཡང་དེ་དྲི་བ་འདི་གས་དེ་ལ་ཡ་དཔེ་གང་ག་ལོག་ལ་ཡ་དཔེ་ལན་རྒྱས་པ་འདུག་སེ་ཡ་སྐྱོན་གང་ག་ལོག་ཐུགས་རྗེ་ཆེ་འདུག་ཞུ་གི་ཡོད། ཨ་ནི་ད་དེ་རིང་ད་གིན་གོང་དུ་ཞུ་ཡ་ཅིག་ལྷག་བསྡད་ཤག་ཨ་ནི་རྩ་བའི་ད་ཨེམ་ཆི་ལགས་ད་ལྟ་འདུག་སེ་ཡ་ཕེབས་དེ་ནི་མར་འབྲེལ་བ་བྱེད་བསྡད་ཡ་དེ་ད་ང་ཚོ་ད་སྨན་པ་ཨ་ནི་ཚེ་དཔག་གི་འདུག་སེ་ཡ་ཚེ་དཔག་ལ་ཏི་ཤང་ཁ་ཚེ་དཔག་ངོ་མ་ཤེས་ཁ་ཤས་ཡོད་ཀྱི་རེད་ཡང་། ཨ་ནི་ཁོ་རང་གི་བཀའ་དྲིན་རེད་ད། ཨ་ནི་ཁ་སང་དང་པོ་བྱས་ནས་འབྲེལ་བ་བྱས་ནས་ཨ་ནི་ཚེ་དཔག་གིས་ཨེམ་ཆི་ལགས་ཞུ་རོགས་བྱེད་འདུག་སེ་ནས་གང་ག་འདུག་སེ་ཚེ་དཔག་ལགས་མཉམ་དུ་འདུག་སེ་ཡ་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་ཨེམ་ཆི་ལགས་ང་ཚོ་དེ་ནི་ཚན་རིག་ཁང་ངོས་ནས་ཅིག་གཏོང་མི་ཙམ་ཙམ་ཅིག་ལ་མཇལ་དར་ཅིག་ཡ་ཕུལ་ཆོག་པ་ཞེས་ཞུ་ཡིན། ཐུགས་རྗེ་གནང་།